ཡ་ད། དེ་རིང་འདི་ད། མི་གི་གངས་ལྗོངས་ཕན་བདེ་ལེགས་བཤད་གླིང་གི་མི་གི་འདི་ད་ཅིག་སློབ་གྲྭ་མི་གི་ད་རིན་པོ་ཆེ་རྐང་ལ་ཁུར་བཞེས་བྱས། ཨ་ནི་བོད་ཀྱི་ད་ས་སྐྱ་ལེགས་པར་ཟིན་ནས། ཨ་ནི་ཁ་སང་ང་ཚོ་དེ་སྒོ་འབྱེད་ཀྱི་རྟེན་འབྲེལ་མཛད་སྒོ་རུ་ཚོགས་བྱས་འདུག་ས་རེད། ཁོ་དེ་འབྲེལ་གྱི་འདིར་དེ་འདི་རིན་པོ་ཆེའི་ཆོས་ཚོགས་ཁོངས་ཀྱི་ཨི་ཊ་ལི་ནས་ཁྱེད་རང་ཚོ་མི་མང་པོ་ཞིག་དེ་སླེབས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཝེ་ན་མི་སི་ཁྱེད་རང་ཚོ་དེ་མང་པོ་ཞིག་འབྱོར་བསྡད་ཡོད་རེད། ད་འདི་ཁྱེད་རང་ཚོ་དེ་ཆོས་འབྲེལ་ཞིག་བྱུང་ན། བྱས་ད་ཆོས་འབྲེལ་འདི་ནི་ད་ལམ་གཙོ། ལམ་གཙོའི་བཤད་ལུང་པིག་པིག་ཞིག་བྱས་ན། ད་འདུག་སེ་གཏན་འཁེལ་བ་རེད། ཨ་ནི་དེ་དང་ཆབས་ཅིག་ད་གངས་ལྗོངས་ཕན་བདེ་ལེགས་བཤད་གླིང་གི་གྲྭ་རྒྱུན་ནང་ལ་མོན་པའི་བུ་ཕྲུག་དེ་འདྲའི་ད་མང་པོ་ཞིག་ཡོང་བསྡད་ཡོད་རེད། ཙང་ཨ་ནི་ད་ཁོང་ཚོའི་ད་ཅིག་ཕ་མ་སྤུན་མཆེད་དེ་འདྲ་མང་པོ་ཅིག་དེར་བསྡད་འབྱོར་བྱས། ད་དེར་བསྡད་ད་ཁོང་ཚོ་ད་ཧིན་དིའི་སྐད་དེ་བསྒྱུར་ཡག་དེ་ཡང་ཕ་གིའི་ཁོ་འཕྲུལ་ཆས་དེ་མེད་པ་བྱས་བྱས་ཨ་ནི་ཁ་ཐུག་ལ་ཕ་ནས་བསྒྱུར་ཡག་ཅིག་འདུག་ཆགས་པ་རེད། ད་དེ་རིང་བ་བཀའ་ཆོས་བྱེད་ཡག་གི་ཆེད་དུ་བྱ་བའི་གདུལ་བྱ་རུ་འདི་བ་ད་འདིའི་འདི་འདུག་སེ་ཡིན། འདི་དང་ཆབས་ཅིག་དེ་ཡང་འདི་ཁྱེད་རང་ཚོ་རྒྱ་གར་ལ་དེར་ཐོག་མར་འབྱོར་བསྡད་མཁན་ད་དང་པོ་འབྱོར་བསྡད་པ་ད་གསར་འབྱོར་དེ་འདྲའི་ཁྱེད་རང་ཚོ་ག་རུ་ཞིག་འདུག་ག་ཁྱེད་རང་ཚོ་མི་རྒྱུད་རེད་པས་གསར་འབྱོར་ཡིན་པ། ད་གིན་ཡང་འདི་རྒྱབ་ལོགས་དེ་ཐུག་ཡ་དེ་ཨོ། ཨོ་ཡ། བྱས་བྱས་ད། ད་ངས་ལ། ད་ནམ་རྒྱུན་ད་ངས་འདི་རྟག་པར་ཅིག་ཆོས་འབྲེལ་མ་བྱས་གོང་ལ་ཡ། ངས་ལ་ཅིག་ཆོས་ཟེར་མཁན་དེ་དགོས་མཁོ་ཡོད་མེད། རེད་བ། ཨེ་ནི། དེ་ནས་ཨེ་ནི། སངས་རྒྱས་པའི་ཆོས་ཟེར་ཡ་དེ་ག་འདྲ་ཅིག་ཡིན་པ་དེ་ངོ་སྤྲོད་བྱེད་ཡ། ད་དེ་འདྲ་ཅིག་གི་ཐོག་ནས་ངས་ལ་ཆོས་ཟེར་ཡ་དེ་དུས་རབས་21པའི་ནང་ལ་འབྲེལ་བ་ཡོད་བསྡད་པ་ཅིག་དང་། ཨེ་ནི། དེའི་ནང་ཚན་ནས་ཨེ་ནི་སངས་རྒྱས་པའི་ཆོས་ཟེར་ཡ་དེ་འབྲེལ་བ་ཡོད་བསྡད་པ་ཅིག་མཐོང་ཡོང་དུས་ད་སངས་རྒྱས་པའི་ཆོས་ཟེར་ཡ་དེ་ག་འདྲ་ཅིག་ཡིན་པ་ཞིག་ཨེ་ནི་ངོ་སྤྲོད་བྱེད་ཡ། དེ་འདྲའི་གི་ད་ངོ་འཕྲོད་པའི་ཐོག་ནས་ཨེ་ནི་སངས་རྒྱས་པའི་ཆོས་ལ་རྒྱུ་མཚན་མཐོང་བའི་སྒོ་ནས་ཨེ་ནི་དད་པ་བྱེད་ཡ་ཅིག་བྱུང་བ་ཡིན་ན་གོ་ཨེ་ནི་ཉམས་ལེན་བྱེད་ཡ་དེ་གལ་ཆེ་དོན་ཆེ་བྱས་ནས་ཉམས་ལེན་བྱེད་ཡ་ཅིག་ཡོང་གི་རེད་བ། གཞན་ཆ་ཆེན་ཆ་ཆེན་བཟོ་འདྲ་ཅིག་འདུག་ཕྱིན་བཞག་ནས་དགོས་པ་བཤད་ཀྱི་མི་འདུག་བ། འོ་འདུག་སེ་རེད། ད་ངས་ལ་ང་ཚོ་དེ། དུས་རབས་21པའི་ནང་ལ་ད་སླེབས་བསྡད་ཡོད་རེད། ཕྱི་དངོས་པོ་ཡར་རྒྱས་ད་འདས་པའི་ད་ལོ་100་200ནང་ལོགས་ལ་ཧ་ལས་པའི་ད་ཡར་རྒྱས་ཕྱིན་བསྡད་ཡོད་རེད། ཨེ་ནི་དུས་རབས་20པའི་ནང་ལ་ཧ་ལས་པའི་ད་ཡར་རྒྱས་ཕྱིན་ཡོད་རེད། ད་ཡར་རྒྱས་དེ་དང་འབྲེལ་ཨེ་ནི་ཅིག་མི་ལ་ཡ་ཅིག་མཐུན་རྐྱེན། ཅིག་དཔེར་ན་སྨན་བཅོས་མཐུན་རྐྱེན་ཡིན་ནའི་རེད། ཅིག་དཔལ་འབྱོར་གྱི་མཐུན་རྐྱེན་ཡིན་ནའི་རེད། ཨེ་ནི་ཕར་ཚུར་ཅིག་འགྲིམ་འགྲུལ་བྱེད་ཡག་གི་མཐུན་རྐྱེན་དེ་ཚོ་མང་པོ་ཞེ་པོ་ཅིག་ད་ཧ་ལས་པའི་ད་ཡར་རྒྱས་ཕྱིན་བསྡད་ཡོད་རེད་པ། ཅིག་གང་ལྟར་ཨེ་ནི་ཅིག་གི་མི་ཚེ་ཅིག་འགྲོ་སྟངས་རུ་དེ་ཅིག་ལས་སླ་པོ་བཟོ་རེད་པས། ད་ཅིག་སྟབས་བདེ་པོ་བཟོ་རུ་དེ་འདྲ་ཅིག་ཆགས་འདུག་པ། ཨེ་ནི་གང་ལྟར་མི་ཚང་མ་ལོག་གི་འགྲེལ་བཤད་རྒྱབ་མི་དགོས་པ། ད་གང་ལྟར་དངོས་པོ་ཡར་རྒྱས་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་ལ་བརྩིས་བྱས་ཨེ་ཁོ་ནོ་མི་ཨེ་ཁོ་ནོ་མི་བྱས་ནས་ད་ག་ས་ག་ལ་བཤད་བསྡད་ཀྱི་ཡོད་རེད། ད་ང་ཚོ་མི་རབས་གོང་མ་གོང་མ་དེའི་གོང་མ་ཚོའི་གྲས་ཀྱིས་དངོས་པོ་ཡར་རྒྱས་ཕྱིན་པ་ཡིན་ན་ཨེ་ནི་དངོས་གནས་འཛམ་བུ་གླིང་ལ་ཅིག་ཞི་བདེ་ཡོང་ཡ་བཟོ་འདྲ་ཅིག་དང་། ཅིག་གང་ལྟར་ཨེ་ནི་བདེ་སྐྱིད་ལྡན་པར་འབྱུང་གི་རེད་བསམ་པའི་ཚོད་དཔག་རུ་ཕལ་ཆེར་བྱས་ཡོད་རྒྱུ་རེད། བྱས་ཡོད་རྒྱུ་རེད་དེ་དེ་འགྲུབ་ཡོད་མ་རེད། དངོས་པོ་ཡར་རྒྱས་ཞེ་པོ་ཕྱིན་བསྡད་ཡོད་རེད་དེ། ཡིན་ནའི། དངོས་པོ་ཡར་རྒྱས་ཀྱི་ཆ་རྐྱེན་འདི་ཡིན་དེ་ད་དུང་སྡུག་བསྔལ་སྣོན་པ་བཟོ་ཡ་ཅིག་གི། ད་དཔེར་ན་དངོས་པོ་ཡར་རྒྱས་འཕྲུལ་ཆས་ཡར་རྒྱས་ཕྱིན་པའི་རྐྱེན་གྱིས་གོ་མཚོན་གྱི་རིགས་ཞེ་པོ་ཅིག་ཡར་རྒྱས་ཕྱིན་པ་རེད། ད་དེ་མི་ལ་ཡ་བརྡབ་གསིག་བཟོ་ཡ་ཅིག་དང་མི་ལ་འཇིགས་སྣང་སྐྱེ་ཡ་ཅིག་གི་མི་གསོད་རེས་གཏོང་ཡ་ཅིག་གི་དེ་འདྲ་ཅིག་ད་ཆགས་བསྡད་འདུག་ག། དཔེར་ན་འདས་པའི་ཉི་མ་གཉིས་གསུམ་ནང་ཆ་བཞག་ནས་ད་དེ་འདྲའི་གི་ཐོག་ནས་ད་ག་སོག་རེ་བོད་ཀྱི་འཚེ་བའི་ལས་ཀ་དེ་འདྲ་བྱེད་བསྡད་ཡ་ཅིག་ས་དེ་འདྲ་ཅིག་གི་ད་ག་ད་འཛམ་བུ་གླིང་འདིའི་སྒང་ལ་ཅིག་གི་འཚེ་བ་བྱེད་ཡ། ཨ་ནི་འཚེ་བ་ཡོང་ཡ་ཟེར་མཁན་དེ་ལུས་གཅིག་པོ་གི་འཚེ་བ་བྱེད་པ་གི་མ་རེད། གང་ལྟར་སེམས་ཀྱི་ནང་ནས་ཨ་ནི་ཆགས་སྡང་རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་། ཨ་ནི་ཕྲག་དོག་འགྲན་སེམས། ད་དེ་འདྲའི་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཡོང་དུས་ཨ་ནི་མིས་མི་གསོད་ཡག་གི་མཚོན་པའི་ཨ་ནི་མིས་མི་བཤུ་གཞོག་གཏོང་ཡག་ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཨ་ནི་དབུལ་པོ་དང་ཕྱུག་པོའི་དབྱེ་བ་ཞེ་པོ་ཅིག་ཡོད་དེ་ངས་ད་དེ་འདྲ་ཅིག་གི་གནས་ཚུལ་ཅིག་གོ་ད། དངོས་པོ་རྐྱང་རྐྱང་བསམ་བློ་བཏང་བསྡད་ཡ་ཞིག་མ་གཏོགས་ཅིག་བྱམས་པ་དང་བརྩེ་བ་ཟེར་ཡག་གི་ཅིག་ནང་གི་ཡོན་ཏན་དེ་ཚོའི་ཐོག་ལ་དོ་སྣང་ཟེར་མཁན་མ་བྱས་པ་བྱས། ད་འདི་ད་ང་ཚོ་འཛམ་བུ་གླིང་འདི་དངོས་པོ་ཡར་རྒྱས་ཚད་མཐོ་པོ་སླེབས་བསྡད་ཡོད་རེད་དེ། གང་ལྟར་ཅིག་མིས་མི་གསོད་རེས་གཏོང་ཡག་དང་མིས་མི་སྡུག་པོ་གཏོང་ཡག་མདོར་ན་ཨ་ནི་ཆོས་ཀྱི་ཕ་གི་ད་ཆོས་དད་དེ་ཨ་ནི་གང་ཚོགས་སུ་ནས་ཨ་ནི་ཕྱོགས་འཐེན་བྱེད་ཡག་ད་ང་ཚོ་དང་ཁྱོད་ཚོ་ཟེར་ཡག་ཅིག་སྒང་ལ་ཕྱིན་བྱས་ཨ་ནི་ཆོས་དད་མི་འདྲ་བ་རྒྱུ་མཚན་དུ་བྱས་བྱས་གསོད་རེས་གཏོང་ཡག་ད་བློ་ཡུལ་ལས་འདས་པ་རེད་བ། ད་ཆོས་འདི་ཡི་ཆོས་ལུགས་འདི་ཡི་ཚང་མ་ལོག་གི་བྱམས་བརྩེ་བཤད་ཀྱི་ཡོད་རེད། བཟོད་པའི་ཉམས་ལེན་བཤད་ཀྱི་ཡོད་རེད། རང་ཁྲིམས་སྲུང་ཡག self discipline བཤད་ཀྱི་ཡོད་རེད། ཡོད་རེད་དེ་ཡིན་ནའི་ད་དེ་འདྲའི་གསུང་མཁན་གྱི་ཆོས་བརྒྱུད་ཁོ་རས་རྙོག་དྲ་བཟོས་བྱས། ད་དེ་རིང་ཁ་སང་དཔེར་ན་འབར་མའི་ནང་ལ་ཆ་བཞག་ན། ཅིག་དངོས་གནས་དྲང་གནས་སངས་རྒྱས་བཅོམ་ལྡན་འདས་ཀྱི་སྙིང་རྗེ་རྩ་བར་གྱུར་པའི་སངས་རྒྱས་པའི་ཆོས་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ཨེ་ནི་སངས་རྒྱས་པའི་ཆོས་པ་གི་ཆོས་པའི་ཞེན་ཁོག་རུ་བྱས་བྱས་ཨེ་ནི་ཕ་སི་ཏེ་འབར་མའི་ནང་ལ་ཡོད་པའི་ཨ་ད་ཁ་ཆེ་ཚོ་ལ་ཡ་ཨེ་ནི་ད་སྡུག་སྦྱོང་གཏོང་ཡག་དེ་འདྲ་ཡོང་བསྡད་ཀྱི་འདུག་བ། ཨེ་ནི་ཁ་ཆེ་ནང་ཚང་ཆ་བཞག་ནས་གསོད་རེས་གཏོང་ཡག་ཤི་ཡ་དང་སུ་ནི་བར་ལ་ཡ་གསོད་རེས་གཏོང་ཡག་ཨེ་ནི་ཡེ་ཤུ་དང་ཁ་ཆེ་བར་ལ་གསོད་རེས་གཏོང་ཡག་ད་ཞེ་པོ་ཐབས་སྐྱོ་པོ་ཞིག་འདུག་ག། ད་ང་རང་ཚོ་ད་ལྟ་དུས་ཚོད་འདི་ང་རང་ཚང་མ་ལོག་པའི་ཅིག་ཞི་བདེ་བྱས་བྱས། ཨ་ནི་མང་ཇའི་ཇ་བཏུང་། ཨ་ནི་བག་ལེབ་ཟས། ང་ཚོ་ཞི་བདེ་བྱས་བསྡད་བསྡད་ཀྱི་ཡོད་རེད། རེད་དེ། དུས་ཡུན་ད་གའི་སྒང་ལ་ཅིག་འཛམ་བུ་གླིང་འདི་སྒང་ལ་ང་ཚོ་མི་གཅིག་པ་ཡིན་མཁན་མང་པོ་ཅིག་ཨ་ནི་གསོད་རེས་གཏོང་གི་ཡོད་རེད། ཨ་ནི་ས་ཁུལ་མང་པོ་ལ་ཡ་ད་མུ་གེ་ཤི་གི་འདུག་ག། ཨ་ནི་སྤུ་གུ་ཆུང་ཆུང་དེ་འདྲས་ད་སྐྱབས་མེད་མགོན་མེད་སྐྱོ་བོ་ཞེ་པོ་བྱས་ནས་ད་ཨ་ནི་ཤི་འགྲོ་གི་འདུག་ད་དེ་ཡིན་དེ་འཛམ་བུ་གླིང་གི་ཆ་རྐྱེན་དེ་ཡིན་དེ་དངོས་གནས་ཅིག་སྤྱི་ལ་ཕན་པ་རུ་ཅིག་དང་གཞན་ལ་ཕན་པ་རུ་ཅིག་བསམ་བློ་བཏང་ནས་ཕྱིན་པ་ཡིན་ན་དེ་འདྲའི་གི་ད་མུ་གེ་ད་ཕལ་ཆེར་ཡོང་གི་མ་རེད། མི་གསོད་རེས་ད་ཕར་གཏོང་ཡག་ད་ཕར་བཞག་ཕལ་ཆེར་མུ་གེ་ད་ཡོང་གི་མ་རེད། ད་དེ་འདྲ་ཡིན་དུས་ད་གང་ལྟར་འཛམ་བུ་གླིང་འདི་ཨ་འདའི་གནས་སྟངས་འདི་གི་ད་འགྲིག་གི་འདུག་གས་ཟེར་ལབ་ན། ད་གཞན་དག་ཁྱོན་ནས་བསམ་བློ་མ་བཏང་བྱས་ད་སོ་སོ་གཅིག་པོ་ཡིན་ད་ཅིག་འགྲིག་སུ་འདུམ་འཛུམ་ཅིག་སྒང་ལ་ད་ཆོག་ཤེས་བྱས་བསྡད་པ་ཡིན་ན་གནས་ཚུལ་ཁ་ཁ་རེད་མ་གཏོགས་གཞན་ཏོག་ཙམ་ཨ་ཙི་ད་ང་ཚོ་མི་གཅིག་པ་རེད་བསམ་པའི་ཏོག་ཙམ་བསམ་བློ་བྱས་ན་ད་འཛམ་བུ་གླིང་འདི་ཐབས་སྐྱོ་བོ་ཞེ་པོ་ཞིག་འདུག་ག། བྱས་ཙང་ཀ་དེ་འདྲ་ཡིན་དུས་ད་འཛམ་བུ་གླིང་འདིའི་སྒང་ལ་ད་ལྟ་ཅིག་སྐྱེ་རྒ་ན་འཆིའི་སྡུག་བསྔལ་གྱིས་མཚོན་པའི་ང་ཚོ་ལྷན་སྐྱེས་ཀྱི་སྡུག་བསྔལ་དེ་ཡོད་པའི་ཐོག་ལ་ད་མིས་བཟོས་པའི་སྡུག་བསྔལ་མང་པོ་ཞེ་པོ་ཅིག་ད་ང་ཚོས་མཐོང་བསྡད་ཀྱི་ཡོད་རེད་ལ་མང་པོ་ཅིག་གིས་མྱོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་འདི་འཛམ་བུ་གླིང་གི་གནས་སྟངས་ད་གས་འགྲིག་གི་འདུག། སོ་སོའི་སྒང་ལ་ཡ་ཅིག་ཆག་སྒོ་ཉེས་པ་རུ་ཁས་མ་ཕོག་ན་ཨེ་འགྲིག་གི་འདུག་ལབ་བསྡད་ན་ད་མ་རབས་རེད་བ། དུད་འགྲོ་ཚོ་ཡིན་ནའི་དུད་འགྲོ་ད་རྒྱ་ཆེན་པོ་བསམ་བློ་འཁོར་ཐུབ་ཀྱི་མ་རེད། དུད་འགྲོ་ཚོ་ད་ངས་ལ་ཆ་གཏོང་ཐུབ། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། ཐེག་ཆེན་པོའི་རྣམ་པར་སྨིན་པའང་བསམ་མི་ཁྱབ། རྣམ་དག་ཞིང་ལ་མཆོད་པ་འབུལ། ཇ་ཡོང་རེད། ཇ་དེ། No tea. Tea. ཇ་ལེན་ཤོག་ཝེ། དེ་ཇ་བྱུང་མ་སོང་དེ། དེ་ཀ་ཡུ་ཀུ་གི་ཝེ། དེ་ཀ་ཡུ་ཅི་ད་ཇ་ཅི་དེ་ཁྱི་ཤི་ད། བྱས་ཙང་ང་དེ་འདྲ་ཡིན་དུས་ཙང་ནས་ད། ང་ཚོ་མི་གཅིག་ཡིན་པའི་ངོས་ནས། ད་འགྲོ་བ་མི་གཅིག་གྱུར་ལ་དེ་འདྲའི་གི་ད་མིས་བཟོས་པའི་དཀའ་ངལ་ཞེ་པོ་ཅིག་འདུག་འཕྲད་བསྡད་དུས། ད་དེ་སྨོན་ལམ་བརྒྱབ་བསྡད་པ་གཅིག་པོ་གིས་ད་འགྲིག་མ་སོང་ཨ། ད་དངོས་སུ་ཕ་གིར་ག་ཚོད་ཐུབ་ཐུབ་ཀྱི་ཅིག་མི་གཅིག་ལས་མ་བྱུང་ནའི་ཏོག་ཙམ་ད་བསམ་བློ་ཅིག་འགྱུར་བ་ཐེབས་ཐུབ་ཡ་རོ་ཅིག་ད་ཅིག་བྱམས་བརྩེ་ཡར་རྒྱས་འགྲོ་ཐུབ་ཡ་རོ་ཅིག་ད་བྱེད་དགོས་ཡ་ཅིག་རེད་པ་ཡ། ཨེ་ནི་ལྷག་པར་དུ་ཡོད་པས་ན་སངས་རྒྱས་པའི་ཆོས་པ་ཞིག་གི་ངོས་ནས་བཤད་པ་ཡིན་ན། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ང་ཚོས་རྟག་པར་ཟེར་བསྡད་ཀྱི་ཡོད་པ། ད་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་དངོས་གནས་ཁ་ཞེ་གཉིས་མེད་ཀྱི་བསམ་བློ་གཏོང་གི་ཡོད་ན་གཅིག་བྱེད་དགོས་རེད་པ། རེད་པ། དེ་འདྲ་ཡིན་དུས་ཙང་ནས་ད་དངོས་གནས་རང་ཅིག་ད་ལྟའི་འཛམ་བུ་གླིང་འདིའི་སྒང་ལ་འདྲའི་ཅིག་ད་དངོས་པོ་ཡར་རྒྱས་གཅིག་པོ་ཐོག་འདུག་ཕྱིན་བཞག་པ་འདི་གིས་ད་ག་ད་དཀའ་ངལ་མང་པོ་ཅིག་སེལ་ཐུབ་ཡ་མེད་པ་དང་། ད་དུང་དཀའ་ངལ་སྣོན་པ་མང་པོ་ཞིག་ཡོང་གི་ཡོད་བསྡད་པ་ཅིག་གིས། ད་དེ་གཙོ་བོ་དེ་སེམས་དུལ་མ་དུལ་སྒང་ལ་ཡང་ད་ཐུག་ཡོད་པ་ཅིག་སྤྱི་སེམས་ཡོད་པ་ཅིག་སྤྱི་སེམས་ཟེར་ཡ་དེ་གཞན་དོན་བསམ་བློ་གཏོང་གི་ཡོད་རེད། གཞན་ཕན་བསམ་བློ་གཏོང་གི་ཡོད་རེད། གཞན་གྱི་སྡུག་བསྔལ་ཉུང་ངུ་ཅིག་དང་བདེ་བ་ཡོང་ཡ་ཅིག་གིས་གཞན་གྱི་བདེ་སྡུག་གི་ཐོག་ལ་བསམ་བློ་བཏང་ནས་ད་དེ་སྤྱི་སེམས་ཟེར་ཡ་དེ་སླེབས་ཀྱི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཅིག་མི་སེམས་པ་བཟང་པོ་བཟོ་ཡག་གི་ད་གང་ལྟར་ད་ཅིག་ཆ་རྐྱེན་རེད་པ། ད་གཙོ་བོ་སེམས་ལ་སྦྱོང་བརྡར་སྤྲད་ནས་ཡོང་ཡག་ཅིག་མ་གཏོགས་སྨན་ཟས་ནས་སེམས་བཟང་པོ་འགྲོ་ཡག་ཡོད་མ་རེད། ལུས་རྩལ་བྱས་ནས་སེམས་བཟང་པོ་འགྲོ་ཡག་ཡོད་མ་རེད། དང་རྒྱུ་དངོས་པོའི་ཐོག་ནས་སེམས་བཟང་པོ་འགྲོ་ཡག་ཡོད་མ་རེད། ས་དེ་འདྲ་ཡིན་དུས་ད་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་ཆོས་བརྒྱུད་ཁག་དེ་ཡིན་དེ་དངོས་གནས་ཅིག་ཆོས་བརྒྱུད་སོ་སོ་སོ་ལྟ་གྲུབ་འདྲ་མི་འདྲ་ཡོད་རེད། ཡོད་རེད། དེ་ཡིན་ནའི་གཙོ་ཆེ་གི་ཆོས་བརྒྱུད་དེ་ཚང་མ་ལོག་གི་བྱམས་པ་དང་བརྩེ་བ་དང་བཟོད་པ་དང་ཆོག་ཤེས། ཨེ་ནི་རང་ཁྲིམས་སྲུང་ཡག་ཚང་མས་གསུང་གི་འདུག་ག་ས་དེ་འདྲ་ཡིན་དུས་དེ་རིང་ཁ་སང་དུས་རབས་21པ་དེ་ནང་ལོགས་ལ་རིས་སུ་མ་ཆད་པའི་ཆོས་བརྒྱུད་དེ་གི་ཕན་ཐོགས་ཡོད་བསྡད་པ་ཅིག་གསལ་པོ་རེད་ཤག་ད་ཡིན་ནའི་ང་རང་ཚོས་ཆོས་ཆོས་ལབ་དུས་ཙ་ནས་ལམ་དང་ལུགས་སྲོལ་སོ་སོ་ལ་བརྩིས་ནས་ཕྱིན་པ་ཡིན་ནའི་ཡང་ཁོ་ཅིག་ངའི་ཆོས་དང་ཁོ་ཚོའི་ཆོས་ཟེར་ཡ་དེ་འདྲ་བྱས་ནས་ཨེ་ནི་ཁོ་འཐབ་རྩོད་བྱེད་ཡག་གི་རྐྱེན་ལ་ཁོ་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ནམ་རྒྱུན་ནས་གསུང་རྒྱུ་ག་ཚོད་གསུང་སྲོལ་ཡོད་པ་ནང་བཞིན་ཆོས་ཆོས་སུ་འགྲོ་བ། བློ་ཆོས་སུ་འགྲོ་བ་ཞིག་དགོས་རེད་གསུང་ཡ་དེ། འོ་ད་གང་ལྟར་ཅིག་སོ་སོའི་སེམས་རྒྱུད་འདི་སོ་སོས་ཡིད་ཆེས་བྱེད་སའི་ཆོས་དེའི་བསླབ་བྱ་ག་རེ་ཡོད་པ་ནང་བཞིན་ཅིག་ཡག་པོ་ཅིག་བསམ་བློ་བཏང་ནས། ད་དེ་བྱམས་པ་དང་བརྩེ་བ་དང་བཟོད་པ་དང་ཆོག་ཤེས་ཟེར་དེ་ཚོ་སྤྲད་དེ་ངོ་ཐོག་རང་ད་ལག་ལེན་བཀལ། ཡིད་ཆེས་བྱས་འདུག་ཟེར་ནས་ད་ཉམས་ལེན་བྱས་པ་ཡིན་ན་ཨེ་ནི་དངོས་གནས་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་བསྡད་ཡག་ཅིག་ད་གསལ་པོ་ཞེ་དྲག་རེད། ད་ཡང་དེ་དང་ཆབས་ཅིག་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ཆོས་དད་མེད་མཁན་གྱི་མི་མང་པོ་ཞིག་ཡོད་རེད། འཛམ་བུ་གླིང་འདིའི་སྒང་ལ་མི་དུང་ཕྱུར་70ཙམ་ཡོད་པའི་ནང་ནས་ད་དུང་ཕྱུར་10ཙམ་ཆོས་ལ་དད་པ་ཡོད་མ་རེད། ད་དེ་ཁག་སེ་མི་འདུག་ག་ཅིག་གི་ཆོས་ཀྱི་ཞེ་དྲག་ཞེ་དྲག་ཕན་ཐོགས་ཟེར་མཁན་མེད་དེ་ང་ཚོ་རུ། ཅིག་གི་ཆོས་པ་ཚོའི་ཞབས་འདྲེན་ཞུས། ཆོས་པ་ཚོའི་ཆགས་སྡང་གི་གཞན་དབང་ལ་ཕྱིན་བྱས་པའི་ཁ་ཐུག་ལ་ཨ་ནི་ཅིག་ཆོས་ལ་ཧ་ལམ་ཧ་ལམ་ཅིག་ཞེ་ལོག་ཡག་བཟོ་འདྲ་ཡོང་ཆོག་ག་ཅིག་རེད་པ་ད། ས་དེ་འདྲ་ཡིན་དུས་ད་ཅིག་གང་ལྟར་དུང་ཕྱུར་10སྐོར་ཅིག་ཆོས་ལ་དད་པ་མེད་པའི་གྲས་རེད། ད་དུང་ཕྱུར་60ཆོས་ལ་དད་པ་ཡོད་པའི་གྲས་རེད། ད་དུང་ཕྱུར་60ཅིག་ཆོས་ལ་དད་པ་ཡོད་མཁན་ནང་ལ་ཡིན་ནའི་ ད་གིན་ལབ་པ་ནང་བཞིན་རེད། གང་ལྟར་ཆོས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཨེ་ནི་འཁྲུག་པ་རྒྱབ་ཡག་རང་ཕྱོགས་དང་གཞན་ཕྱོགས་ཟེར་ཡག་གི་དཔེ་འཐེན་འཁྱེར་ཞེ་པོ་ཅིག་བྱེད་བསྡད་ཡག་ཅིག་ཁོ་ཡོང་བསྡད་ཡག་དེ་ཚོའི་གྲས། རྩ་བའི་ཆོས་ཀྱི་བསླབ་བྱ་ངོ་མ་བྱམས་བརྩེ་ཟེར་ཡག་དེ་ཚོའི་གྲས་དང་བཟོད་པ་ཟེར་ཡག་དེ་ཚོའི་གྲས་དེ་དཔེ་དངོས་གནས་འདི་ལ་དགོས་པ་རྒྱུ་མཚན་ཕན་ཐོགས་ཡོད་བསྡད་པའི་ཡིད་ཆེས་ཐོབ་པའི་ཐོག་ནས་ཨེ་ནི་ལག་ལེན་བཀལ་ཏེ་མེད་པའི་རྟགས་རེད། དཔེར་ན་ང་ནང་པ་ཡིན་ཟེར། དཔེར་ན་འབར་མའི་ནང་པ་དེ་ཚོ་རེད། ཅིག་ག་ནང་ནང་པ་ཡིན་ཟེར་གི་རེད། ད་ག་ནང་བཞིན་གྱི་ང་ཡེ་ཤུ་ཡིན་ཟེར་གི་ཡོད་རེད། ང་ཁ་ཆེ་ཡིན་ཟེར་གི་ཡོད་རེད། རེད་དེ་ངོ་ཐོག་དོན་དག་ཅིག་རྙོག་དྲའི་སྒང་ལ་སླེབས་ཡོང་དུས་ཙ་ནས་ད་གསོད་རྒྱོབ་གཏོང་ཟེར་ཅིག་སྒང་ལ་འགྲོ་བསྡད་ཀྱི་འདུག་དེ་ཆོས་ཀྱི་བསླབ་བྱ་ལ་འགལ་གྱི་ཡོད་རེད། དེའི་སྐོར་རྩ་བའི་ད་ཡ་རབས་ཅིག་བྱམས་བརྩེ་ཟེར་ཡ་དེ་ལ་ཡ་སེམས་ཀྱི་གཏིང་ནས་ཡིད་ཆེས་ཀྱི་མེད་བསྡད་པ་ཅིག་ངེས་པ་ཐོབ་པ་གི་མེད་པ་ཡིན་དུས་ཙ་ནས་ད་རྙོག་དྲ་དེ་ཡོང་བསྡད་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་ད་ང་ཚོས་ཅིག་སྔོན་ལ་ད་ཆོས་དད་མེད་མཁན་ཚོ་ད་ཨ་ཅག་ཅག་འདི་ཆོས་དད་ཡོད་མཁན་ཚོ་ལ་ཡིན་ནའི་ཅིག་བྱམས་པ་དང་བརྩེ་བ་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་མིའི་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་ཡོད་བསྡད་པ། དགོས་མཁོ་ཡོད་བསྡད་པ། ཐ་ན་དཔེར་ན་ང་ཚོའི་ཁོར་ཡུག་ཡག་པོ་བྱུང་ཡག་ལ་ཡིན་ནའི་བྱམས་བརྩེའི་བསམ་བློ་ཅིག་ཡོད་ན། ཁོར་ཡུག་འདི་ལ་བརྟེན་བསྡད་མཁན་གྱི་དུད་འགྲོ་བྱ་རི་དྭགས་ཞེ་པོ་ཅིག་ཡོད་རེད། ཅིག་དེའི་དེ་ལ་ཏོག་ཙམ་བརྩེ་བའི་བློ་རབ་ཅིག་དང་། དེའི་དེ་བརྡབ་གསིག་མ་འགྲོ་ཡག་ཅིག་ཏོག་ཙམ་བསམ་བློ་ཅིག་ཡོད་ན་ཁོ་ཁོར་ཡུག་ཐོག་ལ་ཡིན་ནའི་ཕན་པ་འདུག་ག་དང་། སོ་སོ་ཁ་ཐུག་ཁ་ཐུག་གི་ཅིག་ཁེ་ཕན་ཟ་ཡག་གཅིག་པོ་མ་གཏོགས་བསམ་བློ་ཁྱོན་ནས་མེད་མཁན་ཅིག་ཕྱིན་པ་ཡིན་ན་ད་ཁོར་ཡུག་ཐོག་ལ་ཁ་ཁེ་རྩིས་མེད་རྡོག་རོལ། ཨེ་ནི་ལྷག་པར་དུ་ཡ་སོ་སོའི་མི་ཚེ་དེ་ཅིག་ཆ་རྐྱེན་འཛོམས་པོ་རུ་བྱུང་ན་དེ་མ་གཏོགས་མི་རབས་རྗེས་མ་ཚོས་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་ཅིག་དེ་དེ་ལ་ད་ཁོར་ཡུག་གི་རྐྱེན་པས་ཅིག་དཀའ་ངལ་གསར་པ་ག་འདྲ་ཡོང་གི་ཡོད་མེད་ཀྱི་སེམས་ཁུར་ཁྱོན་ནས་མེད་པ་བྱས་བྱས་ད་འདུག་སེ་འགྲོ་བསྡད་ཀྱི་འདུག་བ། བྱས་ཙང་གང་ལྟར་བྱམས་བརྩེ་དང་ལྷག་བསམ་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བྱས་ཙང་འོ་ཆོས་དད་ཡོད་ནའི་རེད་མེད་ནའི་རེད། གང་ལྟར་ད་ལྟ་ད་ལྟའི་ང་རང་ཚོའི་མི་ཚེ་སྐྱིད་པ་ཅིག་དང་འཛམ་བུ་གླིང་འདི་ད་གང་ལྟར་མི་ཚེ་སྐྱིད་པ་བྱུང་ཡ་དེ་ད་སོ་སོའི་དམིགས་ཡུལ་རེད་བ། ད་འདི་དངོས་པོ་རྐྱང་རྐྱང་ལ་རེ་བ་བརྒྱབ་ནས་མི་སྡོད་པ། ད་གང་ལྟར་མི་ཚེ་སྐྱིད་པ་ཡོང་ཡ་ཟེར་མཁན་དེ་བྱམས་བརྩེ་དགོས་ཀྱི་ཡོད་པ་ཅིག་ངོ་ཤེས་པ་ཞིག་བྱས། ད་ཨེ་ནི་གཉིས་ནས་ང་ཚོ་མིའི་སྤྱི་ཚོགས་ནང་ལོགས་ལ་བྱམས་བརྩེ་ཟེར་ཤེས་གལ་ཆེན་པོ་རེད། ག་རེ་ཟེར་ལབ་ན་ང་ཚོ་སྤྱི་ཚོགས་ལ་བརྟེན་བསྡད་པ་ཅིག་རེད་འདུག་བ། སོ་ཤལ་ཨེ་ནི་མལ་ཟེར་ཡ་དེ། ས་དེ་འདྲ་ཡིན་དུས་ང་ཚོ་མི་སྒེར་གྱི་སོ་སོའི་ཅིག་མི་ཚེ་འཚོ་ཡག་ཁོ་ར་སྤྱི་ཚོགས་ལ་བརྟེན་བསྡད་པ་ཅིག་རེད་བ། ས་བརྟེན་སའི་སྤྱི་ཚོགས་དེ་ག་གེ་བསམ་བློ་མ་བཏང་བྱས་ཨེ་ནི་སོ་སོ་གཅིག་པོ་ཅིག་བདེ་སྐྱིད་བསམ་བློ་བཏང་བསྡད་ནས་ཡོང་ཡ་མི་འདུག་ག་རེད་དང་། བྱས་ཙང་སོ་སོའི་བདེ་སྐྱིད་དེ་སྤྱི་ཚོགས་ལ་བརྟེན་ཏེ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཁོ་རྒྱུ་དང་འབྲས་བུའི་རྟེན་འབྱུང་གི་འགྲོ་སྟངས་དེའི་ཐོག་ནས་གང་ལྟར་ཇི་ཙམ་གྱིས་སོ་སོའི་བདེ་སྐྱིད་བསམ་བློ་འཁོར་དེའི་ཚོད་ཀྱིས་རང་གི་མི་ཚེ་གང་ལ་བརྟེན་སའི་སྤྱི་ཚོགས་དེ་ལ་ཅིག་ཡར་རྒྱས་འགྲོ་ཡ་ཅིག་དང་སྤྱི་ཚོགས་པའི་བདེ་སྐྱིད་ལྡན་པ་ཅིག་དགོས་ཡ་དེ་ཁོ་སོ་སོ་རང་དོན་ལ་ལྟོས་པ་ཡིན་ནའི་གལ་ཆེན་པོ་འདུག་ག་རེད་བ། ས་དེ་འདྲ་ཡིན་དུས་ད་གང་ལྟར་ཡིན་ནའི་ཆོས་དད་ཡོད་མིན་ལ་མ་ལྟོས་པའི་ང་ཚོའི་མི་ཡིན་ནོ་ཅོག་ཅིག་ཚང་མས་ད་སེམས་པ་བཟང་པོ་ཅིག་མི་ཅིག་བྱས་ཏེ་དཔེ་གལ་ཆེན་པོ་རེད། ད་དེ་བྱེད་ཐུབ་ཀྱི་རེད་ཟེར་ལབ་ན་བྱེད་ཐུབ་ཀྱི་རེད་ཟེར་ནས་དེ་ལབ་ཐུབ་ཡ་རེད་ཤག་ག་རེ་ཟེར་ལབ་ན་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་རེད་ཟེར་ནས། ད་དེ་ང་ཚོ་ཆོས་ནས་བཤད་པ་སྐད་ཆ་མ་རེད། གང་ལྟར་ཚན་རིག་པའི་ཐོག་ནས་དེ་བཤད་བསྡད་ཀྱི་འདུག་ག་ཨ་ནི་རྒྱུ་མཚན་མང་པོ་ཡོད་རེད། གང་ལྟར་སེམས་པ་བཟང་པོ་བྱས་བསྡད་མཁན་གྱི་མི་དེ་ལུས་བདེ་བ། ཚེ་རིང་བ། ནད་ཉུང་བ། སེམས་ལ་ཞེ་པོ་ཅིག་གི་ཆགས་སྡང་གི་བློ་སྐྱེས་ནས་བསྡད་པ་ཡིན་ན་གང་ལྟར་སེམས་འཁྲུག་བསྡད་མཁན་དེའི་རྐྱེན་པས་ལུས་མི་བདེ་བ་དང་། ཨ་ནི་སོ་སོ་སྤྱི་ཚོགས་ནང་ལ་ཡིན་ནའི་བྱམས་བརྩེའི་བློ་སྐྱེ་མེད་པ་བྱས་སོ་སོ་གཅིག་པོ་གི་སྒེར་དོན་འབའ་ཞིག་བསམ་བཏང་བསྡད་པ་ཡིན་ན་སྤྱི་ཚོགས་ནང་ལ་ཡིན་ནའི་གྲོགས་མེད་གཅིག་པུ་ཆགས་ཀྱི་རེད་བ། ཇི་ཙམ་གྱི་ཕར་གཞན་ཕན་གྱི་བློ་ཡོད་པ་དང་སྤྱི་ཚོགས་འདི་ནང་ལོགས་ལ་དཔེ་ཆེ་འབྲིང་ཆུང་འབྲིང་བྱས་ནས་འགྲོགས་བདེ་པོ་བྱུང་བ་ཡིན་ན་སྤྱི་ཚོགས་ཁོ་རའི་ནང་ལོགས་གྲོགས་པོ་མང་ཡོང་གི་རེད། སྐྱིད་པོ་ཡོང་གི་རེད་ད། བྱས་ཙང་དེ་འདྲ་ཡིན་དུས་གང་ལྟར་བྱམས་བརྩེ་ཟེར་ཡ་དེ་དངོས་གནས་ད་མིའི་སྤྱི་ཚོགས་ནང་ལོགས་ལ་ཧ་ཅང་གལ་ཆེན་པོ་ཡིན་པ་ཞིག་ད་དེ་ད་ང་ཚོ་ཚང་མས་ཤེས་པ་བྱས་བྱས། འོ་ད་དེ་ད་ང་ཚོ་སེམས་པ་བཟང་པོ་ཟེར་དེ་ཡག་པོ་རེད། དེ་སྐྱེ་བ་ཕྱི་མ་ལ་ཕན་གྱི་རེད་ཟེར་བཟོ་འདྲ། ཐར་པ་ཐོབ་ཀྱི་རེད་ཟེར་བཟོ་འདྲ་སྐད་ཆ་དེ་མེད་པ་བྱས། གང་ལྟར་ཅིག་སེམས་པ་བཟང་པོ་བྱས་པ་ཡིན་ན་སོ་སོ་གཟུགས་པོ་ཡག་བསྡད་ཡོང་གི་རེད། ཨེ་ནི་རོགས་པ་མང་ཡོང་གི་རེད། གྲོགས་པོ་མང་ཡོང་གི་རེད། ཨེ་ནི་སྐྱིད་པ་ཡོང་གི་རེད་ཟེར་ནས་འདུག་ཟེར་ནས་ད་ང་ཚོ་ངོ་སྤྲོད་བྱེད་ཐུབ་ཡག་ཅིག་རེད་པ། ས་དེ་འདྲའི་ངོ་སྤྲོད་བྱེད་ཡག་དེ་ཅིག་ང་ཚོ་བླ་མས་ཆོས་བཤད་དགོས་རེད་ཟེར་དེ་འདྲ་ཅིག་ཐོག་ནས་བཤད་ཤེས་འགྲིག་གི་མ་རེད། ཕེ་འདང་གི་ཡོད་མ་རེད། ད་གང་ལྟར་ང་ཚོ་སློབ་སྦྱོང་ནང་ལོགས་ལ་ཡ། གཟུགས་སྐུའི་འཕྲོད་བསྟེན་སློབ་སྦྱོང་སྤྲད་པ་ནང་བཞིན་སེམས་ཀྱི་འཕྲོད་བསྟེན་སློབ་སྦྱོང་སྤྲད་དགོས་པ་དེ་དཔེ་གལ་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས། ད་ང་ཚོ་ཚང་མ་ལོག་གི་རང་ཨེ་ནི་གང་ལྟར་ཅིག་མིའི་སྤྱི་ཚོགས་བདེ་སྐྱིད་ལྡན་པ་ཅིག་ཡོང་ཡག་ལ་མི་མི་རེ་ངོ་རེ་བདེ་སྐྱིད་ལྡན་པ་ཅིག་དགོས་རེད། བདེ་སྐྱིད་ཟེར་ཡག་དེ་དངོས་པོ་ཡར་རྒྱས་ཀྱི་བརྟེན་པའི་དངོས་པོ་ཡར་རྒྱས་ལ་བརྟེན་བསྡད་མཁན་གྱི་ཅིག་སེན་སོ་རི་ཡལ་ཅིག་མིག་གི་ལྟད་མོ་བལྟས། ལྟད་མོ་ཡག་པོ་མཐོང་ཡག་བཟོ་རོགས། ཅིག་ཁྲ་ཁྲ་ཟིང་ཟིང་མཐོང་ཡག་བཟོ་རོགས། རོལ་མོ་སྙན་པོ་ཉན། ཨེ་ནི་ཅིག་ཨེ་ནི་ལྟོ་ཆས་ཅིག་ཨེ་ནི་དཔེ་བཅུད་ལྡན་གྱི་དཔེ་བྲོ་བ་ཆེན་པོའི་ལྟོ་ཆས་བཟས། ཨེ་ནི་ད་ག་ནང་བཞིན་གྱི་དཔེ་དྲི་བཟང་པོ་ཚོར། ཨེ་ནི་ཅིག་ལུས་ཤེས་ཀྱི་ཅིག་དཔེ་གི་རེག་བྱའི་ཚོར་བ། ཨེ་ནི་འཁྲིག་པའི་ད་རེག་བྱ་དེའི་འབྲེལ་བ་ཡོད་རེད། ད་ལྟ་དེ་ཚོའི་གྲས་དེ་གང་ལྟར་སྒོ་ལྔའི་ཤེས་པ་དང་འབྲེལ་བསྡད་མཁན་གྱི་བདེ་སྐྱིད་ཅིག་རེད་འདུག་བ། སྒོ་ལྔའི་ཤེས་པ་དང་འབྲེལ་བསྡད་མཁན་བདེ་སྐྱིད་ཟེར་ཡ་དེ་ཁོ་གློ་བུར་བ་རེ་ཞིག་རེད། འཕྲལ་སེལ་འཕྲལ་སེལ་རེད་མ་གཏོགས་ཡོད་མ་རེད། དཔེར་ན་མིག་གིས་ལྟད་མོ་རུ་བལྟས་བྱས་རོལ་མོ་རུ་ཉན། དཔེ་སེམས་ལ་སྐྱིད་སྣང་རབ་ཅིག་འདུག་སེ་ཡོད་བསྡད་པ་དེ་རོལ་མོ་དེ་མེད་པ་ཆགས་སོང་ན། རོལ་མོ་དེ་འགག་སོང་ན། ལྟད་མོ་དེ་ཕར་འགག་སོང་ན། ད་དྲན་པ་ཙམ་རེད་མ་གཏོགས་སེམས་ལ་ཡ་ཞེ་དྲག་ཞེ་དྲག་བསྡད་ས་མི་འདུག་ད་ཡིད་བློ་ཁོ་རང་གི་སྟེང་ནས་ཅིག་བློ་སྦྱངས་ནས་ཅིག་གཞན་ཕན་གྱི་ཅིག་བྱམས་བརྩེ་ཟེར་དེ་འདྲའི་གི་ད་བློ་ཅིག་སྦྱངས་ནས་དེ་འདྲའི་གི་བློ་སྐྱེ་ཨེ་ད་ག་ནང་བཞིན་དད་པ་ཡི་ཕལ་ཆེར་ག་ད་ཡིད་བློར་བརྟེན་ནས་ཡོང་གི་ཡོད་རེད། ཅིག་དད་པའི་ཐོག་ནས་སེམས་ལ་སྤྲོ་སྣང་སླེབས་ཡག་རེད། སེམས་ལ་སྤོབས་པ་སླེབས་ཡག་རེད། རེ་བ་སླེབས་ཡག་བཟོ་རེད། འོ་ད་དེ་ཚོའི་གྲས་དེ་སྒོ་ལྔའི་ཤེས་པ་ལ་བརྟེན་མི་འདུག་བ། བྱས་ཙང་མིག་གིས་ལྟད་མོ་མཐོང་བསྡད་ཡག་རེད། གཅིག་གིས་རྣ་བས་རོལ་མོ་ཉན་བསྡད་ཡག་རེད། དེ་ཕྱི་ལོགས་ཀྱི་རྐྱེན་དེ་ཡོད་ནའི་རེད་མེད་ནའི་རེད། སེམས་ཀྱི་ནང་ལོགས་ལ་དཔེ་ག་ཚོད་དཔེ་ལྷོད་ཤིག་གེ་སྡོད་ཡག་ཅིག་ཡོང་གི་རེད་བ། སོང་ང་། ས་དེ་འདྲ་ཡིན་དུས་ང་རང་ཚོ་འཛམ་བུ་གླིང་དངོས་པོ་ཡར་རྒྱས་རྐྱང་རྐྱང་ཕྱིན་བསྡད་པ་དེ་གྱིས་དེ་གི་སྒོ་ལྔའི་ཤེས་པའི་ཚོར་བ་དེ་རྐྱང་རྐྱང་མ་གཏོགས་ཡིད་བློའི་སྒང་ལ་དོ་སྣང་ཁོ་རང་མི་འདུག་ག་ང་རང་ཚོ་དཔེར་ན་ཤེས་ཡོན་ཅན་ཅིག་སའི་ཁོ་ལོ་ཇིསྟ་ཅིག་ད་དེ་འདྲའི་གི་ཅིག་སེམས་ཁམས་རིག་པའི་སྐོར་བཤད་ཡོང་དུས་ཙང་ནས་གཙོ་བོ་ཀླད་པ་དང་འབྲེལ་བསྡད་མཁན་གཙོ་བོ་ད་ཀླད་པ་དང་ཐད་ཀར་འབྲེལ་བ་ཡོད་བསྡད་པའི་ཨ་ནི་གང་ལྟར་ཅིག་སྒོ་ལྔའི་ཤེས་པ་དེ་ཡིད་དེ་སྒང་ནས་གཙོ་བོ་བསམ་བློ་བཏང་མ་གཏོགས་ཡིད་བློའི་སྒང་ལ་ཞེ་དྲག་དོ་སྣང་བྱེད་ཀྱི་མི་འདུག་ག་ས་དེ་འདྲ་ཡིན་དུས་ད། ང་རང་ཚོ་གང་ལྟར་ཅིག་བདེ་སྐྱིད་ཚང་མས་བདེ་སྐྱིད་འདོད་ཀྱི་ཡོད་རེད། ད་འདོད་ཡག་གི་བདེ་སྐྱིད་གཙོ་བོ་ཡིད་བློ་ལ་བརྟེན་བསྡད་པའི་གང་ལྟར་ད་ཅིག་ཡིད་ཚོར་བདེ་བ་སེམས་སིམ་དང་དེ་འདྲའི་ཅིག་སེམས་སིམ་པའི་ད་ཚོར་བ་རུ་ད་དེ་ཁོ་གལ་ཆེན་པོ་རེད་འདུག་ག་ས་ད་དེ་ཁོ་གཙོ་བོ་ནི་ཕྱོགས་གཅིག་ནས་བྱམས་བརྩེ་སྦྱོང་བརྡར་སྤྲད་ནས་དེ་འདྲའི་གི་ཐོག་ནས་ཡོང་ཡག་ཅིག་རེད་ལ། ཨེ་ནི་སེམས་འཁྲུག་ཡོང་མཁན་དེ་ཁོང་ཁྲོ་རེད་པ་དང་ཕྲག་དོག་དེ་ཚོས་སེམས་འཁྲུག་ཡོང་གི་འདུག་ག་ས་ཁོང་ཁྲོ་དང་ཕྲག་དོག་ཡོང་ཡག་དེ་འདོད་པའི་དབང་གིས་ཡོང་གི་འདུག་ག་ས་ད་འདོད་པའི་དབང་གིས་ཡོང་ཡག་གི་ཡང་ག་རེ་བློའི་རིགས་དེ་ཚོའི་གྲས་དེ་ཁོ་འདོད་པ་འདོད་ཆུང་ཆོག་ཤེས་ཟེར་བསམ་བློ་བཏང་པ་ཡིན་ན་ཡང་ཁོ་ཏོག་ཙམ་ཕན་ཡག་ཅིག་ཡོང་གི་འདུག་ག་ཨེ་ནི་ལྷག་པར་དུ་ཡང་ཅིག་འདོད་པའི་དབང་གིས་ཡག་གི་རོ་ཁོ་ཨེ་ནི་ཤུགས་རུ་ཆེ་རུ་ཕྱིན་པའི་ཁ་ཐུག་ལ་ཨེ་ནི་སོ་སོའི་འདོད་པའི་དོན་དག་དེ་ལ་འགལ་རྐྱེན་བཟོ་མཁན་དེ་ལ་ཨེ་ནི་ཕྲག་དོག་སྐྱེ་ཡག་ཁོང་ཁྲོ་སྐྱེ་ཡག་དེ་དེ་སླེབས་ཡོང་གི་རེད། ས་དེ་ཡི་དེ་ཕྲག་དོག་ཟེར་ནི་ཁོ་ར་གཞན་རྐྱེན་གཞན་ལ་མ་ལྟོས་པར་ཁོ་ར་ཧོབ་ཐག་བྱུང་བསྡད་པ་མི་འདུག་ག་ཁོ་རྒྱུ་རྐྱེན་མང་པོ་ཐོག་ནས་ཡོང་གི་འདུག་ག་ཞེ་སྡང་ཁོང་ཁྲོ་ཟེར་ཡ་དེ་རྒྱུ་རྐྱེན་མང་པོ་ཅིག་ཐོག་ནས་ཡོང་གི་འདུག་ག་བྱས་ཙང་འོ་ད་དེ་ཡི་དེ་གི་རྒྱུ་དང་རྐྱེན་གྱི་འགྲོ་སྟངས་དེ་ཡི་དེ་སེམས་ཁམས་རིག་པའི་སྟེང་ནས་ཏོག་ཙམ་ཤེས་པ་བྱས་བྱས་ཨེ་ནི། ང་ཚོ་ལུས་ཀྱི་ན་ཚ་སྔོན་འགོག་བྱེད་ཡ་ནང་བཞིན་པའི་སེམས་ཀྱི་མི་བདེ་བ་ཡོང་ཡ་དེ་ཡི་དེ་ཁོ་སྔོན་འགོག་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཁོང་ཁྲོ་ཤུགས་ཆེན་པོ་ཞེ་པོ་ཅིག་ཟས་པའི་ཁ་ཐུག་ད་ག་ཁོང་ཁྲོའི་ཉེས་དམིགས་བསམ་བློ་བཏང་ནས་ཁོང་ཁྲོ་ཤུགས་ཆུང་བཏང་ཟེར་དེ་ཁག་པོ་རེད། ད་དེ་ཁོང་ཁྲོ་ཡོང་ཡག་གི་རྒྱུ་རུ་དེ་ཡིད་མི་བདེ་བའི་ཐོག་ནས་ཡོང་གི་ཡོད་རེད། ཡིད་མི་བདེ་བ་ཟེར་ཡག་དེ་ཅིག་ རང་ལ་ལྷག་པར་བརྩེ་བ་ཅིག་དང་རང་གཅེས་འཛིན་ཤུགས་ཆེན་པོ་ཞེ་པོ་ཡོད་ནས་གཞན་ཡལ་བར་དོར་ཡ་དེ་འདྲའི་གི་ཐོག་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་ག་ད་མཐར་ཐུག་དེ་བྱམས་བརྩེའི་བློ་ཡོད་ན་དེ་ཚོའི་གྲས་དེ་ཉུང་རུ་འགྲོ་ཡ་དང་། བྱམས་བརྩེའི་བློ་མེད་པ་བྱས་སོ་སོ་གཅིག་པོ་ང་ང་ཟེར་བསམ་བློ་བཏང་བསྡད་པ་ཡིན་ན་ཨེ་ནི། བློ་ཡི་ནང་ལ་དཀྲུག་ཡོང་མཁན་དེ་ཚོའི་གྲས་དེ་ཡོང་གི་ཡོད་པ་དེ་འདུག་སེམས་ཁམས་རིག་པའི་འགྲོ་སྟངས་དེ་དེ་ཅིག་ཤེས་པ་ཡིན་ན་སྔོན་འགོག་བྱ་ཡ་དེ་བྱེད་ཐུབ་ཀྱི་རེད་པ། འདི་འོས་པ་རེད་པ། ཆོས་སྐད་ཆ་གང་ཡང་མ་རེད། ཅིག་ལུས་པོའི་བདེ་ཐང་ཡོང་ཡ་ལ་ཡ་ཆོས་པའི་སྐད་ཆ་གང་ཡང་མ་རེད། མི་སུ་འདྲ་ཅིག་ཡིན་ནའི་ལུས་པོའི་བདེ་ཐང་ཐོག་ལ་དོ་སྣང་བྱས། ཨེ་ནི་སྨན་བཅོས་བྱེད་ཡ། སྤྱོད་ལམ་གཟབ་གཟབ་བྱེད་ཡ་ཚང་མ་བྱེད་ཀྱི་རེད་པ། དེ་ནང་བཞིན་སེམས་ཀྱི་བདེ་ཐང་། སེམས་ཀྱི་ནང་ལ་འཁྲུག་བསྡད་ཡ་དེ་མ་ཡོང་ཡ་ལ་ཨེ་ནི་ཅིག་གང་ལྟར་ཅིག་སྔོན་འགོག་བྱེད་ཡ་དེ་ང་ཚོ་འོས་པ་རེད་འདུག་དེང་སང་ངས་འདི་བཤད་བསྡད་ཀྱི་ཡོད། Hygiene of physical། དེ་ནང་བཞིན་ཨེ་ནི་hygiene of emotion། གི་ས་གལ་ཆེན་པོ་རེད་འདུག་དེ་ནི་འཇིག་རྟེན་ཕྱི་མའི་སྐད་ཆ་བཤད་ཀྱི་ཡོད་མ་རེད། ཨེ་ནི་ལྷ་ཡུལ་དང་དམྱལ་བ་ཟེར་དེ་འདྲ་བཤད་ཀྱི་ཡོད་མ་རེད། ད་ག་འཕྲལ་སེལ་འཕྲལ་སེལ་ཉིན་རེ་ཉིན་རེ་ནས་ཅིག་སེམས་ཏོག་ཙམ་ལྷོད་ལྷོད་རུ་ཞིག་དང་བག་ཕེབས་རུ་ཞིག་ཡང་ད་ང་ཚོ་འདི་བཤད་ཀྱི་ཡོད་རེད། བྱས་ཙང་ཀ་ཆོས་དད་ཡོད་མིན་ལ་མ་ལྟོས་པའི་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70སྤྱི་ལ་ཁྱབ་ཡག་ཅིག་གི་ང་ཚོ་ཐབས་ལམ་གྱི་ཐོག་ནས་ཨེ་ནི་ཅིག་བྱམས་བརྩེ་ལྡན་པའི་འཛམ་གླིང་ཞིག་བཟོ་ཐུབ་ཡག་ཅིག་བྱམས་བརྩེ་ལྡན་པའི་མིའི་སྤྱི་ཚོགས་ཤིག་བཟོ་ཐུབ་ཡག་ཅིག་འོ་ད་དེ་དཔེ་གལ་ཆེན་པོ་རེད་ཤག་ཤེས་སོང་ང་། ས་དེ་འདྲ་ཡིན་དུས་ད་ཕྱི་དངོས་པོས་བྱམས་བརྩེ་སྤེལ་ཡག་གང་ཡང་ཡོད་མ་རེད། ད་བྱམས་བརྩེ་སྤེལ་ཡག་ཟེར་མཁན་དེ་ཆོས་བརྒྱུད་ཁག་དེ་རིགས་སྤེལ་གྱི་ཡོད་རེད། ས་དེ་འདྲ་ཡིན་དུས་ཆོས་ཟེར་ཡག་དེ་ད་ལྟའི་དུས་ཚོད་འདི་སྒང་ལ་འབྲེལ་བ་ཅིག་རེད་ཡོད་འདུག་ག་འདས་པའི་ལོ་སྟོང་ཕྲག་གསུམ་བཞིའི་རིང་ལ་ད་ཆོས་བརྒྱུད་དེ་འདུག་བྱུང་བ་རེད། ཅིག་སྔར་ཡིན་ནའི་ཕན་ཐོགས་ཞེ་དྲག་བྱུང་ཡོད་རེད། ད་ད་ལྟ་ཡིན་ནའི་ཡག་པོ་འདུག་ཉམས་ཞིབ་བྱས་ན། ཆོས་གཅིག་པོ་སེམས་ལ་འགྱུར་བ་གཏོང་མཁན་ཟེར་དེ་ཆོས་གཅིག་པོ་རེད་འདུག་ག་ང་ཚོ་ད་དྷརྨ་ཟེར་ནའི་འདྲ། ད་དབྱིན་ཇིའི་ཚིག་རི་ལི་ཇན་ཟེར་རོ། ད་རི་ལི་ཇན་ཟེར་ལབ་ན་ཡང་དེ་སོ་སོ་སོ་ད་དབྱིན་ཇིའི་ཚིག་དེ་ག་ད་དབྱིན་ཇིའི་ཚིག་དེ་ག་ད་ག་སོ་རེད། ཚིག་དེ་ཡོང་ས་ཁོ་ཡེ་ཤུ་དང་ཇུ་དང་ཇུ་དོ་ཁྲིས་ཅན་བེག་གྷ་རའུན་ཌི་དེ་འདྲའི་ཅིག་གི་ཐོག་ནས་ཚིག་དེ་བྱུང་བ་ཡིན་དུས་ཙང་ནས་མང་ཆེ་གིས་དབྱིན་ཇིའི་ཚིག་རི་ལི་ཇན་ཟེར་ཡ་དེ་དཀོན་མཆོག་ལ་དད་པ་དེ་དང་འབྲེལ་བསྡད་མཁན་ཅིག་ཆགས་ཀྱི་འདུག་བ། ཚིག་འདི་ཏག་ཏག་ཅིག་རྒྱ་གར་གྱི་ཆོས་བརྒྱུད་ཚོ་ལ་ཕལ་ཆེར་ཏག་ཏག་འཇུག་མ་འཇུག་ཐེ་ཚོམ་རེད། དཔེར་ན་ཇེན་གྱི་ཆོས་ལུགས་ལ་རི་ལི་ཇན་ཟེར་ལབ་དགོས་བྱུང་ན་ཏག་ཏག་ད་ག་ནང་བཞིན་ནང་པའི་ཆོས་ལ་རི་ལི་ཇན་ཟེར་ལབ་དགོས་བྱུང་ན་ཏག་ཏག་ཚིག་དེ་འཇུག་གི་ཡོད་མེད་ད་ག་ད་ཉམས་ཞིབ་བྱེད་དགོས་རེད་ཤག་ངས་ངོ་ཤེས་པ་དེ་འདྲ་ཁ་ཤས་ཀྱིས་ཨ་ནི་ནང་པའི་ཆོས་དེ་རི་ལི་ཇན་མ་རེད། ནང་པའི་ཆོས་དེ་ཅིག་སེམས་ཀྱི་རིག་གནས་ཤིག་རེད། Science of Mind། དེ་འདྲ་བཤད་ཀྱི་འདུག་བ། ཕལ་ཆེར་ཇེན་ནི་དེ་འདྲ་ཞིག་རེད། དད་པ་གཅིག་པོ་སྐད་བཤད་མི་འདུག་བ། བློ་སྦྱངས་ནས་འདུག་བྱས་ནས་ད་འགྲོ་བསྡད་ཀྱི་ཡོད་རེད། ད་ཨ་ནི་རྒྱ་གར་གྱི་ཆོས་བརྒྱུད་མང་ཆེ་གིས་ཞི་གནས་དང་ལྷག་མཐོང་ཟེར་བཤད་ཀྱི་འདུག་བ། ཅིག་སེམས་རྩེ་གཅིག་པའི་ཞི་གནས། ཨ་ནི་ཡུལ་ལ་བོད་ཀྱི་དཔྱད་པའི་དཔྱད་པ་བྱེད་ཡག་གི་ཨ་ནི་ལྷག་པར་མཐོང་བ། ཁྱད་པར་གོང་མ་མཐོང་བ། དེ་འདྲའི་གི་ད་ལྷག་མཐོང་གི་རིགས་དེ་ཨ་ནི་རྒྱ་གར་གྱི་ཆོས་བརྒྱུད་ཕལ་ཆེར་དེ་ཞི་ལྷག་གཉིས་པོ་དེ་བཤད་ཀྱི་ཡོད་རེད། ཆོས་བརྒྱུད་གང་ལ་ཞི་ལྷག་བཤད་སའི་ཞི་ལྷག་གི་ཉམས་ལེན་བཤད་བསྡད་མཁན་དེ་ལ་སེམས་ཁམས་རིག་པའི་རྣམ་གཞག་དེ་ཐོན་ཡོང་གི་འདུག་ཆོས་བརྒྱུད་གང་ལ་དེ་འདྲའི་གི་ཞི་ལྷག་གི་རྣམ་གཞག་གང་མེད་པ་བྱས་དད་པ་གཅིག་པོ་གི་བའི་དཀོན་མཆོག་མཁྱེན་ཟེར་ཡ་དེ་གཅིག་པོ་ཐོག་ནས་མར་འགྲོ་བསྡད་མཁན་དེ་དེ་འདྲའི་གི་སེམས་ཁམས་རིག་པའི་སྐོར་དེ་མང་པོ་ཅིག་འབྲེལ་བ་ཟེར་མཁན་ཡོད་མ་རེད་ལ་མེད་པའི་བཟོ་ཞིག་འདུག་ག་ད་དེ་འདྲ་ཡིན་དུས་ད་རྒྱ་གར་ལ་གནའ་རབས་ནས་ཡོད་བསྡད་པའི་གང་ལྟར་སེམས་ཁམས་རིག་པའི་འགྲོ་སྟངས་འདི་ད་ཆོས་དད་ཡོད་མིན་ལ་མ་ལྟོས་པའི་འདི་འབྱུང་ཁུངས་ད་ཆོས་དང་འབྲེལ་ནས་བྱུང་བ་རེད་དེ། ད་ལྟ་ང་ཚོ་འདི་བེད་སྤྱོད་བྱས་ཏེ་ཆོས་དང་མ་འབྲེལ་བའི་ཐོག་ནས་ཨ་ནི་ཅིག་སེམས་ཁམས་རིག་པ་དང་འབྲེལ་ནས་འདུག་ཟེར་ན་ད་སེམས་ལ་ཅིག་ཞི་བདེ་ཡོང་ཡག་ཞི་བདེ་ཡོང་ཡག་གི་ཆེད་དུ་བྱམས་བརྩེ་ཟེར་ཡག་དེ་ད་གལ་ཆེན་པོ་ཡིན་པ་དེ་ཚོ་འདུག་སེ་ངོ་སྤྲོད་བྱས་ནས་འགྲོ་ཡག་ད་འདི་གོ་གལ་ཆེན་པོ་རེད་ཤག་ཙང་དེར་དེ་ཡོང་བསྡད་པའི་ཡོད་བསྡད་པའི་ཨ་འདྲ་ཁྱེད་རང་ཚོ་ཝེ་ཊི་ནམ་མི་སི་ཆ་བཞག་ན་ནི་ཁྱེད་རང་ཚོ་ལོ་རྒྱུས་ཀྱི་ཐོག་ནས་གང་ལྟར་ད་ནང་པའི་ད་གང་ལྟར་ལུང་པ་ཅིག་ཆགས་བསྡད་ཡོད་རེད། ནང་ཆོས་ལ་འབྲེལ་བ་ཡོད་བསྡད་པ་རེད། དེའི་ནང་ཚན་ནས་ནཱ་ལེནྡྲའི་ཆོས་བརྒྱུད་ལུང་སུ་ཕུ་ས། བྱས་ནས་ད་འབྲེལ་བ་ཡོད་དུ་ཆགས་བསྡད་ཀྱི་ཡོད་རེད། ཨེ་ནི་ཁྱེད་རང་ཚོ་ད་ཨི་ཊ་ལིའི་ཆོས་གྲོགས་ཚོ། ཁྱེད་རང་ཚོ་ད་སྤྱི་ཡོངས་ཀྱི་ཆ་ནས་ཨེ་ནི་ཇུ་ཌོ་ཁྲིས་ཅན་གྱི་ད་ཆོས་བརྒྱུད་རེད། ཨེ་ནི་ནང་པའི་ཆོས་ད་གསར་པ་ཞིག་རེད། རེད་དེ་ཡིན་ནའི་ད་མིའི་ཁམས་དང་མོས་པ་འདྲ་མི་འདྲ་མང་པོ་ཅིག་ཁོ་རང་བཞིན་གྱིས་ཡོང་བསྡད་ཡ་རེད། ཨེ་ནི་གཉིས་ནས་ཨེ་ནི་དེ་རིང་ཁ་སང་ད་ཅིག་ཤེས་ཡོན་ཡར་རྒྱས་རུ་ཡག་པོ་ཕྱིན། ཅིག་རྒྱུ་མཚན་ལ་འདུག་བརྟག་དཔྱད་བྱས་ཏེ་ད་མང་པོ་ཅིག་དར་སོ་སླེབས། དོ་སྣང་རུ་སླེབས་ཡོང་དུས་ཙང་ནས་སངས་རྒྱས་པའི་ཆོས་རྒྱུ་མཚན་གྱི་ཐོག་ནས་ད་སེམས་ལ་འགྱུར་བ་གཏོང་ཡག་ད་ཨེ་ནི་དད་པ་གཅིག་པོ་མ་ཡིན་པ་རྒྱུ་མཚན་གྱི་ཐོག་ནས་བསམ་བློ་བཏང་ནས་ཨེ་ནི་སེམས་ལ་འགྱུར་བ་གཏོང་ཡག་ཅིག་བཤད་ཀྱི་ཡོད་པ་ཡིན་དུས་དེ་ཡང་དམིགས་བསལ་གྱི་དོ་སྣང་བྱེད་མཁན་དེ་འདྲའི་ཡང་ཁོ་ཡོང་བསྡད་ཀྱི་འདུག་ག། བྱས་ཙང་ཀ་ནུབ་ཕྱོགས་རྒྱལ་ཁབ་ཇུ་ཌོ་ཁྲིས་ཅན་ཊེ་ཌི་ཤན་རེད་དེ། དེའི་ནང་ཚན་ནས་ཡང་ཁྱེད་རང་ཚོ་འགའ་ཤས་འགའ་ཤས་ཀྱིས་ཡང་ཅིག་ཨེ་ཤེ་ཡ་ད་ཆོས་བརྒྱུད་དེའི་ནང་ཚན་ནས་ད་ཨེ་ནི་ག་ས་དེ་ཨེ་ནི་བོད་ཀྱི་ད་ཆོས་བརྒྱུད། བོད་ཀྱི་ཆོས་བརྒྱུད་དེ་བོད་པས་གསར་གཏོད་བྱས་པ་གང་ཡང་མ་རེད། དུས་རབས་བརྒྱད་པའི་ནང་ལ་ཡ་ཨེ་ནི་རྒྱ་གར་ནས་ཨེ་ནི་མཁན་ཆེན་ཞི་བ་འཚོ་ཨེ་ནི་བོད་ལ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་གདན་ཞུ་གནང་ནས་ཨེ་ནི་ཁོང་གིས་ད་ནང་ཆོས་སློབ་གཉེར་ག་འདྲས་རྒྱབ་དགོས་ཀྱི་ཡོད་མེད་ད་དེའི་ཐོག་ནས་བྱས་ནས་ད་ནང་ཆོས་ངོ་སྤྲོད་གནང་འདུག་བ། བྱས་ཙང་ད་དེའི་ཚེ་དེའི་དུས་མཁན་ཆེན་ཞི་བ་འཚོ་ནཱ་ལེནྡྲའི་མཁས་པའི་གཙུག་རྒྱན་ཆགས་བསྡད་ཀྱི་ཡོད་རེད། ཁོ་རང་རང་ཉིད་ཨེ་ནི་དབུ་མའི་ལྟ་བ་འཛིན་མཁན་དང་། ཨེ་ནི་ཚད་མའི་གཞུང་ལ་ཧ་ཅང་མཁས་པ་རེད། བྱས་ཙང་ཀ་ཅིག་གཞུང་མར་འགྲེལ་བཤད་རུ་བསྐྱོན་ནས་ནང་ཆོས་ངོ་སྤྲོད་བྱས་ཡོང་དུས་ཙང་ནས་རིགས་པ་རྐྱང་རྐྱང་གི་ཐོག་ནས་འདུག་སེ་མར་ད་གཏན་ལ་ཕབ་ནས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཁོང་གིས་ད་ང་ཚོ་ལ་ཡ་ནཱ་ལེནྡྲའི་ཆོས་བརྒྱུད་དེ་ངོ་སྤྲོད་གནང་། ཨེ་ནི་གལ་ཆེ་ཅིག་ནཱ་ལེནྡྲའི་ཆོས་བརྒྱུད་བོད་ཀྱི་ཐོས་བསམ་སྒོམ་གསུམ་བྱས་ནས་བྱེད་པའི་ཁ་ཐུག་ལ་རིགས་པའི་ལམ་ནས་ཚད་མའི་གཞུང་དང་འབྲེལ་བའི་ཐོག་ནས་སློབ་སྦྱོང་སྤྲོད་ཡག་ཅིག་ཁོང་གིས་ཨེ་ནི་ལམ་སྟོན་གནང་བ་རེད། ཨེ་ནི་ཁོང་གི་རྗེས་འབྲང་ཁོང་ཨེ་ནི་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡ་སློབ་དཔོན་ཀ་མ་ལ་ཤཱི་ལ་ད་དེ་གའི་གཞུག་གུ་སྐྱེལ་བྱས། ད་ཁོ་རང་ཚོ་ངེད་ལ་མཁས་དབང་མཁས་པའི་དབང་པོ་མཁས་པའི་ཤེས་ཚད་རུ་ག་འདྲ་བརྗོད་མེད་ད། དེ་ཚོའི་གྲས་དེ་ཁོ་རང་ཚོས་བྲིས་བཞག་པའི་དཔེ་ཆ་ང་ཚོ་ད་ལྟ་བཀའ་འགྱུར་ནང་ལ་བསྟན་འགྱུར་ནང་ལ་ཡོད་རེད། དེ་ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད། དེ་ནི་གཏན་ཤེས་མ་ཐུབ་པ། མགོན་པོ་ཀླུ་སྒྲུབ་ཟེར་ལབ་དུས་ག་འདྲ་བརྗོད་མིན། ཁོང་གིས་མཛད་བཞག་པའི་དབུ་མ་རིགས་ཚོགས་དེ་ཚོའི་གྲས་ད་ལྟ་ང་ཚོ་མཇལ་ཡ་ཡོད་རེད། སློབ་སྦྱོང་བྱེད་ཀྱི་ཡོད་རེད། བསམ་བློ་གཏོང་གི་ཡོད་རེད། ས་དེ་འདྲ་ཡིན་དུས་དད་པ་གཅིག་པོ་མ་རེད་པ། ཨོ་ཀླུ་སྒྲུབ་རྩ་ཆེན་པོ་ཞིག་བྱུང་བ་རེད་ད་ཟེར་སྐད་ཆ་དེ་མེད་པ་བྱས་རེད་པ། ཁོ་རང་བྲིས་བཞག་པའི་དཔེ་ཆ་དེ་ང་ཚོ་བལྟས་བྱས་ཨེ་ནི་ག་འདྲ་ཅིག་མིན་དེ་ཤེས་ཨ། དེར་དེ་མཚོན་པའི་པཎ་གྲུབ་17་འདི་གི་ད་གཞུང་ང་ཚོ་བསྟན་འགྱུར་ནང་ལ་ཡོད་བསྡད་པ་འདི་ལྟོས་དང་། མཁན་ཆེན་ཞི་བ་འཚོ་ག་འདྲ་བརྗོད་མེད། ཨེ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་ག་འདྲ་བརྗོད་མེད། འདི་གི་དེ་ཁོ་རང་ཚོ་བྲིས་བཞག་པའི་དཔེ་ཆ་བལྟས་ནས་ཨེ་ནི་ང་ཚོ་ཅིག་ཨོ་ད་འདི་མཁས་པ་རེད་ཤག་བསམ་པ་རེད་ཅིག་ཨེ་འདི་མཁས་པ་འདི་སྒྲུང་བཤད་མཁན་མཁས་པའི་བཟོ་འདྲ། ལོ་རྒྱུས་སྨྲ་བའི་མཁས་པ་གཅིག་པོ་མ་རེད། སེམས་ལ་འགྱུར་བ་ག་འདྲ་བཏང་དགོས་ཀྱི་ཡོད་མེད། སེམས་ལ་སྦྱོང་བརྡར་ག་འདྲ་བཏང་དགོས་ཀྱི་ཡོད་མེད། འདི་གི་དེ་གསུང་མཁན་ཅིག་ཆགས་ཀྱི་ཡོད་རེད་པ། ཅི་ཙམ་ཤེས་ནས་ཅིག་འདི་གི་དེ་མི་འདྲ་ཡོད་པ་ཅིག་མཐོང་འདུག་བ། ཨོ་དེ་འདྲ་རེད། ས་དེ་འདྲ་ཡིན་དུས་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་འདི། དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་དྲི་མ་མེད་པ་ཅིག་ད་ཆགས་བསྡད་ཀྱི་ཡོད་པ་གསལ་པོ་ཞིག་རེད། རེད་པ། ད་ང་ཚོ་བོད་ས་དེ་འདྲ་ཡིན་དུས་དེ་སྔ་ཡིན་ན་ཨེ་ནི་བོད་ཀྱི་སངས་རྒྱས་པའི་ཆོས་ཟེར་ལབ་དུས་ཙ་ནས་ཅིག་ཨེ་ནི་འཆམ་འདྲ་འཁྲབ། ཨེ་ནི་གཏོར་མ་འདྲ་རྒྱབ། རེད་དང་། ཨེ་ནི་ཅིག་ཞྭ་མོ་འདྲ་མི་འདྲ་གོན་ཅིག་འདྲ་མི་འདྲ་ཞིག་འདུག་དེ་ཨེ་ནི་ཕྱི་རྒྱལ་ནས་ཡོང་མཁན་ཚོས་ཨེ་ནི་ད་ག་ནང་བཞིན་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དངོས་གནས་ཅིག་མཁས་པའི་དབང་པོ་དོན་གྱི་དོན་དམ་གྱི་མཁས་པའི་དབང་པོ་ལ་ཡ་ཞེ་དྲག་ཞེ་དྲག་མཐོང་གི་ཡོད་མ་རེད། ཅིག་བླ་མ་རེད། ཅི་ཅི་རེད་ཟེར་བས་དེ་ནི་བླ་བྲང་ཆེན་པོ་ཡོད་རེད། བླ་བྲང་ཕྱུག་པོ་ཡོད་རེད་ཟེར་ལབ་ན་ཨེ་ནི་རྦད་དེ་ཞེ་པོ་ཅིག་ཡིན་པའི་བཟོ་ཞིག་བརྩིས་བྱས། ས་དེ་འདྲའི་གི་ཐོག་ནས་ཨེ་ནི་བོད་ཀྱི་སངས་རྒྱས་པའི་ཆོས་ལ་ཡ་བླ་མ་ཡི་ཛམ་ཟེར་ཡག་གི་མིང་ཞིག་ཐོགས་པ་རེད། སོང་། སྔ་མོ་ང་དེ་རྒྱ་གར་ཐོག་མར་སླེབས་ང་ཚོ་འགོ་སྟོད་དུ་བླ་མ་ཡི་ཛམ་ཟེར་བཤད་མཁན་དེ་དགའ་རབ་ཡོང་གི། ད་དེ་ནས་བར་སྐབས་ཅིག་ང་ཚོ་ཅིག་བོད་ཀྱི་ད་སངས་རྒྱས་པའི་ཆོས་དངོས་གནས་ནཱ་ལེནྡྲ་ནས་མར་བརྒྱུད་བསྡད་པ་དེ་ཅིག་གོ་རྟོགས་དེ་དགའ་རབ་ཡར་སླེབས་ཡོང་དུས་ཙ་ནས་ད་དེང་སང་ཕལ་ཆེར་བོད་ཀྱི་ཆོས་དེ་བླ་མ་ཡི་ཛམ་རེད་ཟེར་མཁན་ཧ་ལམ་ཧ་ལམ་མེད་པའི་བཟོ་འདྲ་ཞིག་འདུག་ཨེ་སོང་། ས་དེ་འདྲ་ཡིན་དུས་ བོད་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་དེ་ཅིག་བླ་མ་ཡིད་སེམས་བྱས་ནས་བོད་པ་གཅིག་པོ་གི་དང་བླ་མ་གཅིག་པོ་གཅིག་བཤད་བསྡད་ཡ་ཚོར་ཅིག་སངས་རྒྱས་པའི་ཆོས་ཡིན་མིན་ཐེ་ཚོམ་བྱ་ཡ་ཚོར་རྩ་བ་ཉིད་ནས་ཆགས་ཡོད་མ་རེད། འཛམ་བུ་གླིང་འདི་སྒང་ལ་ད་ལྟ་དངོས་སུ་ཡོད་བསྡད་མཁན་གྱི་ཆོས་བརྒྱུད་ཁག་ནང་ལོགས་ནས་ནང་པའི་ཆོས་དེ་ཅིག་ཁོ་དངོས་གནས་ཅིག་པའི་ལྟ་གྲུབ་ཀྱི་ཐོག་ནས་གཏིང་ཟབ་པོ་ཡོད་བསྡད་པ་ཅིག་ད་མི་མང་པོས་ངོས་འཛིན་ཅིག་བྱས་ཡོང་གི་འདུག་ག། ད་དེ་འདྲའི་གི་ནང་པའི་གཞུང་གི་ནང་པའི་ཆོས་བརྒྱུད་ཀྱི་ནང་ལོགས་ནས་ད་ལོ་20 30་སློབ་སྦྱོང་བྱས་ནས་ཨེ་འདིའི་དངོས་གནས་ཅིག་གི་རྒྱབ་རྟེན་རུ་དེ་སྒྲུབ་ལ་གཞོལ་ནས་ད་ལུང་གི་ཡོན་ཏན་དེ་ཨེ་ནི་རྟོགས་པའི་ཡོན་ཏན་གྱི་རྒྱབ་རྟེན་བྱས་ནས་དེ་འདྲའི་ཅིག་གི་ལུང་རྟོགས་ཀྱི་བསྟན་པ་གཉིས་དངོས་སུ་ཕ་གི་ད་ཅིག་ཕ་གི་མཐོང་ཡག་ཡོད་བསྡད་པ་ཅིག་གི་ད་དེ་འདྲའི་གི་ཐོག་ནས་ག་ད་སངས་རྒྱས་ཀྱི་ཆོས་འདྲ་འདྲ་ནང་ནས་མི་འདྲ་བྱེད་བསྡད་པ་དེ་ད་བོད་ཀྱི་སངས་རྒྱས་པའི་ཆོས་དེ་གཞི་ནས་ད་དེང་སང་མངོན་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེ་ཨི་ཊ་ལི་ཆོས་གྲོགས་ཨི་ཊ་ལི་བ་ཁྱེད་རང་ཚོ་ད་ལུང་པ་ཡེ་ཤུ་ལུང་པ་རེད་བ། ཨེ་ནི་ཁྱེད་རང་ཚོ་ཕ་མེས་ནས་ད་God God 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 ཟེར་ནས་ད་འགྲོ་ཡ་རེད། རེད་དེ་ཡིན་ནའི་ད་ཡང་ཅིག་ནཱ་ལེནྡྲའི་བོད་ཀྱི་ནི་ཆོས་བརྒྱུད་དེ་ཏོག་ཙམ་མི་འདྲ་རུ་མཐོང་བྱས་ཁྱེད་རང་ཚོས་དེ་དོ་སྣང་བྱེད་ཀྱི་ཡོད་རེད། ད་དེ་འདྲ་ཡིན་ཙང་འདི་ད་ཆོས་ཟེར་མཁན་དེ་སོ་སོ་སྒེར་གྱི་དོན་དག་དང་འབྲེལ་ཏེ་ཡོད་རེད། རེད་བ། ཅིག་རིག་གཞུང་ཟེར་བ་ཞིག་ལབ་ཡིན་ན་སྤྱི་ཚོགས་དང་འབྲེལ་ཏེ་འདུག་བ། ཆོས་དད་ཟེར་ན་སོ་སོ་སྒེར་གྱི་བཟོ་ཅིག་རེད་བ། ད་སོ་སོ་སྒེར་གྱི་ཅིག་པའི་གོམས་གཤིས་དང་མི་རིག་གཞུང་ག་རེ་ཡིན་ནའི་མིན་ནའི་སོ་སོ་ཡང་སྒེར་གྱི་མོས་པ་དེ་ཡང་ཆོས་ལུགས། དཔེར་ན་བོད་པའི་ནང་ལ་ཡིན་ནའི་སྤྱིར་བཏང་མི་བོད་པའི་མི་སྤྱི་ཚོགས་མི་རིག་གཞུང་དང་དེ་ཚོ་འབྲེལ་ཏེ་ནང་པ་དང་འབྲེལ་ཏེ་ཆགས་བསྡད་ཀྱི་ཡོད་རེད། རེད་དེ་དེ་ཡང་དེའི་ནང་ལ་ཡང་ཁ་ཆེ་ཆོས་བྱེད་མཁན་ཡོད་རེད། ཡེ་ཤུ་ཆོས་བྱེད་མཁན་རེ་ཟུང་རེ་ཟུང་ཡོད་རེད། ཡོང་གི་གཅིག་པ་རེད་བ། ད་ཁྱད་གང་མི་འདུག་བ། བྱས་ཙང་ཀ་ཁྱེད་རང་ཚོ་ཨི་ཊ་ལི་བ་སྤྱི་ཡོངས་ཀྱི་ཆ་ནས་ཨེ་ནི་Judeo-Christian background རེད། Judeo-Christian culture རེད། དེ་འདྲ་ཅིག་གི་ནང་ནས་ཡང་ཁྱེད་རང་ཚོ་སྒེར་གྱི་སོ་སོ་ཡང་ཅིག་གི་ནང་པའི་ཆོས་ལ་ཡང་དམིགས་བསལ་གྱི་དོ་སྣང་ཡོད་བསྡད་པའི་བཟོ་འདྲ་དེ་འདྲ་ད་ཁོ་ཡོང་གི་རེད་བ། ད་ཁ་ཡོད་ལག་ཡོད་སོ་སོ་ཕན་གྱི་ཡོད་བསྡད་པ་ཅིག་གི་ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་དེར་བསྡད། ངས་ད་ནམ་ཡང་ནང་པ་ཡག་པོ་རེད། ནང་པ་ཡག་གི་རེད། ནང་པ་བྱེད་དགོས་རེད་ཟེར་མཁན་ངས་ནམ་ཡང་བཤད་ཀྱི་མེད། ད་དེ་སོ་སོ་སོའི་ད་རང་མོས་རེད་བ། གང་ལྟར་སོ་སོ་སེམས་ལ་ཡ་ག་རེ་ཕན་ཐོགས་ཆེ་ཞིག་ད་ཕ་གི་སེམས་ལ་ཡ་འཇུག་པ་རུ་ཅིག་ག་རེ་ཡོད་ནའི་ད་དེ་སོ་སོ་བྱེད་ཡག་སོ་སོ་རང་དབང་ཡོད་རེད་བ། འོ་འདུག་སེ་རེད། འོ་འདུག་སེ་ཡིན། ད་དེ་གི་སྤྱིར་ཆོས་ཟེར་མཁན་དེ་དགོས་མཁོ་ཡོད་བསྡད་པ་བྱས། ད་ནང་ཆོས་ངོ་སྤྲོད་ཟེར་ཡ་དེ་ད་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་མང་པོ་ཅིག་ཡོད་པའི་ནང་ལ་ཡ་ད་ཆོས་བརྒྱུད་མང་ཆེ་དེ་ཡི་དེ་religion ཟེར་ཡ་གི་ཚིག་གི་གོ་ཏག་ཏག་རེད། ད་དཀོན་མཆོག་ལ་དད་པ་བྱས་ནས། ད་God ལ་དད་པ་བྱས་ནས་ད་དེ་དད་པ་དེ་ཤུགས་ཆེན་པོ་ཡོང་ཡག་གི་རྒྱུ་མཚན་ལ་ཡ་འཇིག་རྟེན་ཐམས་ཅད་God གིས་བཟོས་པ་རེད། ང་ཚོ་ཚང་མ་ལོ་ཨེ་ནི་འཇིག་རྟེན་བཀོད་པ་པོས་བཀོད་པའི་ད་སྣོད་ཅིག་དང་ཨེ་ནི་བཅུད་ཅིག་རེད་ཟེར་ད་འདུག་ཟེར་ནས་ད་ག་ད་དད་པ་བས་ཤུགས་ཆེན་པོ་ཡོང་ཡག་དོན་དག་ལ་རྒྱུ་མཚན་འདུག་ཟེར་ནས་དྲངས་ཡོང་གི་འདུག་བ། དེ་ཡག་པོ་འདུག་བ། ད་དཀོན་མཆོག་ལ་རྩེ་གཅིག་ཏུ་བས་དད་པ་བྱས་ནས་བསླབ་བྱ་ག་རེ་ཟེར་ན་བྱམས་བརྩེ་སྒོམ་དགོས་རེད་ཟེར། ཁ་ཆེ་གྲོགས་པོ་དེ་འདྲ་གིས་ཟེར་གྱི་ཡོད། ཨེ་ནི། ཨེ་ལ། འཇིག་རྟེན་བཀོད་པ་པོ་ཨེ་ལ་ལ་ཡ་ཨེ་ནི། དེ་དད་པ་བྱས་པ་ནང་བཞིན་ཅིག་ཨེ་ལ་བཀོད་པའི་ཨེ་ནི། སྣོད་བཅུད་འདི་ཚང་མ་ལོག་ལ་ཡ་ཨེ་ནི་ཅིག་བསམ་པ་བཟང་པོ་བྱེད་ཡ་ད་ཨེ་ནི་བྱམས་བརྩེ་བྱེད་དགོས་རེད་ཟེར་ནས། དེ་འདྲ་བྱེད་ཀྱི་འདུག་བ། ཞེ་དྲག་ཡག་པོ་འདུག་བ། ཨེ་ནི་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་ཚང་མ་ལོག་གིས་འཇིག་རྟེན་བཀོད་པ་པོའི་དཀོན་མཆོག་དེ་བྱམས་བརྩེ་ལྡན་པ་རེད་གསུང་མཁན་མ་གཏོགས་འཇིག་རྟེན་བཀོད་པ་པོ་དེ་དཔེ་ཁྲོས་བསྡད་པའི་བཟོ་འདྲ་ཞིག་སུ་གཅིག་བཤད་ཀྱི་མེད་པ། ང་རང་ཚོའི་རྒྱུད་སྡེའི་ནང་ལོགས་ལ་ཨེ་ནི་དཔེ་ཞེ་དགུ་འབར་བའི་སྲིན་པོ་ཟ་ཞིང་རྔུབ་ཟེར་ད་ཚིག་གུ་ཞིབ་ཏུ་འདྲ་ག་ཚོད་བཤད་ཀྱི་ཡོད་རེད། ད་དེའི་དེ་ཁོ་དགོས་པ་རྒྱུ་མཚན་དེ་ཡག་པོ་ཅིག་ཤེས་པ་ཡིན་ན་འདི་བཤད་རྒྱུ་ཡོད་རེད་བ། དེ་མེད་ན་ཨ་ནི་ཡང་ང་ཚོ་འཇིག་རྟེན་བཀོད་པ་པོ་ཏུ་འདོད་ཀྱི་ཡོད་མ་རེད། བྱས་ནས་ད་ག་ད་ང་ཚོ་མཁས་པའི་གཞུང་འདི་དེ་ལ་བལྟས་ན་ད་རྟག་པ་རང་བྱུང་གི་སྐྱེས་བུ་ཟེར་ལབ་དུས་དཔེ་དེ་འགལ་འདུ་མང་པོ་ཞིག་བསྒྲིགས་ཡོང་གི་འདུག་ག། དཔེ་ཡག་པོ་འདུག་ག། ཅི་འཇིག་རྟེན་བཀོད་པ་པོ་འདོད་ཀྱི་མེད་པ་རེད་བ། ད་བཅོམ་ལྡན་འདས་ཁོ་རང་མངོན་པར་རྫོགས་པར་སངས་རྒྱས་ནས་ཆོས་འཁོར་དང་པོ་གསུངས་དུས་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་པའི་བདེན་པ་ལམ་གྱི་བདེན་པ་ཟེར་ནས་ཨེ་ནི་སྡུག་བསྔལ་དང་བདེ་བའི་ཟེར་ཡ་དེ་རྒྱུ་འབྲས་ཀྱི་འབྲེལ་བའི་ཐོག་ནས་ད་གསུངས་བསྡད་ཀྱི་འདུག་ག། དེ་འཇིག་རྟེན་བཀོད་པ་པོ་གསུངས་མི་འདུག་ག། ཁོ་གསལ་པོ་ཞེ་དྲག་རེད། བྱས་ཙང་དེ་འདྲ་ཡིན་དུས་གང་ལྟར་ཡང་སྙིང་འཇིག་རྟེན་བཀོད་པ་པོ་འདོད་མཁན་ཚོས་འཇིག་རྟེན་བཀོད་པ་པོ་དེ་བྱམས་བརྩེའི་བདག་ཉིད་རེད་ཟེར་དུས་ཙང་ནས། བྱམས་བརྩེའི་བདག་ཉིད་ཀྱི་འཇིག་རྟེན་བཀོད་པ་པོ་ང་རང་ཚོ་ཕ་དང་འདྲ་བ་དེ། དེ་ཡི་ད་བུ་རེད་བསམ་པའི་བསམ་བློ་འཁོར་དུས་བྱམས་བརྩེ་ལ་དོ་སྣང་སླེབས་ཡག་ལ་ཕན་པ་འདུག་ག། ཡག་པོ་འདུག་ག་དེ། བྱས་ཙང་ཀ་འཇིག་རྟེན་བཀོད་པ་པོ་འདོད་ཡག་གི་དམིགས་ཡུལ་དེ། འཇིག་རྟེན་བཀོད་པ་པོས་བཀོད་པའི་ང་ཚོ་མིའི་འགྲོ་བ་གཙོ་བོར་གྱུར་པའི་ང་ཚོ་སེམས་ཅན་དེ་དེ་བྱམས་བརྩེ་ལྡན་པ་ཅིག་བྱེད་དགོས་རེད་ཟེར་ཡག་ལ་ཕན་ཐོགས་ཞེ་དྲག་ཆེན་པོ་འདུག་ག། ཨོ་དེ་འདྲ་རེད་ཤག། བྱས་ཙང་བ་ད། བྱས་ཙང་ཅིག་སྤྱིར་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ནང་ལོགས་ལ་ཆོས་བརྒྱུད་ཀྱི་ནང་ལ་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་ཅིག། འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་བརྒྱུད་ཅིག། ད་འཇིག་རྟེན་བཀོད་པ་པོ་ད་འཛམ་བུ་གླིང་འདི་སྒང་གི་གང་ལྟར་རྒྱ་གར་གྱི་ད་ཆོས་ལུགས་དེ་ཡིན་ཕལ་ཆེར་དེ་རེད། གྲངས་ཅན་ལྷར་མེད་པ་གཅིག་བྱས། ད་ཕལ་ཆེར་ལོ་སྟོང་ཕྲག་གསུམ་བཞི་ཕྱིན་མེད་འགྲོ། གྲངས་ཅན་ལྷར་མེད་པ། དེ་ནས་ཡིན་ནི་གཅེར་བུ་པ། དེ་ནས་ཡིན་ནི་ནང་པ། དེ་གསུམ་པོ་དེ་གི་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། གཞན་འཛམ་བུ་གླིང་འདི་སྒང་གི་རྒྱ་གར་གྱི་ཆོས་བརྒྱུད་མང་པོ་ཅིག་གིས་འཇིག་རྟེན་བཀོད་པ་པོ་འདོད་ཀྱི་ཡོད་རེད། ཨ་ནི་ག་ས་དེ་འཛམ་བུ་གླིང་སྤྱི་ཡོངས་ཀྱི་ད། མི་ཌལ་ཨིསཊ་ནས་བྱུང་བའི་ད་ཇུ་ཌི་ཛམ། ཨ་ནི་རེད། ཡེ་ཤུ། ཨ་ནི་ཁ་ཆེ། ཨ་ནི་ཛོ་ར་ཛུ་ཏིན་དེ་ཚོ་ཚང་མ་ལོག་འཇིག་རྟེན་བཀོད་པ་པོ་འདོད་མཁན་ཤ་སྟག་རེད་འདུག་ག། ཨོ་དེ་འདྲ་ཅིག་རེད་ཤག། ད་དེའི་ནང་ནས་སངས་རྒྱས་པའི་ཆོས་དེ་འཇིག་རྟེན་བཀོད་པ་པོ་མི་འདོད་མཁན་བྱས། འཇིག་རྟེན་བཀོད་པ་པོ་མི་འདོད་མཁན་ནང་ལ་ཡིན་ནའི་ད་བདག་བདེ་སྡུག་ལོངས་སྤྱོད་པ་པོ། བདེ་སྡུག་གི་བྱེད་པ་པོ། བདག་ཟེར་མཁན་ཅིག་ཕུང་པོ་ལས་དོན་གཞན་པའི་བདག་ཅིག། གྲངས་ཅན་པའི་བདག་ཅིག་ཞིག་འདོད་ཀྱི་ཡོད་རེད། ཨེ་ནི་གཅེར་བུ་པའི་ད་བདག་དེ་འདྲ་ཞིག་འདོད་ཀྱི་ཡོད་རེད། ད་འཇིག་རྟེན་བཀོད་པ་པོ་ཡིས་མི་འདོད་པ་བྱས། ཨེ་ནི་བདེ་སྡུག་བྱེད་པ་པོ་དང་བདེ་སྡུག་ལོངས་སྤྱོད་པ་པོའི་བདག་ཕུང་པོ་ལས་དོན་གཞན་པའི་བདག་དེ་འདྲ་ཅིག་ནང་པས་མི་འདོད་པ་རེད། བྱས་ཙང་བ་ད་ནང་པའི་ཆོས་དེ་ལྟ་གྲུབ་ཀྱི་ཐོག་ནས་འཇིག་རྟེན་བཀོད་པ་པོ་ཡིས་མི་འདོད་པ་བྱས། ཨེ་ནི་ཕུང་པོ་ལས་དོན་གཞན་པའི་རྟག་གཅིག་རང་དབང་བའི་བདག་ཅིག་མི་འདོད་པ་བྱས། དེ་འདྲ་ཞིག་འདུག་ག། ད་ལྟ་བདག་མེད་པ་ཟེར་དེ་སོང་བ་རེད། ད་སངས་རྒྱས་པའི་གཞུང་ནང་ལོགས་ལ་བདག་མེད་པ་ཟེར། ཨ་ནཱ་ཏ་མ། ཨ་ནཱ་ཏ་མ་ཟེར་ཡག་གི་ད་བདག་མེད་པ་ཟེར་ཡག་འདི་གི་དོན་མར་བཀྲལ་ཡོང་དུས་ཙང་ནས་ཨ་ནི་བཅོམ་ལྡན་འདས་ཀྱི་འཁོར་ལོ་དང་པོའི་ཁ་ཐུག་ལ་ཡང་ཨ་ནི་བདག་མེད་པ་དེ། གང་ཟག་གི་བདག་མེད་པ་དེ་ཕལ་ཆེར་གཙོ་བོ་རེད། ད་གང་ལྟར་རྟེན་འབྲེལ་ཡན་ལག་12་གསུངས་ནས་ཡོང་དུས་ཙང་ནས་ཁོ་རྒྱུ་དང་རྐྱེན་དེ་འདྲའི་ཅིག་མར་ཡོང་བསྡད་པ་ཞིག་མ་གཏོགས་དེའི་བྱེད་པ་པོ་བདག་ཟེར་ཅིག་དེའི་བྱེད་པ་པོའམ་མྱོང་བ་པོའི་བདག་ཟེར་ཅིག་གསུང་གི་མི་འདུག་ག། གང་ལྟར་ཨེ་ནི་སྡུག་བསྔལ་བདེན་པའི་ཁྱད་ཆོས་མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་དུས་ཙང་ནས་གཙོ་བོ་གང་ཟག་གི་བདག་མེད་དེ་གསུངས་འདུག་ག། དེ་འཁོར་ལོ་དང་པོའི་ཁ་ཐུག་ལ་རེད། བྱས་ཙང་ཀ་བྱེ་བྲག་སྨྲ་བ་དང་མདོ་སྡེ་པས་གང་ཟག་གི་བདག་མེད་གསུང་བ་མ་གཏོགས་ཆོས་ཀྱི་བདག་མེད་སྐོར་ལ་གསུང་གི་ཡོད་མ་རེད། ད་འཁོར་ལོ་བར་པའི་ཁ་ཐུག་ལ་ཡང་ཨེ་ནི། ང་ཚོ་གང་ལྟར་ནམ་རྒྱུན་རྟག་པར་བཏོན་བསྡད་ཡག་གི་ཤེས་རབ་སྙིང་པོའི་ནང་ལ་ཡང་ཨེ་ནི། ཕུང་པོ་ལྔ་པོ་དེ་དག་ལ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པར་རྗེས་སུ་བལྟའོ་ཟེར་ནས་གསུངས་བཞག་གི། བྱས་ཙང་ད་འཁོར་ལོ་དང་པོའི་ཁ་ཐུག་ལ་ཨེ་ནི། ཕུང་པོ་ལ་བརྟེན་བསྡད་མཁན་གྱི་བདག་དེ་ཨེ་ནི་རང་རྐྱ་བ་མེད་བསྡད་མཁན་དང་། བདག་མེད་པ་སྟོང་དང་བདག་མེད་པ་ཟེར་ནས་ད་གསུངས་བཞག་དེ་འདྲའི་ཅིག་ཕལ་ཆེར་འཁོར་ལོ་དང་པོའི་ཁ་ཐུག་དེ་སྟོང་པ་ཟེར་དུས་ཙང་ནས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དེ་བྱས། བདག་མེད་པ་ཟེར་དུས་ཙང་ནས་དེའི་ད་ལོངས་སྤྱད་བྱའི་ཆོས་དེ་དེ་གང་ཟག་བདག་མེད་པའི་ད་འབྲེལ་བསྡད་མཁན་ཞིག་དེ་འདྲའི་ཞིག་ཕལ་ཆེར་བྱ་གི་མེད་འགྲོ། ད་དེ་ནས་མར་བྱས་ནས་འཁོར་ལོ་བར་པའི་ཁ་ཐུག་ལ་ཨེ་ནི། གང་ཟག་གང་ལ་བརྟེན་ནས་བཏགས་པའི་ཨེ་ནི་གཞི། ཕུང་སོགས་ཀྱི་ཆོས་དེ་ཨེ་ནི་རང་བཞིན་གྱིས་མེད་པ་རེད། ད་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར་ནས་ད་ཆོས་ཀྱི་བདག་མེད་དེ་གསུངས་ཡོང་གི་འདུག་ག། གང་ཟག་གི་བདག་མེད་དེ་ཙམ་མ་ཡིན་པའི་ཨེ་ནི་ཕུང་སོགས་ཀྱི་ཆོས་འདི་ཡི་དེ་བདག་མེད་པ་རེད་ཟེར་ཏེ་གསུངས་བསྡད་འདུག་ག། ཟེར་ད་དེ་ནས་དེའི་འཁོར་ལོ་དང་པོའི་ཐོག་ལ་གང་ཟག་གི་བདག་མེད་གསུངས་བཞག་པ་དེ་དེའི་ཐོག་ནས་མར་བྱས་ནས་ཨེ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་གཙོ་བོ་རུ་ཅིག་རེད་ཤག། ད་དེ་ནས་མར་བྱས་ནས་འཁོར་ལོ་བར་པའི་ཁ་ཐུག་ལ་ཡང་ཨེ་ནི་ཆོས་ཀྱི་བདག་མེད་གསུངས་ནས། ད་དེའི་ཁོ་དེ་ནས་ཨེ་ནི་སེམས་ཙམ་པའི་གྲུབ་མཐའ་དང་ཨེ་ནི་དབུ་མ་པའི་གྲུབ་མཐའ་ད་དེ་ནས་མར་འདུག་སེ་སླེབས་པ་རེད། བྱས་ཙང་བ་དེ་ཡི་དེ་གང་ལྟར་ཅིག་ལྟ་གྲུབ་ཀྱི་ཐོག་ནས་ད་མི་འདྲ་མི་འདྲ་སླེབས་ཡོང་གི་འདུག་ག། ཕྱི་ནང་གི་ད་ནང་པ་དང་ནང་པ་མ་ཡིན་མཁན་ཆོས་བརྒྱུད་ཚོས་ད་མི་འདྲ་བ་ཙམ་དུ་མ་ཟད་པའི་སངས་རྒྱས་པའི་ཆོས་པ་རང་གི་ནང་ལོགས་ལ་ད་ལྟ་བ་མི་འདྲ་མི་འདྲ་སླེབས་ཡོང་གི་འདུག་ག། བྱས་ཙང་གང་ལྟར་རྒྱ་གར་མཁས་པ་པཎ་གྲུབ་17གྱི་དེའི་ད་གཞུང་ནང་ལོགས་ལ་འོ་ད་ཅིག་ཆོས་ཀྱི་བདག་མེད་ཀྱི་ད་རྣམ་གཞག་སྟོན་པ་དབུ་སེམས་ཀྱི་ལྟ་གྲུབ་སྐོར་རེད། ད་ག་ནང་བཞིན་གྱི་ཨེ་ནི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དོན་སྨྲ་བདེན་གཉིས་ཀྱི་ལྟ་གྲུབ་རེད། དེ་ཚོ་གྲས་དེ་ད་མཁས་པ་དེའི་གཞུང་ནང་ལོགས་ལ་ཡོད་བསྡད་པ་རེད། རིམ་པས་རིམ་པས་ང་ཚོ་བོད་གངས་ཅན་ལ་ཡ་ཨེ་ནི་གྲུབ་མཐའ་རྩ་བ་ཁུངས་གཏུགས་ས་ཕལ་ཆེར་དེ་རེད། སློབ་དཔོན་ལེགས་ལྡན་གྱིས་དབུ་མ་སྙིང་པོ་རྩ་འགྲེལ་བྱས་ནས་རྟོག་གེ་འབར་བ་ད་གྲུབ་མཐའ་རང་རེད། བྱས་ཙང་བ་འདུག་ཟེར་ནས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་སྔོན་གྱི་བོད་མཁས་པ་མང་པོས་ཨེ་ནི་ཕྱི་ནང་གི་ད་ལྟ་གྲུབ་ཚང་མ་ལོ་མང་འདུག་དོན་དུ་དོན་དུ་སྙིང་པོ་སྙིང་པོ་སྙིང་པོ་མང་གསུངས་ནས་ཨེ་ནི་གྲུབ་མཐའ་གྲུབ་མཐའ་ཟེར་ཡ་ཅིག་གི་དེ་སྔ་བསྟན་པ་སྔ་དར་ཁུལ་དུ་ལས་ཕལ་ཆེར་ཡོད་ས་རེད། དེ་ནས་མར་བྱས་ནས་ད་གང་ལྟར་གྲུབ་མཐའ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཚོ་དེ་ཕལ་ཆེར་ཕན་ཐོགས་ཤག་རེད་ཤག་ད་གྲུབ་མཐའ་མི་འདྲ་ག་འདྲ་ག་འདྲ་ཡོད་མེད། ལྟ་གྲུབ་མི་འདྲ་ག་འདྲ་ཡོད་མེད་དེ་ནང་ལ་གསལ་པོ་ཞེ་པོ་ཅིག་མར་བསྒྲིགས་ཡོང་གི་འདུག་བ། ད་དེ་ང་ཚོ་ད་གིན་ཞུ་ཡག་གི་རིགས་པས་དཔྱད་ནས་དཔྱད་པ་བྱེད་ཡག་དེ་གལ་ཆེན་པོ་ཡིན་པ་ཡིན་དུས་ཙང་ནས་རིགས་པས་དཔྱད་དུས་ཙང་ནས་དཔེ་ཆ་གཅིག་གཅིག་པོ་ཡིན་ན་རིགས་པས་དཔྱད་ཡག་མི་འདུག་བ། ད་དེ་ཡིན་པ་རེད་ཡིན་པ་རེད་བསམ་འགྲོ་རྒྱུ་མ་གཏོགས། ད་དཔེ་ཆ་འདྲ་མི་འདྲ་འདུག་སེ་ཡོད་ན་དེའི་དེ་གུང་བསྒྲིགས་ནས་དེའི་ནང་དེ་འདྲ་གསུངས་ཤག་དེའི་ནང་དེ་འདྲ་གསུངས་ཤག་འོ་ད་འདི་འདྲ་གསུང་མཁན་དེ་གི་རྒྱུ་མཚན་ག་རེ་བསྡད་འདུག་བཀོད་འདུག་ག་འདི་འདྲ་གསུང་མཁན་དེ་གི་རྒྱུ་མཚན་ག་རེ་བཀོད་འདུག་ག་དེའི་དེ་འདུག་ཉམས་ཞིབ་བྱས་ནས་བསམ་བློ་བཏང་ཡོང་དུས་ཨེ་ནི་སེམས་ལ་ཡག་པོ་གི་སྒྲོ་འདོགས་ཆོད་ཡག་ལ་ཧ་ལས་པའི་ཕན་ཐོགས་འདུག་ག་ས་དེ་འདྲ་ཡིན་དུས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་རང་ལ་ཆ་བཞག་ནས་ཅིག་སྔ་འགྱུར་ཨེ་ནི་རྙིང་མ། དེ་ནས་ཨེ་ནི་གསར་མ་ལ་ཡ། ད་དུས་ཚོད་ཆ་ནས་བརྩིས་པ་རེད། ལོ་ཆེན་རིན་ཆེན་བཟང་པོ་ཡན་ཆད་དེ་སྔ་འགྱུར་ཨེ་ནི་བཀའ་འགྱུར་བསྟན་འགྱུར་དེ་ཚོ་གྲས་མང་པོ་ཅིག་དེའི་གོང་ལ་ཡོད་རེད། ད་དེ་ཡི་དེ་སྔ་འགྱུར་བྱས། ཨེ་ནི་དེ་ནས་མར་རིམ་པས་རིམ་པས་ཀྱི་ཨེ་ནི་བར་སྐབས་བསྟན་པ་ཉམས་ཆག་ཞེ་པོ་ཕྱིན། ཨེ་ནི་བསྟན་པ་ཡག་འདུག་སླར་གསོ་བྱས་ནས་ཡོང་དུས་ཙང་ནས་ཨེ་ནི་གསར་མ་བྱས་ནས་སྔ་འགྱུར་དང་གསར་མ། ཨེ་ནི་གསར་མའི་ནང་ལ་ཡ་ཨེ་ནི་བཀའ་བརྒྱུད། ཨེ་ནི་བཀའ་བརྒྱུད་ནང་གསེས་ལས་ཆེ་བཞི་ཆུང་བརྒྱད། ད་ག་ནང་བཞིན་གྱི་ཨེ་ནི་སྔ་འགྱུར་རྙིང་མའི་ནང་ལ་ཡིན་ནའི་ད་བཀའ་གཏེར་དག་སྣང་དེ་འདྲའི་ད་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། ཨེ་ནི་གཏེར་མའི་ནང་ལ་ཆ་བཞག་ནས་ད་གཏེར་ཆེན་བརྒྱ་རྩ་གསུང་ཡག་དེ་འདྲ་ཡོད་རེད། ད་གང་ལྟར་བའི་གཏེར་ཆོས་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ཨེ་ནི་སོ་སོ་སོས་འོ་འདུག་སེ་རེད། ད་དེ་འདྲ་མར་བྱས་ནས་ཨེ་ནི་ས་སྐྱ་གསར་མ་ཅིག་ཨེ་ནི་ས་སྐྱ་ལ་ཡི་ས་ངོར་ཚར་གསུམ་ཟེར་ནང་གསེས་ཀྱི་ཡང་ག་སོགས་བོད་ཀྱི་སྡེ་ཚན་རུ་མི་འདྲ་ཡོང་གི་ཡོད་རེད། ཨེ་ནི་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ཟེར་དེ་འདྲ་ཡོང་བསྡད་ཀྱི་འདུག་ཨེ་ནི་དེ་ནས་མར་ཇོ་བོ་རྗེ་ནས་མར་བྱས་ནས་བཀའ་གདམས་པ། ད་བཀའ་གདམས་ཁུངས་གཅིག་རེད་དེ། གཞུང་གསུང་སྟངས་ཀྱི་ཐོག་ནས་ཨེ་ནི་བཀའ་གདམས་གཞུང་པ་བ། བཀའ་གདམས་ལམ་རིམ་པ། བཀའ་གདམས་མན་ངག་པ་ཟེར་ནས་ཡང་མར་ཁྲིད་སྟངས་ཏོག་ཞིབ་ཚགས་པོ་བྱས་གཞུང་ཆེན་མོ་དང་འབྲེལ་ནས་དཔེར་ན་བཀའ་གདམས་གཞུང་དྲུག་གི་ཐོག་ནས་མར་ཅིག་གསུངས་ཡོང་དུས་ཙང་ནས་དེ་བཀའ་གདམས་གཞུང་པ་བ། དེ་དང་། ད་དེ་ནས་ཨེ་ནི་ཅིག་གཞུང་འདི་ཚོའི་དོན་དག་དེ་ཡང་ཏོག་ཏོག་སུ་རྡོག་ལ་ཕར་མདོར་བསྡུས་པའི་མ་ཅིག་ད་མདོར་དྲིལ་ནས་མར་གསུངས་བཞག་པ་དེ་འདྲའི་གི་ཐོག་ནས་ཡང་བཀའ་གདམས་ལམ་རིམ་པ། ད་ཅིག་ཁ་ཐུག་ཁ་ཐུག་ཨེ་ནི་བླ་མས་མར་ངོ་སྤྲོད་གནང་འདུག་ཟེར་ནས་ཨེ་ནི་ཁ་ཐུག་ཁ་ཐུག་གི་ད་ཉམས་ལེན་བྱེད་ཡ་དེ་འདྲའི་གི་བཀའ་གདམས་མན་ངག་པ་ཟེར་ནས་འོ་དེ་འདྲའི་གི་ད་བརྒྱུད་པ་གསུམ་ཅིག་འདུག་ག་རེད་བ། ད་དེ་ནས་ཨེ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བྱོན་ནས་ཨེ་ནི་བཀའ་གདམས་གསར་མ་བྱས་ནས། འོ་ད་འདུག་སེ་རེད། ད་དེ་ལས་ཨེ་ནི་ཅིག་གཞུང་ད་གཞུང་ཆེན་དེ་ཚོའི་གྲས་དེ་དཔེར་ན་བོད་གངས་ཅན་གྱི་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཡོངས་རྫོགས་ལོགས་ལ་དཔེར་ན་གཞུང་ཆེན་13ཟེར་ལབ་པ་ཡིན་ན་ཚང་མ་ལོགས་ཁྱབ་བསྡད་ཡ་རེད། བྱས་ཙང་འོ་ད་གཞུང་ཆེན་གྱི་ཐོག་ནས་བཤད་ཡོང་ན་ཕལ་ཆེར་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཚང་མ་ལོགས་ཀྱི་ད་ག་གཅིག་གྱུར་གཞུང་ཆགས་བསྡད་ཀྱི་འདུག་ག་ད་དེ་ནས་མར་ཕྱིན་ནས་མན་ངག་ད་སྔགས་ཆོ་ག་དང་འབྲེལ་ནས་ཨེ་ནི་མན་ངག་འདུག་སེ་མར་ཆགས་ཡོང་དུས་ཨེ་ནི་ཕྲན་བུ་ཕྲན་བུ་མི་འདྲ་རུ་འདུག་སེ་ད་ཡོང་བསྡད་ཀྱི་ཡོད་རེད། རེད་བ། བྱས་ཙང་ཨེ་ནི་དགེ་ལྡན་ལ་ཆ་བཞག་ནས་ཅིག་ད་མན་ངག་གི་ད་འགྲོ་སྟངས་མར་འདུག་བྱས་པ་ཡིན་ན་ཨེ་ནི་ཅིག་སྲད་རྒྱུད་བརྒྱུད་པ་ཅིག་དབེན་སའི་བརྒྱུད་པ་ཅིག་ཨེ་དེ་ནས་རྗེ་བཙུན་ཤེས་རབ་སེང་གེ་ནས་མར་བརྒྱུད་སྒྲ་མེད་དུ་བྱས་ནས་མར་ཡོད་བསྡད་པ་འདི་ཨེ་ནི་ དབུས་ཀྱི་གཞུང་པ་ཟེར་ནས། འོ་ད་སད་དབོན་གཞུང་གསུམ་ཟེར་ནས་འདུག་ད་གསུང་གི་བཟོ་འདྲ་ཅིག་ཡོད་རེད། ཟེར་ད་ཁོ་དེ་དེ་མི་འདྲ་མི་འདྲ་ཐོན་ཡོང་གི་འདུག་བ། ཡིན་ནའི་དེ་དེ་ཚང་མ་ལོ་གཅིག་གྱུར་ཡོང་ཡ་དེ་དེ་གཞུང་ཆེན་དེ་དེ་སྒང་ལ་བཀའ་འགྱུར་བསྟན་འགྱུར་གྱི་གཞུང་ཆེན་དེ་སྒང་འགྲོ་དུས་འོ་ད་རྙིང་མ་ཡིན་ནའི་རེད། ས་སྐྱ་ཡིན་ནའི་རེད། བཀའ་བརྒྱུད་ཡིན་ནའི་རེད། དགེ་ལུགས་ཡིན་ནའི་རེད། ཚང་མ་ལོ་གཅིག་གྱུར་སྒང་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་བོད་ལ་ཡ་བསྟན་པ་སྤྱི་བཙན་དང་གང་ཟག་སྒོས་བཙན་གཉིས་སུ་ཕྱེ་བའི་གང་ཟག་སྒོས་བཙན་དེ་རྩ་ཆེན་པོ་རུ་ཞེ་པོ་ཞིག་བརྩིས། བསྟན་པ་སྤྱི་བཙན་ལ་ཏོག་ཙམ་ལྷོད་ཡངས་བཏང་ནས། དེ་འདྲའི་གི་ཐོག་ནས་ཨེ་ནི་གང་ཚོགས་སུ་ནི་ཆོས་ལུགས་ཀྱི་འཐེན་འཁྱེར་བྱེད་ཡ་དེ་ཁོ་ཡོང་བསྡད་ཡ། ང་ཚོ་དགེ་ལུགས་ཡིན། ཨེ་ནི་ང་ཚོ་ས་སྐྱ་ཡིན། ང་ཚོ་རྙིང་མ་ཡིན། ང་ཚོ་བཀའ་བརྒྱུད་པ་ཡིན། ང་ཚོ་ཇོ་ནང་པ་ཡིན་ཟེར་རོ། དེ་འདྲའི་གི་ཨེ་ནི་ཅིག་བཤད་བསྡད་ཡ་ཅིག་གི། སྔ་མོ་ང་ཚོ་བོད་ནང་ལ་ཡ་དེ་འདྲའི་གི་ཆོས་ལུགས་ཀྱི་འཐེན་འཁྱེར་བྱས་ནས་འཁྲུག་པ་བརྒྱབ་འདྲའི་བྱུང་བའི་ལོ་རྒྱུས་ཡོད་རེད། དེ་ངོ་ཚ་ཡ་རེད། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཨེ་ནི་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་གཅིག་གཅིག་གིས་འཁྲུག་པ་བརྒྱབ་གསོད་རེས་བཏང་དུས་དཔེ་ང་ཚོ་དཔེ་ཞེ་རུ་ཞིག་ལོག་ཡོང་གི་འདུག་ག་ཨེ་ནི་སོ་སོའི་ལོ་རྒྱུས་ལ་འདུག་བསམ་བློ་ཞིག་བཏང་དུས་སྔ་མོ་ང་ཚོ་བོད་ལ་མ་མྱོང་བ་མེད་པའི་བཟོ་འདྲ་ཅིག་གི་ས་དེ་འདྲ་ཡིན་དུས་ད་ཆོས་ལུགས་ཨེ་ནི་ང་ཚོ་བོད་ལ་ཆ་བཞག་ན་ཅིག་ས་དགེ་བཀའ་རྙིང་བོན་དང་བཅས་པ་ཨེ་ནི་ཇོ་ནང་ལ་སོགས་པ་ཅིག་དེ་ཚོའི་གྲས་དེ་ཕྲན་བུ་ཕྲན་བུ་ད་མི་འདྲ་ཡོང་གི་ཡོད་རེད། ཡིན་ནའི་རྩ་བ་རུ་ཁོ་ད་གཅིག་གྱུར་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཆེ་ས་ནས་བསམ་བློ་བཏང་ནས་བསྟན་པ་སྤྱི་བཙན་གྱི་ཐོག་ནས་བསམ་བློ་བཏང་ནས་ཚང་མ་ལོ་ཐུགས་མཐུན་ཁྲིམས་གཙང་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ཅེས་སོང་ཨ། ས་དེ་འདྲ་ཡིན་དུས་དེ་རིང་ང་རང་ཚོ་དེ་ཁྱེད་རང་ཚོ་ད་གསར་འབྱོར་དགའ་རོགས་ཅིག་ཡོད་རེད། ནམ་རྒྱུན་ནས་ད་ཁྱེད་རང་ཚོ་ཆོས་གྲོགས་མང་པོ་ཅིག་ད་ནམ་རྒྱུན་ནས་ང་ཚོ་ད་ངོ་ཤེས་པ་རེད། ངས་རྟག་པར་བཤད་བསྡད་ཡ་དེ་རེད། ད་ང་ཚོ་ཨེ་ནི། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡིས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཟེར་ང་ཚོ་ཟེར་བསྡད་ཀྱི་ཡོད་པ། ད་རིས་སུ་མ་ཆད་པའི་ཨེ་ནི་རྒྱལ་བའི་བསྟན་པ། བསྟན་པ་ལ་ཞུགས་བསྡད་མཁན་ཚང་མ་ལོ་བཅོམ་ལྡན་འདས་གཅིག་གི་རྗེས་འབྲང་ཡིན་བསམ་པ་བྱས་བྱས། ཨེ་ནི་བོད་ལ་ཆ་བཞག་ན་ཆོས་རྒྱལ་མེས་དབོན་རྣམ་གསུམ་ནས་མར་བྱས་ནས། ཨེ་ནི་མཁན་སློབ་ཆོས་གསུམ་ནས་མར་བྱས་ནས་ང་ཚོ་ཚང་མ་ལོ་གཅིག་གྱུར་ཡིན་བསམ་པའི་འདུ་ཤེས་དེ་ཟིན་ཡ་དཔེ་གལ་ཆེན་པོ་འདུག་ཨེ་ནི་ང་རང་ཚོ་མི་རིགས་ཀྱི་བདེ་དོན་གྱི་ཆ་ནས་བཤད་པ་ཡིན་ནའི་ང་རང་ཚང་མ་ལོ་ནང་ལོགས་པའི་རྡོག་འདྲིལ་པོ་ཚང་མ་ལོ་པའི་དམ་ཚིག་མཐུན་པོ་དེ་འདྲ་ཅིག་བྱུང་ན་ང་ཚོ་མི་རིགས་ཀྱི་ཁེ་ཕན་ལ་ཡིན་ནའི་ཕན་གྱི་རེད་པ། ས་དེ་དཔེ་གལ་ཆེན་པོ་འདུག་ད་ནམ་རྒྱུན་ངས་རྟག་པར་བཤད་བསྡད་ཀྱི་ཡོད་རེད། དེ་རིང་དེ་ཡང་བསྐྱར་ཅིག་བཤད་སྙིང་འདོད་སོང་། ཨོ་དེ་འདྲ་ཅིག་རེད། ད་དེའི་ནང་ཚན་ནས་ཨེ་ནི་ད་ལྟ་དེ་རིང་སྐབས་སུ་བབ་པ་ད་ལྟ་ཨི་ཊ་ལི་ཁྱེད་རང་ཚོ་ཆོས་ཚོགས་ད་ཁྲོམ་ཐོག་རིན་པོ་ཆེ་ཁྱེད་རང་གཉིས་བྱས་བྱས་ཨེ་ནི་ད་ཁོང་ད་དགེ་ལུགས་ཁོངས་ནས་མར་ཡོང་བསྡད་པ་རེད། དེ་འདྲ་ཡིན་དུས་ཨེ་ནི་དེ་རིང་དེ་ད་རྗེ་རིན་པོ་ཆེ་ཡང་ད་གསུང་ལམ་གཙོའི་ད་བཤད་ལུང་བྱེད་རོགས་གྱིས་ཟེར་ནས་ཨ་ད་ཁ་སང་ང་ཚོ་ལུགས་སྐད་ཆ་བྱུང་། ད་བྱས་ན་ལམ་གཙོའི་བཤད་ལུང་བིག་བིག་ཅིག་བྱེད་ཀྱི་ཡིན་ད། ཨི་ཊ་ལི་ཡིག་ཡོད་པས། ཨི་ཊ་ལི་ཡིག་ཡོད་པས། Text. You have text? Oh, okay. Okay, very good. Very good. Vietnamese also. ཨོ་ཡ། ད། ད་བཤད་མ་ཐག་པ་ནང་བཞིན་གྱི་ད་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་རྙིང་མ་དང་གསར་མ་བྱས། ཨ་ནི་གསར་མའི་ནང་གི་ད་བཀའ་གདམས་གསར་མ། ཨ་ནི་དགེ་ལུགས་ཟེར་ད་ནམ་རྒྱུན་བཤད་དེ་ད་དེ་རེད། ད་དེ་ལ་ཡ་ཨ་ནི་རྗེ་རིན་པོ་ཆེ་དེའི་ཚེ་དེ་དུས་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་ཆོས་བརྒྱུད་ཚང་མ་ལོག་གསན་ཡོད་རེད། གཙོ་ཆེ་དེ་ཚང་མ་གསན་ཡོད་རེད། རྙིང་མ་ཆ་བཞག་ན་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་སྐུ་མདུན་ནས་ཨ་ནི་རྙིང་མའི་ཆོས་སྐོར་གསན། ཟེར་ཨ་ནི་ད་རྗེ་རིན་པོ་ཆེའི་གསུང་འབུམ་ནང་ལ་ཡ་ཞུས་ལན་སྨན་མཆོག་བདུད་རྩིའི་ཕྲེང་བ་ཟེར་ཅིག་ཡོད་རེད་པ། ད་འདི་ནང་རྫོགས་ཆེན་སྐོར་ཐོན་ཡོང་གི་འདུག་བ། འདི་རྗེ་རིན་པོ་ཆེས་གསན་པ་རེད། ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་ག་ད་ལྟ་སྔ་འགྱུར་རྙིང་མའི་ཆོས་བརྒྱུད་གནང་མཁན་ཞིག་རེད་ཤག་ཨ་ནི་གསང་བདག་ཕྱག་ན་རྡོ་རྗེ་དཔེ་ཞེ་པོ་ཅིག་གི་དཔེ་མི་དང་མི་འགྲོགས་པ་ན་མི་དང་མི་དཔེ་ཁ་སོ་ད་ཐུག་པ་ནང་བཞིན་བྱས་ནས་འོ་དེ་འདྲ་གི་ད་ག་ད་མི་གསུང་གི་འཕྲིན་ལས་དཔེ་བསྐྱངས་བསྡད་པ་དེ་འདྲ་ཆགས་བསྡད་འདུག་བྱས། ད་དེ་ནས་དེའི་ཚེ་དེ་དུས་བཀའ་བརྒྱུད་ཀྱི་གཞུང་དེ་ཚོ་གྲས་དེ་ཨ་ནི་རྗེ་རིན་པོ་ཆེས་གསན་ཡོད་རེད། ཨ་ནི་ད་ས་སྐྱ་ཨ་ནི་མ་ཡིན་རང་ཡིན་རེད། གཞུང་ཆེན་དེ་ཚོ་གྲས་ཕལ་ཆེར་ས་སྐྱ་ནས་མར་ཤུགས་ཆེ་རེད་ཤག་ཨོ་ཡ་དེ་འདྲ་ཅིག་རེད། ཨ་ནི་བཀའ་གདམས་བྱས། ས་དེ་འདྲ་ཡིན་དུས་རྗེ་རིན་པོ་ཆེ་དེའི་ཚེ་དེ་དུས་བོད་གངས་ཅན་ལྗོངས་ལ་ཡོད་བསྡད་པའི་ཆོས་བརྒྱུད་རིས་མེད་ཚང་མ་ལོ་མི་ཐུགས་སྣང་གནང་། སློབ་སྦྱོང་གནང་བྱས། ཡན་ལ་དང་པོ་རྒྱ་གར་མཁས་པའི་གཞུང་། ཐེག་ཆེན་རྒྱན་དྲུག་མཆོག་གཉིས་ཞེས་གྲགས་པའི་གཞུང་ལ་ཕྱོགས་རེ་བ་དང་རགས་པ་རེ། ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱངས་ཟེར། ཐོས་བསམ་ཞེ་པོ་ཞིག་གནང་འདུག་བ། སློབ་གཉེར་ཧ་ལས་པ་ཞིག་གནང་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། ད་རིས་མེད་ཀྱི་གཞུང་འདི་ཚང་མ་ལ་གཟིགས། ཨ་ནི་རྒྱལ་བའི་བཀའ་འགྱུར་དང་བསྟན་འགྱུར། ཨ་ནི་བསྟན་འགྱུར་ནང་ལོགས་ལ་གྲུབ་མཐའ་མི་འདྲ་བ་དེ་ཚོའི་མཁས་པའི་དབང་པོ་ཚོའི་གཞུང་དེ་རིགས་མར་བསྒྲིགས་ནས་དེ་གཟིགས་ཤེས་པ་ཅིག་ཧ་ལས་པ་རེད་ཤག་ད་བཤད་མ་ཐག་པ་ནང་བཞིན་ཐེག་ཆེན་རྒྱན་དྲུག་མཆོག་གཉིས་ཞེས་གྲགས་པའི་གཞུང་ལ་ཕྱོགས་རེ་བ་དང་རགས་པ་རེ་ཟེར་ཏེ། ཕྱོགས་རེ་བ་ཟེར་ནས་གཞུང་གཅིག་རྐྱང་རྐྱང་། ང་རང་ཚོ་ད་རེས་སྐད་ས་མི་ད་བཤད་གྲྭ་ཚོས་གཞུང་ལ་ཕྱོགས་རེ་བའི་བཟོ་འདྲ་ཆགས་ཀྱི་འདུག་བ། སོ་སོ་སོའི་གཞུང་རྐྱང་རྐྱང་རེ་མ་གཏོགས་ཞེ་དྲག་རྒྱ་ཆེན་པོ་ཅིག་གཟིགས་ཀྱི་མེད་པའི་བཟོ་ཞིག་འདུག་བ། ད་མི་བློ་གྲོས་ཆེན་པོ་ཡོད་པ་དེ་འདྲས་ཀྱིས་ད་དོན་གཉེར་ཅན་དེ་འདྲས་ཀྱིས་ད་གཟིགས་མཁན་ཡོད་རེད་མ་གཏོགས་གཞན་སྤྱི་ཡོངས་ཀྱིས་འདང་གི་མི་འདུག་ད་གཞུང་ལ་ཕྱོགས་རེ་བའི་སྒང་འགྲོ་ཐུབ་འདུག་བ། ཨ་ནི་ཕྱོགས་རེ་བ་དེ་ཨ་ནི་མ་ཚིག་འགྲེལ་རུ་ཅིག་རྒྱབ་ཨེ་འདུག་ཟེར་ནས་མར་འགྲོ་བསྡད་ཡ་ཅིག་གིས། གཙོ་བོ་ལུང་ལ་བརྟེན་བསྡད་མཁན་ཅིག་གིས་ཞེས་གསུངས་པའི་ཕྱིར་ཟེར་ལབ་ན་ཨེ་འདུག་ཟེར་མར་འགྲོ་བསྡད་ཡ་ཅིག་གིས་ཆགས་ཡོང་དུས་རགས་པ་རེ་སྒང་འགྲོ་བསྡད་ཀྱི་འདུག་བ། བྱས་ཙང་ཀ་དགེ་ལུགས་པ་ཞིག་པ་ཡིན་ན་རྗེ་རིན་པོ་ཆེ་གི་རྗེས་འབྲང་རེད། རྗེ་རིན་པོ་ཆེ་རྗེས་འབྲང་ཞིག་ཡིན་ན་གཞུང་ལ་ཕྱོགས་རེ་བ་དང་རགས་པ་རེ་ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱངས་ཟེར་རྣམ་ཐར་དེ་ལ་བསླབ་དགོས་པ་རེད། དེ་སོང་ཨ། དཔེ་གལ་ཆེན་པོ་རེད་ཤག་ད་ཐོག་མར་ཐོས་བསམ་སློབ་གཉེར་དེ་འདྲ་ཞིག་གནང་། ཨ་ནི་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཨ་ནི་དེ་གི་དེ་མ་གཞུང་དོན་མ་གཅིག་མ་ཁོག་བསྒྲིགས་ནས་ཡོང་པའི་ཁ་ཐུག་ལ་ཚང་མ་ལོག་གི་ད་རྣམ་མཁྱེན་སྒྲུབ་ཡག་གི་ཐབས་ལམ་གཅིག་གྱུར་སྒང་ལ་འགྲོ་བསྡད་ཀྱི་ཡོད་རེད་པ། ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བའི་ལམ་གཅིག་སྒང་ལ་ད་འགྲོ་བསྡད་མཁན་ཅིག་རེད་དེ་ཡོད་རེད་པ། དེ་འདྲ་ཡིན་དུས་བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས། ཚུལ་འདི་བསམ་ཞིང་འདུན་པ་ལེགས་གནས་དང་། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པའི་གཏེར། རྗེ་རིན་པོ་ཆེ་ཁོ་རང་གིས་ད་རང་གི་རྟོགས་པ་བརྗོད་པ་ཟེར་རྟོགས་བརྗོད་མདུན་མའི་ནང་གསུངས་བཞག་པ་ད་དེ་རེད། བྱས་ཙང་ད་ལམ་གཙོ་དང་བཤད་ལུང་མ་ཉན་མཁན་བྱས། རྗེ་རིན་པོ་ཆེ་གི་ཅིག་གི་ད་ལམ་སྟོན་འོག་ལ་འགྲོ་མཁན་ཅིག་པ་ཡིན་ན་ད། གཞུང་ལ་ཕྱོགས་རེ་བ་དང་རགས་པ་རེ་ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱངས་ཟེར་ཡ་དེ་གཅིག་བྱས། ཨ་ནི་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས་ཟེར་བ་ད་ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས་སོ། མཁས་བཙུན་བཟང་གསུམ་གྱི་ད་ཡོན་ཏན་ལྡན་པ་ཅིག་གིས་ད་དགོས་ཡ་འདི་རེད། འོ་འདུག་སེ། ད་རྗེ་རིན་པོ་ཆེ་དེའི་ཚེ་དེའི་དུས་དངོས་གནས་ཅིག་བོད་གངས་ཅན་གྱི་ད་ལྗོངས་ལ་ཡང་ཕལ་ཆེར་ད་ཡོངས་གྲགས་ཀྱི་པའི་མཁས་པའི་དབང་པོ་བརྩི་ཡག་ཅིག་ཆགས་བསྡད་ཡོད་རེད། ད་ཨ་ནི་རིག་གནས་ཀུན་ལ་ཀུན་མཁྱེན་འདི་སུའི་གསུང་རེད། རིག་གནས་ཀུན་ལ་ཀུན་མཁྱེན་ལོ་ཙཱ་བ། བློ་གྲོས་མཁའ་ལྟར་ཡངས་པའི་རེད་མདའ་བ། ཡོངས་རྫོགས་བསྟན་པའི་མངའ་བདག་ཙོང་ཁ་པ། མཚུངས་མེད་བླ་མ་གསུམ་གྱི་བཀྲ་ཤིས་ཤོག་ང་ཚོ་མཁའ་མཉམ་སྟོན་པའི་བཞུགས་དེ་འདི་སྟོན་གྱི་ཡོད་པ་འདི་སུའི་གསུང་རེད། ཤེས་མཁན་ཡོད་པས། ཨོ་ཡ། སྟོན་ནི་རྟག་པར་སྟོན་གྱི་ཡོད་རེད་ང་ཚོ། ང་ཆུང་ཆུང་སྒང་ནས་མཁའ་མཉམ་པ་ཟིན་པ་རེད། ང་ཚོ་ཆོས་རབ་ཚོགས་ཅི་ཟེར་ན་མཁའ་མཉམ་པ་སྟོན་གྱི་རེད་པ། འོ་དེ་འདི་སྟོན་གྱི་ཡོད་རེད། ད་སུས་མཛད་པ་དེ་ད་ལྟ་ཡང་ཤེས་ཀྱི་ཡོད་མ་རེད་ད། ཨོ་ཡ། ད་ག་ད་འདིའི་ནང་ལ་དེ་འདི་དགེ་ལུགས་པ་ཅིག་གིས་གསུངས་པ་ཅིག་མ་རེད། ད་ག་ད་དེ་རྗེའི་གོང་ནས་ད་རྗེའི་སྐུ་དུས་དེ་ད་གསུངས་བཞག་པ་ཅིག་རེད་འདུག་བ། རིག་གནས་ཀུན་ལ་ཀུན་མཁྱེན་ལོ་ཙཱ་བ། ཕལ་ཆེར་རྔོག་ལོ་མིན་ན་ཅིག་རེད། ཀུན་མཁྱེན་ལོ་ཙཱ་བ། བློ་གྲོས་མཁའ་ལྟར་ཡངས་པའི་རེད་མདའ་བ། བློ་གྲོས་མཁའ་ལྟར་ཡངས་པ་དངོས་གནས་རེད་ཡག་རེད། རྗེ་རིན་པོ་ཆེའི་དབུ་མའི་ལྟ་བ་ལ་དཔེ་དམིགས་བསལ་གྱི་ཐུགས་སྣང་ཡོང་ཡ་དེ་རེད་མདའ་བས་གནང་འདུག་བ། ད་དེ་མི་ཉག་ཀུན་བསོད་མཁས་པ་ཆེན་པོ་ཞེ་པོ་བྱུང་བ་རེད། དགེ་ལུགས་དགེ་བཤེས་བྱས། ཨ་ནི་དེ་ད་དཔལ་སྤྲུལ་རིན་པོ་ཆེ་གི་ཞལ་སློབ་རེད། ཁོང་གིས་ད་སྤྱོད་འཇུག་གི་ཨ་ནི་སྤྱི་དོན་ཅིག་མཛད་ཡོད་རེད། ཤེས་རབ་ལེའུའི་སྤྱི་དོན་ཅིག་ཨ་ནི་ཤེས་རབ་ག་ས་དེ་སྤྱོད་འཇུག་ཆ་ཚང་ཚིག་འགྲེལ་ཅིག་བྱས་ཡག་པོ་ཞེ་པོ་ཞིག་འདུག་བ། ཨོ་འདི་གཞུག་དེ་ཡོང་བ་ཡོད། འདི་གཞུག་དེ་གསུངས་ཡོད་རེད། བྱས་ཨ་ནི་རེད་མདའ་བས་ཨ་ནི་དབུ་མའི་ལྟ་བ་ལ་ཐུགས་སྣང་ཞེ་པོ་གནང་ནས་དེའི་གནས་སྐབས་ལ་ཡང་ཨ་ནི་དབུ་མའི་ལྟ་བ་ལ་དཔེ་དོ་སྣང་ཞེ་པོ་ཞིག་སླེབས་ནས་ཨ་ནི་ཁ་རྒྱུན་ལ་འགྲོ་ན་དབུ་མའི་ལྟ་བ། བསྡད་ན་དབུ་མའི་ལྟ་བ། ཅེས་ཨོ་དེ་འདྲ་བཤད་བྱུང་བ་རེད། ཅིག་ཐར་སོ་ཞེ་པོ་ཆེན་པོ་འདྲ་འདུག་ག། འོ་དེ་འདྲས་ཀྱི་རྐྱེན་པས་ཨེ་ནི་རྗེ་རིན་པོ་ཆེའི་དབུ་མའི་ལྟ་བ་ལ་དམིགས་བསལ་གྱི་ད་ཐུགས་སྣང་ཞེ་པོ་ཞིག་གནང་། འོ་འདུག་སེ་བྱུང་བ་རེད། འོ་དེ་འདྲ་ཡིན་དུས་ཨེ་ནི་ག་ས་བློ་གྲོས་མཁའ་ལྟར་ཡངས་པའི་རེད་མདའ་བ་ཟེར། ག་རེ་མ་རེད། རེད་མདའ་བ་མ་རེད། ག་ས། ད་ཁྱེད་ཀྱི་མི་འདི་ངས་དེ་ད་ཐུགས་ཁྲོ་ཞིག་ད་ག་ས། རེད་ཤག་ད་ཁྱེད་མི་འདུག། འོ་འདུག་སེ་རེད། ད་འོ་དེ་ལྟ་བུའི་རྗེ་རིན་པོ་ཆེ་གིས་ད་རྗེ་རིན་པོ་ཆེ་གིས་ཨ་ནི་ག་འདྲའི་ཞིག་ཡོད་མེད་ཟེར་དེ་ངས་ད་གིན་ཀླུ་སྒྲུབ་དང་ཟེར་དེ་ཚོ་འདྲ་ག་འདྲ་ཞིག་ཡོད་མེད་ཁོ་རང་ཚོ་བརྩམས་བཞག་པའི་གཞུང་ལ་བལྟས་ན་ཤེས་ཡག་རུ་ཅིག་ཡོད་རེད་ཟེར་ད་གིན་ཞུ་ཡིན་པ། འོ་དེ་ནང་བཞིན་རྗེ་རིན་པོ་ཆེ་ག་འདྲ་ཞིག་ཡོད་མེད་ག་འདྲ་ཞིག་ཡོད་མེད་ཟེར་དེ་རྗེ་རིན་པོ་ཆེ་གི་གསུང་འབུམ་པོ་ཏི་18་ཡོད་རེད། འོ་འདི་ལྟ་དགོས་རེད། འདི་བལྟས་ན་རྗེ་རིན་པོ་ཆེ་ཟེར་ག་འདྲའི་ཞིག་ཡོད་མེད་དེ་ཤེས་ཐུབ་ཡག་རེད་ཤག་འདུག་ག། འོ། ཨ་ནི་ལྷག་པར་དུ་ཡ་ཨ་ནི་དབུ་མ་རྩ་བ་ཤེས་རབ་ཀྱི་ད་འགྲེལ་པ་རྩ་ཤེ་ཊིཀ་ཆེན། ཨ་ནི་དབུ་མ་འཇུག་པའི་འགྲེལ་པ། ཨ་ནི་དབུ་མ་དགོངས་པ་རབ་གསལ། འོ་དེ་ཚོའི་གྲས་འདུག་སེ་ཡག་པོ་ཞིག་ལྟ་གི་ཡིན་ན། དེ་གོ་བ་ལེན་སྟངས་དེ། ཅིག་བོད་ཀྱི་ཚིག་གི་དོན་དག་དེ་མར་འདུག་སེ་བཀྲལ་སྟངས་དང་ཅིག་གོ་བ་ལེན་སྟངས་དེ་ཞེ་པོ་ཅིག་ཟབ་པོ་རེད་ཤག། ཅིག་འགྲེལ་པ་གཅིག་རྐྱང་རྐྱང་ལ་ཡ་ཆ་མ་བཞག་པ་བྱས། ཅིག་དཔེར་ན་དགོངས་པ་རབ་གསལ་སོགས་ཤིག་མར་གསུངས་ཡོང་། ད་ག་ནང་བཞིན་ཅིག་རྩ་བ་ཤེས་རབ་མར་གསུངས་ཡོང་དུས་ཙང་ནས་ཅིག་རྩ་བ་ཤེས་རབ་ཀྱི་འགྲེལ་པ་བུདྡྷ་པཱ་ལི་ཏ་དང་ཅིག་ཨ་ནི་སློབ་དཔོན་ལེགས་ལྡན་དང་དེ་ཚོ་ཚང་མ་དགོངས་པ་མར་འདུག་སེ་བསྒྲིགས་ནས། ཨ་ནི་དཔྱད་བསྡུར་གནང་འདུག་ག། དཔེ་ཡག་པོ་རེད་ཤག་དེ་དཔེ་མ་སྲིད་པའི་ཡག་པོ་རེད། ཟེར་བ་དེ་འདྲ་ཡིན་དུས་ཙང་ནས་འོ་ད་རྗེ་རིན་པོ་ཆེ་ག་འདྲ་ཅིག་ཡོད་མེད་དེ། ཨ་ནི་ཡོངས་རྫོགས་བསྟན་པའི་མངའ་བདག་ཙོང་ཁ་པ་ཟེར་ནས་གསུང་ཡག་ད་དངོས་གནས་ཅིག་མདོ་ཕྱོགས་ནས་ག་འདྲ་ཅིག་ཡོད་མེད་དེ་གསུང་དེ་དེ་བལྟས་ན་ཤེས་ཡག་རེད། ད་ག་ནང་བཞིན་གྱི་སྔགས་ཕྱོགས་ནས་ག་འདྲ་ཅིག་ཡོད་མེད་དེ་དེ་གསང་བ་འདུས་པ་གཙོ་བོར་གྱུར་པའི་ཨ་ནི་སྔགས་ཀྱི་གཞུང་དེ་དེ་མར་འདུག་བལྟས་པ་ཡིན་ན་དེ་ཅིག་གཞུང་གི་གོ་བ་ལེན་སྟངས། ཨ་ནི་དེ་ཡིན་དེ་གི་མར་གུང་སྒྲིག་སྟངས་ཞེ་པོ་ཅིག་ཡག་པོ་རེད་ཤག། ཨ་དེ་འདྲ་རེད། བྱས་ནས་འོ་དེ་དེ་བས་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ད་དེ་ཕལ་ཆེར་སྐུ་ཚེ་སྨད་ཀྱི་ད་གསུང་ཅིག་རེད། དེ་ཡང་ཕར་ཡིག་ཆ་བརྩམས་ནས་བྲིས་བཞག་པ་ཞིག་ཕལ་ཆེར་མ་རེད། ལམ་གཙོ་དེ་རྗེ་རིན་པོ་ཆེ་གི་དངོས་སློབ་ཚ་ཁོ་དབོན་པོ་ངག་དབང་གྲགས་པ། ཨ་ནི་རྗེ་རིན་པོ་ཆེ་གི་ལུང་བསྟན་གནང་ནས་ད་ཁྱོད་རང་འགྲོ་དོན་ཤར་ཕྱོགས་ལ་ཡོད་ཅེས་གསུངས་ནས་ཨ་ནི་ཤར་རྒྱལ་མོ་རོང་ལ་མར་ཕེབས། ཨ་ནི་མི་ནས་འཕྲིན་ཡིག་གི་ཐོག་ནས་རྗེ་རིན་པོ་ཆེ་ལ་ཡ་ཨ་ནི་ད་ཅིག་ཉམས་ལེན་གནད་བསྡུས་ཞེས་པ་ཨ་ནི་ཅིག་བསླབ་བྱ་ཞིག་གསུང་རོགས་གནང་ཟེར་ནས་སྙན་སེང་ཞུས་ནས་ཨ་ནི་རྗེ་རིན་པོ་ཆེ་གི་ལམ་གཙོ་དེ་ཨ་ནི་མར་བསྐུར་གནང་རེད། གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ་ཟེར་ནས་གསུང་ཡག་དེ་རྗེ་རིན་པོ་ཆེ་ཁོ་རང་གི་ད་སློབ་མ་བྱེ་བྲག་པ་ཅིག་ལ་ཡ་ཁ་ཐུག་ལ་མར་གསུངས་བཞག་པ་ཅིག། ལམ་རིམ་ཆེ་ཆུང་ལྟ་བུ་ཨ་ནི་རྩ་འཇུག་གི་རྣམ་བཤད་སོགས་ཚུལ་ཁྲིད་ད་སྤྱི་ཡོངས་ཀྱི་མི་འདུག་སེ་མར་གསུངས་བཞག་པ་ཅིག་རེད་པ། ད་འདི་གང་ཟག་བྱེ་བྲག་པ་ཅིག་ལ་ཡ་ད་གསུངས་བཞག་པ་ཅིག། དེའི་བ་དེ་གསུང་ཐོར་བུའི་ནང་འདི་འདྲ་ཞིག་འདུག་སྟེ། ཨ་ནི་ཚ་ཁོ་དབོན་པོ་ལ་ད་ཚ་ཁོ་དབོན་པོ་ངག་དབང་གྲགས་པ་ལ་ཡ། གསུང་ཐོར་བུའི་ནང་ལ་དེ་འདྲ་ཞིག་གསུངས་ཤག། ཁོ་བོས་སྨྲས་པའི་རྗེས་སུ་ཞུགས་ཤིག་དང་། ཚེ་རབས་ཀུན་ཏུ་སྤྱོད་དང་སྨོན་ལམ་ཀུན། མཚུངས་པར་སྤྱད་དེ་ནམ་ཞིག་སངས་རྒྱས་ཚེ། བདུད་རྩིའི་བགོ་བཤའ་ཐོག་མར་སྦྱིན་པར་བྱ། ཞེས་འདི་འདྲ་གསུངས་འདུག་ག། སྐྱབས་སུ་མཆི། ཞེ་པོ་ཅིག་རེད་ཤག། བྱས་ཙང་ང་འོ་ད་བྱས་ནས་ད་འོ་དེ་ཚ་ཁོ་དབོན་པོ་ངག་དབང་གྲགས་པ་ལ་གདམས་པའི་ད་གསུང་བསྡུས་བསྡུས་ཅིག་ཆགས་བསྡད་ཡོད་རེད། ད་དེ་ལ་ངས་ཡང་ད་དེ་ཞལ་ལུང་ཞུ་ས་དེ་ཕལ་ཆེར་སྟག་བྲག་རིན་པོ་ཆེ་སྐུ་མདུན་ནས་ཞུས་ཡོད་རེད། གླིང་རིན་པོ་ཆེ་སྐུ་མདུན་ནས་ཞུས་ཡོད་རེད། ཁྲི་བྱང་རིན་པོ་ཆེ་སྐུ་མདུན་ནས་ཞུས་ཡོད་རེད། ག་ད་བླ་མ་འགྲན་གྱི་ཟླ་མེད་བླ་མ་གསུམ་གྱི་སྐུ་མདུན་ནས་ངས་དེ་ཞལ་ལུང་ཐོབ་ཡོད། ད་དེ་ལ་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་ནས། འོ་ད་འདི་གི་ཨ་ནི་རྗེ་བཙུན་བླ་མ་ཟེར་ཡ་དེ་ཨ་ནི་ལམ་རིམ་གྱི་ཁྲིད་ཡིག་ཚོ་ནང་འདི་ཡོང་གི་འདུག་ག། ཨ་ནི་ཚེ་འདི་དོན་གཉེར་གྱི་བློ་མེད་པ་བྱས་ནས་ཅིག་ཕྱི་མ་དོན་གཉེར་གྱི་ད་བློ་དེ་འདྲའི་ཅིག་གི་ད་ཡོད་བསྡད་མཁན་འདི་གི་གང་ལྟར་དེ་འཇིག་རྟེན་འདི་དོན་དུ་གཉེར་བསྡད་མཁན། འཇིག་རྟེན་ཆོས་བརྒྱད་ཀྱི་གཞན་དབང་དུ་འགྲོ་བསྡད་མཁན་གྱི་སྐྱེས་བུའི་དཀྱིལ་ལ་རྗེ་བོ་ལྟ་བུ་ཆགས་ཀྱི་ཡོད་རེད་བ། ཁོ་བློ་དཔེ་བློ་གྲོས་དཔེ་ཁྱད་དུ་འཕགས་པ་བྱས་ནས་ཚེ་འདི་རྐྱང་རྐྱང་ལ་བསམ་བློ་འཁོར་བསྡད་མཁན་དེའི་དེ་གི་དཀྱིལ་ལ་ཡ་ཚེ་འདི་རྐྱང་རྐྱང་མ་ཡིན་པ་ཚེ་རབས་གཏན་གྱི་འདུན་མ་བསམ་བློ་བཏང་ནས་ཚེ་ཕྱི་མ་མངོན་དུ་དོན་གཉེར་གྱི་བསམ་བློ་བཏང་བསྡད་མཁན་དེ་དེ་ལ་ལྟོས་པའི་རྗེ་བོ་ལྟ་བུ་ཆགས། དེ་འདྲའི་གི་ལམ་སྟོན་མཁན་དེ་འདྲའི་གི་རྟོགས་པ་ཡོན་ཏན་ཡོད་བསྡད་པ་དེ་རྗེ་ཟེར་བྱས། བཙུན་ཟེར་ནས་སྐྱེས་བུ་འབྲིང་གི་ཆོས་སྐོར་དེ་གསུང་གི་ཡོད་རེད། སྐྱེས་བུ་འབྲིང་གི་རྟོགས་པ་དང་ལྡན་པ། ད་གང་ལྟར་ཅིག་སྲིད་པའི་ཕུན་ཚོགས་ཀུན་ལ་ཡ་ཨེ་ནི་སྙིང་པོ་མེད་པ་གཟིགས་དང་སྲིད་པའི་ཕུན་ཚོགས་ལས་ད་གཙོ་བོ་འདུ་བྱེད་ཀྱི་སྡུག་བསྔལ་སྡུག་བསྔལ་དུ་གཟིགས་ནས་འདུ་བྱེད་སྡུག་བསྔལ་ལས་ཐར་འདོད་ཀྱི་བློ་ཅིག་སླེབས་ཡོང་དུས་ཙང་ནས་ཨེ་ནི་འགྱུར་བའི་སྡུག་བསྔལ་སྲིད་པའི་ཕུན་ཚོགས་ཀྱི་བདེ་བ་དེ་ཡི་དེ་སྙིང་པོ་མེད་པ་གཟིགས་བསྡད་ཅིག་ཡོང་གི་རེད་པ། དེ་འདྲ་ཡིན་དུས་ཅིག་དེ་འདྲའི་གི་སྲིད་པའི་ཕུན་ཚོགས་ལ་ཕར་བློ་ཕར་ཡེངས་ནས་ཅིག་འགྲོ་བསྡད་ཡ་འདི་ཚུར་བསྡོམས་ནས་དང་བཙུན་པ་བཙུན་པའི་ཡོན་ཏན། དེ་ནས་བླ་མ་ཟེར་ཡ་དེ་གིས་ཨེ་ནི་སྐྱེས་བུ་ཆེན་པོའི་ལམ་རིམ་གྱི་ཡོན་ཏན་ལྡན་པ་གསུང་གི་ཡོད་རེད། ཨེ་ནི་རང་ལས་གཞན་གཅེས་པར་འཛིན་ནས་གང་ལྟར་ཨེ་ནི་མཐའ་ཡས་པའི་སེམས་ཅན་མཐའ་དག་གི་དོན་དག་ལ་རྣམ་མཁྱེན་རྒྱལ་བའི་གོ་འཕང་དོན་དུ་གཉེར་མཁན་གྱི་ད་ཕུལ་དུ་ཕྱིན་པའི་ད་ཐབས་ཤེས་ཀྱི་རྟོགས་པ་དང་ལྡན་མཁན་དེ་འདྲ་ཅིག་ལ་ཨེ་ནི་གོང་ན་མེད་པ། བླ་ན་མེད་པ་ཡིན་དུས་ཙང་ནས་བླ་མ་ཟེར་ནས་འོ་འདུག་གསུངས་རེད་ཤག་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ། མདོར་ན་སྐྱེས་བུ་གསུམ་གྱི་ལམ་རིམ་གྱི་རྟོགས་པ་ཐུགས་རྒྱུད་ལ་མངའ་བསྡད་མཁན་དེ་འདྲ་ཅིག་ལ་ཡ། དེ་འདྲ་གི་ད་ག་ད་ཨེ་ནི་དགེ་བའི་བཤེས་གཉེན་ཆོས་བཅུ་ལྡན་ཟེར། བཤེས་གཉེན་མདོ་སྡེ་རྒྱན་གྱི་ལུང་ནང་ལོགས་མདོ་སྡེ་རྒྱན་གྱི་ནང་ལ་ཡ། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག། དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཟེར་ནས་ད་གསུངས་བཞག་འདི་རེད་འདུག་ག་ད། དེ་རྗེ་རིན་པོ་ཆེ་གི་གསུང་དེ་ཡི་དེ་ཞེ་པོ་ཅིག་འདིར་བཞག་ནན་པོ། དཔེ་ཁྱབ་ཆེན་པོ་བྱས་ནས་ཡང་ང་ཚོ་ལམ་རིམ་ཆུང་ཆུང་ཚོའི་གྲས་ཅིག་ལམ་རིམ་ཟིན་བྲིས་སོགས་ཚོའི་ནང་ལ་ཡང་ཁ་ཤས་ཡང་ཏོག་ཙམ་ཅིག་ཁ་ཐུག་ཁ་ཐུག་ཁ་ཐུག་མར་ཅིག་གསུངས་ནས་ཡང་ཅིག་ད་ག་ཟིག་གི་དཔེ་གོ་རྒྱ་ཆེན་པོ་བཅད་ཐུབ་ཡ་དེ་མེད་མཁན་བཟོ་ཅིག་ཡོང་གི་འདུག་ག་སྐབས་རེ་ཚིག་སྐྱོན་ལྷག་བསྡད་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་རྗེ་རིན་པོ་ཆེ་གིས་བཤེས་གཉེན་དེ་ཚོ་གསུངས་པའི་ཁ་ཐུག་ལ་ཡ་ལམ་རིམ་ཆེན་མོའི་ནང་ལ་ཡ་ཨེ་ནི་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད། བསྟེན་བྱེད་སློབ་མའི་མཚན་ཉིད། དེ་དེ་གཞི་རྩར་བསྟན་པའི་ཚུལ་ཞེས་གསུང་གི་འདུག་བ། ད་བསྟེན་བྱ་དགེ་བའི་བཤེས་གཉེན་གྱི་མཚན་ཉིད་གསུངས་ཡོང་དུས་ཙང་ནས་ཨེ་ནི་རང་མ་དུལ་བར་གཞན་འདུལ་བའི་གནས་མེད་པས། ད་གཞན་རྒྱུད་བཏུལ་བར་འདོད་པའི་ཨེ་ནི་གང་ཟག་དེ་ཐོག་མར་རང་གི་རྒྱུད་བཏུལ་བ་ཅིག་དགོས་སོ། དེ་ན་བླ་མ་ཡོང་བ་ལ་ཡ་ཅིག་ད་ང་ཚོ་དེ་རིང་ཁ་སང་རི་ཨིན་ཀར་ནེ་ཤན་ཟེར་ཡ་སོགས་བྱས་བྱས་ཆུང་ཆུང་སྒང་ནས་ཡང་ཅིག་བླ་མ་རྩ་ཆེན་པོ་ཞིག་ཡིན་མདོག་མདོག་ཞིག་བསྡད་བསྡད་འདྲ་ཡོང་གི་ཡོད་རེད་མ་གཏོགས་གཞན་དངོས་གནས་བླ་མ་ཟེར་ལབ་ན་ད་གོང་མར་གྱུར་པ་རེད། གོང་ན་མེད་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ནང་གི་ཡོན་ཏན་གྱི་ཐོག་ནས་བླ་མར་གྱུར་པ་རེད་མ་གཏོགས་ད་ག་ཟེ་ཅིག་མིང་ཙམ་གྱིས་བླ་མ་ཆགས་ཐུབ་ཀྱི་མ་རེད་པ། བྱས་ཙང་ངས་ནམ་རྒྱུན་བླ་མ་དང་སྤྲུལ་སྐུ་ལ་ཡ་མུ་བཞི་བཞག་གི་ཡོད། དེ་དང་ཨེ་ནི་བོད་གངས་ཅན་ལྗོངས་ལ་ད་སྤྲུལ་སྐུ་མང་པོ་བཞག་ཡོད་རེད། འོ་ད་ད་དེ་ཚོ་ད་སྤྲུལ་སྐུ་རེད། རེད་དེ་ད་བླ་མ་ཡིན་མིན་ཐེ་ཚོམ་རེད། དེ་སོང་ཨ། སྤྲུལ་སྐུ་ཞབས་འདྲེན་ཞུ་མཁན་ཚོའི་གྲས་དེ་བླ་མ་མ་རེད། ད་ཡང་བླ་མ་ཡིན་ལ་སྤྲུལ་སྐུ་མ་ཡིན་པ་དེ་བླ་མའི་ཡོན་ཏན་ཚང་བསྡད་མཁན། སྤྲུལ་སྐུའི་མིང་གིས་མེད་བསྡད་མཁན་དེ་ཨེ་ནི་བླ་མ་ཡིན་ལ་སྤྲུལ་སྐུ་མ་ཡིན་པ་བྱས། ད་བླ་མ་དང་སྤྲུལ་སྐུ་གཉིས་ཀ་ཡིན་པ་མིན། ད་དངོས་གནས་དྲང་གནས་ཀྱི་མི་ཡ་སྐྱེས་བུ་དམ་པ་དེ་བསྟན་པ་ལ་ཡ་དཔེ་མཛད་རྗེས་ཆེན་པོ་བཞག་པ་དེ་འདྲ་ཡོང་གི་ཡོད་རེད། འོ་དེ་ཚོ་ཟེར་ནས་ངས་མུ་བཞི་བཤད་བསྡད་ཀྱི་ཡོད། ཟེར་བ་དེ་འདྲ་ཡིན་དུས། རྗེ་རིན་པོ་ཆེ་གིས་ད་རང་མ་དུལ་བར་གཞན་འདུལ་བའི་གནས་མེད་པས་ཐོག་མར་རང་གི་རྒྱུད་བཏུལ་བ་ཅིག་དགོས་ཀྱི་རེད། གཞན་རྒྱུད་འདུལ་བར་འདོད་པ་དེ་ཐོག་མར་རང་གི་རྒྱུད་བཏུལ་བ་ཅིག་དགོས་སོ། རང་གི་རྒྱུད་འདུལ་ལུགས་དེ་ཡང་ཨེ་ནི་གང་བྱུང་བྱུང་གི་སྒྲུབ་པ་བྱས་ནས་ཅིག་བསྙེན་པ་བཏང་ཡིན། དེ་འདྲ་ཞིག་ཐོག་ནས་ཨེ་ནི་གང་བྱུང་བྱུང་གི་སྒྲུབ་པ་བྱས་ནས་ཨེ་ནི་རྟོགས་པའི་ཡོན་ཏན་དུ་མིང་བཏགས་པ་རེ་ཡོད་པས་མི་ཕན། ཨེ་ནི་ཅིག་མོ་ཐིག་པོ་ཡོད་པའི་བཟོ་འདྲ། ཅིག་ཞབས་བརྟན་བསྒྲུབས་ན་དཔེ་ནུས་པ་ཆེན་པོ་ཡོད་པའི་བཟོ་འདྲ། དེ་འདྲས་ཀྱི་གང་བྱུང་བྱུང་གི་སྒྲུབ་པ་བྱས་ནས་རྟོགས་པའི་ཡོན་ཏན་དུ་མིང་བཏགས་པ་རེ་ཡོད་པས་མི་ཕན་གྱི། རྒྱལ་བའི་བསྟན་པ་སྤྱི་དང་མཐུན་པའི་རྒྱུད་འདུལ་ལུགས་ཤིག་དགོས་སོ། དཔེ་ནུས་པ་ཆེན་པོ་འདུག་བ། དེ་ནི་བསླབ་པ་རིན་པོ་ཆེ་གསུམ་དུ་ངེས་པས་དུལ་བ་ལ་སོགས་པ་གསུམ་གསུངས་སོ། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཟེར་དེ་འདུག་སེ་རེད། ས་དེ་འདྲ་ཡིན་དུས་གང་ལྟར་ཡིན་ནི་སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དུ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་ནས་སློབ་དཔོན་དབྱིག་གཉེན་གྱིས་ཐག་བཅད་ནས་གསུངས་པ་ནང་བཞིན། འོ་ད་གང་ལྟར་གཞན་རྒྱུད་ཡ་མར་ཅིག་འདུལ་ཡག་གི་དོན་དག་ལ་ཆོས་བཤད་མཁན་གྱི་བླ་མ་དེ་ཐོག་མར་སོ་སོའི་རྒྱུད་བཏུལ་བ་ཅིག་དགོས་ཀྱི་རེད། གང་ལྟར་ང་རང་ཚོ་སྤྱིར་བཏང་ཤེས་ཡོན་གྱི་ཐོག་ནས་ཡིན་ནའི་མི་ལ་མར་དགེ་རྒན་བྱས་པ་སོ་སོ་ཤེས་དགོས་རེད་པ། ད་ཆོས་སྟོན་མཁན་གྱི་བླ་མ་ཟེར་ཡ་དེ་གཞན་རྒྱུད་འདུལ་མཁན་ཅིག་རེད་པ། བྱས་ཙང་གཞན་རྒྱུད་འདུལ་བ་གཞན་རྒྱུད་འདུལ་མཁན་ཅིག་བྱེད་པ་ལ་ཡ་སྔོན་ལ་སོ་སོ་ཉམས་ལེན་བྱས་ནས་སོ་སོའི་རྒྱུད་འདུལ་བ་ཅིག་གི་ཐོག་ནས་ཨེ་ནི་ གཞི་ནས་ཅིག་གིས་དེའི་ཉམས་མྱོང་དང་འབྲེལ་ནས་ཨེ་ནི་མི་ལ་མར་བཤད་ཐུབ་པ་ཞིག་དགོས་ཀྱི་རེད་བ། བྱས་ཙང་བ་དེ་འདྲ་ཡིན་དུས་འོ་ད་བཤེས་གཉེན་ཆོས་བཅུ་ལྡན་དགོས་ཀྱི་རེད་ཟེར་གསུངས་པ་རེད། ད་དེ་ནས་མར་ཨེ་ནི་ཐོག་མར་ད་འདི་ག་འདྲ་འདི་མཆོད་བརྗོད་དེ་བྱས། ད་བཤེས་གཉེན་བསྟེན་ཚུལ་དེ་ནང་ལ་ཚང་བསྡད་ཡོད་རེད། ད་དེ་ནས་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ། ཟེར་ས་དེ་དེ་གི་ཨེ་ནི། དེ་རེད། རྩོམ་པ་དམ་བཅའ་རེད་ཤག་ད་རྩོམ་པ་དམ་བཅའ་ད་དེ་གི་ཨེ་ནི། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་ལབ་དུས་སངས་རྒྱས་པའི་ཆོས་དེ། ལམ་རིམ་མར་འདུག་བལྟས་པ་ཡིན་ན་རེད། ལམ་རིམ་སྐྱེས་བུ་ཆུང་ངུའི་ཆོས་སྐོར་དེ་ད་མི་སྐྱབས་འགྲོ་ཁ་ཐུག་ལ་ད་མི་ཕྱི་ནང་གི་ད་སྐྱབས་འགྲོ་ཅིག་མི་འདྲ་ཡོད་རེད། རེད་མ་གཏོགས་གཞན་སྐྱེས་བུ་ཆུང་ངུའི་མི་དགེ་བཅུ་སྤོང་ཟེར་ཚུལ་དེ་ཧ་ལམ་ཧ་ལམ་འཛམ་བུ་གླིང་གི་ད་ཆོས་ལུགས་ཕལ་ཆེར་གཅིག་པ་རུ་ཞུ་རེད་ད། ད་མི་དགེ་བཅུ་ཨ་ནི། བྱས་ཙང་སྐྱེས་བུ་ཆུང་ངུའི་ཆོས་སྐོར་དེ་ནང་པའི་ཆོས་ཀྱི་ཐུན་མོང་མ་ཡིན་པ་ཅིག་ཕལ་ཆེར་རེད་ཡོད་མ་རེད། ད་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་གསུངས་དུས་རྒྱལ་བའི་གསུང་རབ་ཀྱི་ཨ་ནི་ག་སོགས་རེད་པ་གི་བརྗོད་བྱ་གཙོ་བོ་དེ་ཨ་ནི། སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་པའི་བདེན་པ་ཟེར་གསུང་ཡག་ད་དེ་སངས་རྒྱས་ཀྱི་ད་ཆོས་ངོ་མ་དེ་ནི་བཤད་ཡོང་གི་ཡོད་རེད། ཅེས་གསུངས་པ། ད་འགོག་པའི་བདེན་པ་ཟེར་ཡག་དེ་ནི་ཨེ་ནི་ཐར་པ་ཟེར་ཡག་དེ་བཤད་ཡོང་གི་འདུག་བ། ད་དེ་འདྲ་ཡིན་དུས་ཉོན་མོངས་ལ་ཉེས་དམིགས་སུ་བསྟན་ནས་ཉོན་མོངས་ཀྱི་གཉེན་པོ་ཆ་ཚང་བ་ཞིག་བསྟན་ནས་ཨེ་ནི་ཉོན་མོངས་ལ་གཉེན་པོ་སྐྱེས་པའི་སྒོ་ནས་ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་ཐར་པ་དེ། ཐར་པ་དེ་འདྲ་ཅིག་བཞག་ནས་དེ་སྒྲུབ་བྱེད་ཀྱི་ཐབས་བཤད་ཡོང་ཡག་ཅིག་གིས་ད་དེ་ནང་པའི་ཆོས་ངོ་མ་དེ་དེ་རེད་ཤག་བྱས་དེ་འདྲ་ཡིན་དུས་རྒྱལ་བའི་གསུང་རབ་ཀྱི་སྙིང་པོ་འདི་ཐར་པ་སྒྲུབ་ཡག་ལ་ད། རྒྱལ་བའི་གསུང་རབ་ཀྱི་སྙིང་པོ་འདི་བདག་མེད་པའི་ལྟ་བ་གསུང་གི་ཡོད་རེད། བདག་མེད་པའི་ལྟ་བ་དམིགས་ཡུལ་འདི་ཐར་པ་སྒྲུབ་ཡག་དོན་དག་རེད། དེ་འདྲ་ཡིན་དུས་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན་དེ་འདྲའི་གི་ཐར་པ་དོན་གཉེར་གྱི་བློ་དེ་ཨེ་ནི་ངེས་འབྱུང་བསམ་པ་ཟེར་གྱི་ཡོད་རེད། སྲིད་པ་འཁོར་བ་ལས་ངེས་པར་འབྱུང་ནས་ཐར་པ་དོན་གཉེར་གྱི་བློ་དེ་ལ་ཨེ་ནི་ངེས་འབྱུང་གསུང་གི་འདུག་འོ་ད་དེ་ངེས་འབྱུང་གསུང་བ་རེད། རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་ཟེར་དེ་གིས་ཨེ་ནི་བྱང་ཆུབ་སེམས་དེ་གསུང་བ་རེད། ཐག་པས་བཅིངས་བྱས་པའི་བྱང་ཆུབ་སེམས་ཟེར་དེ་དངོས་གནས་དྲང་གནས་ཀྱི་ཨེ་ནི་གང་ཟག་དེ་ཨེ་ནི་སྤྱོད་འཇུག་ཁ་ཐུག་ནས་ད་བྱང་ཆུབ་སེམས་ཀྱི་ཕན་ཡོན་བསམ་གྱིས་མི་ཁྱབ་པ་གསུངས་ཡོད་རེད། ད་ཨེ་ནི་ལམ་རིམ་དང་བློ་སྦྱོང་དེ་ཚོའི་ཁ་ཐུག་ལ་ད་བྱང་ཆུབ་སེམས་ཀྱི་ཕན་ཡོན་བསམ་གྱིས་མི་ཁྱབ་པ་གསུངས་བཞག་པ། འོ་དེ་འདྲ་འདྲ་བོའི་ད་རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་ཟེར་ལབ་དུས་ཨེ་ནི་ཐག་པས་བཅིངས་བྱས་པའི་བྱང་ཆུབ་སེམས་དེ་བྱས། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་ཟེར་དུས་ཙ་ནས་སྟོང་ཉིད་ཀྱི་ལྟ་བ་དེ་རེད། ད་སྟོང་ཉིད་ཀྱི་ལྟ་བ་ཡོད་ན་ཨེ་ནི་འགོག་བདེན་ལ་ཡང་ཚད་ཚད་བཏང་ཐུབ་ཡ་རེད། སྟོང་ཉིད་ཀྱི་ལྟ་བ་མེད་ན་ཨེ་ནི་འགོག་བདེན་ཟེར་ལབ་དུས་ད་ཡིན་པ་རེད་ཟེར་ཡ་ཞིག་མ་གཏོགས་ཞེ་དྲག་ཞེ་དྲག་གང་ཡང་མི་འདུག་པ། ས་དེ་འདྲ་ཡིན་དུས་སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས། ཨེ་ནི་དེ་ཉིད་རྟོགས་པའི་ལྟ་བ་དེ་ཐར་པ་འདོད་པ་རྣམས་ཀྱི་འཇུག་ངོགས་ཉག་གཅིག་དེ་ད་དེ་རེད། དེ་ལྟ་བུའི་ད་ངེས་འབྱུང་ཕྱིན་ཅི་ལོག་ཡང་དག་པའི་ལྟ་བ་གསུམ་པོ་དེ། ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ་སོ། ཇི་ལྟར་ནུས་བཞིན་ཟེར་ཡ་དེ་ཕྱོགས་གཅིག་ནས་རྗེ་རིན་པོ་ཆེ་གི་ཁེངས་སྐྱུང་གི་ཚིག་ཡང་རེད་དེ། ཡང་ཚིག་ཕྱོགས་གཅིག་ནས་ད་ཚིག་ཉུང་ཉུང་གཅིག་གི་ནང་ལ་ད་དེའི་རིགས་མ་དོན་དག་པའི་སྙིང་པོ་ཚུར་བསྡུས་ནས་ཨེ་ནི་མ་བསྟན་ཡག་ཅིག་གིས་ཇི་ལྟར་ནུས་པ་ནང་བཞིན་ཨེ་ནི་མ་ད་བྲིས་ཀྱི་ཡིན་གསུངས་ཅིག་རེད་ཤག་ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ། ད་དེ་ནས་སྣོད་ལྡན་ཉན་པར་བསྐུལ་བ་དེ། གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། ཨེ་ནི་སྲིད་པའི་ཕུན་ཚོགས་ལ་ཨེ་ནི་ཅིག་ཕ་གིའི་ཉེས་དམིགས་སུ་བསྟན་ནས་སྲིད་པའི་ཕུན་ཚོགས་ག་འདྲ་ཅིག་ཡོད་ནའི་མཐར་རྒུད་པས་བསྡུས་འགྲོ་ཡ། ད་ལྟ་ང་རང་ཚོ་དངོས་སུ་རང་འཛམ་བུ་གླིང་འདིའི་སྒང་ལ་མི་ལུས་ཐོབ་བསྡད་ཡོད་རེད། ཨེ་ནི་དངོས་པོ་ཡར་རྒྱས་དང་འབྲེལ་བའི་ཐོག་ནས་སྲིད་པའི་ཕུན་ཚོགས་རུ་ག་ལ་ག་ཚོད་ང་ཚོ་ཡོད་བསྡད་ཡོད་རེད། རེད་བ། ས་དེ་འདྲ་ཡིན་དུས་ཙ་ནས་ད་འདི་ཡིན་འདི་ཅིག་འགྱུར་བའི་སྡུག་བསྔལ་ལ་བརྟེན་ནས་ཨོ་དེ་རིགས་སྙིང་པོ་ཡོད་མ་རེད། དེ་དེ་ཕར་གཏུགས་ཡོང་དུས་ཙ་ནས་ཉེར་ལེན་གྱི་ཕུང་པོ་འདི་དང་མ་བྲལ་བའི་རིང་དེ་ལ་ད་གཏན་དུ་བདེ་བ་ཅིག་གཏན་ནས་ཡོད་མ་རེད་བསམ་པ་ཅིག་གིས་ཨེ་ནི་ཟག་བཅས་ཉེར་ལེན་གྱི་ཕུང་པོ་སྡུག་བསྔལ་གྱི་རང་བཞིན་དུ་བལྟས་ནས་དེ་འདྲ་རེད་པས། ད་འདིའི་སྡུག་བསྔལ་དེ་འདུ་བྱེད་ཀྱི་སྡུག་བསྔལ་གསུང་གི་ཡོད་རེད། དེ་འདྲ་འདྲ་བའི་ད་སྡུག་བསྔལ་བསམ་བློའི་ནང་ལ་ཅིག་འཁོར་ནས་ད་དེ་ལས་ཐར་འདོད་ཀྱི་བློ་ཡོད་བསྡད་པ་ཅིག་གསུང་གི་ཡོད་རེད། གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། ཐར་པ་དོན་གཉེར་གྱི་བློ་ཡོད་བསྡད་པ་དེ་ཡང་རང་གཅིག་པུ་མ་ཡིན་པ། ད་ངས་བདག་རེད་ཤག་གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་ཟེར་ནས་ངེས་འབྱུང་དེ་བྱས། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། རྒྱལ་བ་དགྱེས་པའི་ལམ་གསུངས་དུས་ཙང་ནས་ད་དལ་འབྱོར་དལ་བ་ཐོབ་པ་དོན་དང་ལྡན་པ་ཡོང་བ་ལ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་པ་ཡིན་ན། པའི་སྐད་ཅིག་རེ་རེ་བཞིན་ནས་ཚོགས་བསགས་ཡ། པའི་སྡིག་སྒྲིབ་སྦྱོང་ཡ། ད་དེ་ལས་ལྷག་ག་མེད་པ་རེད། དེ་འདྲ་ཡིན་དུས། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པས་ལབ་དུས་བདག་མེད་པའི་ལྟ་བ་དེ་བྱས། དེ་ལྟ་བུའི་ད་གང་ལྟར་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་པོ་དེ་ལ་མོས་པ་ཡོད་དེ་ངེས་ཀྱི་སྐལ་བ་དང་ལྡན་པ་དེ་དག་དང་བའི་ཡིད་ཀྱིས་ཉོན་ཅིག་བསྣུན་ཏེ་ཉན་པ་བསྐུལ་བ་དེ་བྱས། ད་དེ་ནས་དངོས་གཞི་བརྗོད་བྱ་ལ། གཞུང་དངོས་གཞི་དེ། རྣམ་དག་ད་ངེས་འབྱུང་དགོས་པའི་རྒྱུ་མཚན། ངེས་འབྱུང་ཇི་ལྟར་སྐྱེས་པའི་ཚུལ། ངེས་འབྱུང་སྐྱེས་པའི་ཚད། འོ་འདི་གསུམ་གསུང་གི་ཡོད་རེད། ད་དེ་ལ་ཡང་ཐོག་མར་ངེས་འབྱུང་དགོས་པའི་རྒྱུ་མཚན་དེ་ལ། རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། བདེ་འབྲས་དོན་གཉེར་ཞི་བའི་ཐབས་མེད་ལ། སྲིད་ལ་བརྐམ་པ་ཡིས་ཀྱང་ལུས་ཅན་རྣམས། ཀུན་ནས་འཆིང་ཕྱིར་ཐོག་མར་ངེས་འབྱུང་བཙལ། ད་ང་ཚོ་སོ་ཐར་གྱི་ཚུལ་ཁྲིམས་སྲུང་ཡོང་དུས་མགོ་ད་ག་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཞེས་གསུང་གི་འདུག་ག་ད་གང་ལྟར་ཐར་པ་དོན་གཉེར་གྱི་བློ་གཅིག་སྲིད་པའི་ཕུན་ཚོགས་མཐའ་དག་ལོག་ལ་ཞེན་ལོག་གི་བློ་གཅིག་སྐྱེས་ནས་ཨེ་ནི། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ་བའི་ཐར་པ་དོན་གཉེར་གྱི་བློ་གཅིག་མ་བྱུང་བར་དུ་ཅི་བྱེད་ཨེ་ནི་ཀུན་འབྱུང་ལ་འགྲོ་བསྡད་ཡག་ཅིག་ཕལ་ཆེར་ཆགས་ཀྱི་ཡོད་རེད། སྲིད་པ་འཁོར་བ་ལ་འཁོར་ཡག་གི་རྒྱུ་སྡུག་བསྔལ་གྱི་རྒྱུ་ལ་འགྲོ་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཐར་པ་དོན་གཉེར་གྱི་བློ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། འོ་དེ་འདྲ་ཡིན་དུས། དེ་འདྲའི་གི་ད་སྲིད་པའི་ཅིག་ག་སོགས་རེད། བོད་ཀྱི་ཕུན་ཚོགས་རུ་ག་འདྲ་ཕྱིན་པ་ཡིན་ནའི་མཐར་གུས་པས་འདུད་འགྲོ་ཡ། གང་ལྟར་ཨེ་ནི་འདུ་བྱེད་ཀྱི་སྡུག་བསྔལ་ཉེར་ལེན་གྱི་ཕུང་པོ་འདི་དང་མ་བྲལ་རིང་དེ་ལ་ད་གཏན་དུ་བདེ་བ་ཞིག་ཡོང་ཡ་མི་འདུག་བསམ་པ་ཅིག་གི་ཞེ་ཐག་པ་ནས་ཅིག་བློ་ཞིག་སླེབས་ནས། དེ་འདྲའི་གི་བློ་ཅིག་མེད་ན་སྲིད་པའི་ཕུན་ཚོགས་ཀྱི་ད་འགྱུར་བའི་སྡུག་བསྔལ་གྱི་རང་བཞིན། ཨེ་ནི་ཟག་བཅས་ཀྱི་རང་བཞིན་གྱི་བདེ་བ་རུ་དེ་ཚོ་འདྲེས་ལ་ཡག་གོ་ཨེ་ནི་ཡིད་ཆགས་ནས་འགྲོ་བསྡད་ཡ་ཅིག་ང་ཚོ་ད་ཡོང་བསྡད་ཀྱི་ཡོད་རེད་བ། ས་འདི་འདྲ་ཡིན་དུས། བདེ་འབྲས་དོན་གཉེར་ཞི་བའི་ཐབས་མེད་ལ། སྲིད་ལ་བརྐམ་པ་ཡིས་ཀྱང་ལུས་ཅན་རྣམས། ཀུན་ནས་འཆིང་ཕྱིར། བརྐམ་པ་ཟེར་ཡ་དེ་ཆགས་པའི་སྐད་ཆ་རེད། སྲིད་ལ་ཞེན་ཆགས་བརྐམ་ཆགས། དེ་འདྲའི་སྲིད་ལ་བརྐམ་པ་ཡིས་ཀྱང་ལུས་ཅན་རྣམས། ཀུན་ནས་འཆིང་ཕྱིར་ཐོག་མར་ངེས་འབྱུང་བཙལ། ངེས་འབྱུང་དགོས་པའི་རྒྱུ་མཚན་དེ་བཤད། ད་དེ་ནས་ངེས་འབྱུང་ཇི་ལྟར་སྐྱེས་པའི་ཚུལ་དེ། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིའི་སྣང་ཤས་ལྡོག་ལམ་གཙོའི་ཁ་ཐུག་ལ་ཡ། མདོར་བསྡུས་ནས་ཚེ་འདིའི་སྣང་ཞེན་ལྡོག་ཡ། ཕྱི་མའི་སྣང་ཞེན་ལྡོག་ཡ། གཉིས་ཀྱི་ཐོག་ནས་ཨེ་ནི་ངེས་འབྱུང་སྒྲུབ་ཡ་དེ་གསུང་གི་འདུག་བ། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིའི་སྣང་ཤས་ལྡོག་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་ན་ཕྱི་མའི་སྣང་ཤས་ལྡོག་ཟེར་ནས། འོ་ད་འདི་གིས་ངེས་འབྱུང་ཇི་ལྟར་ད་བསམ་པའི་ཚུལ་ཟེར་ནས་མི་འདུག་ངེས་འབྱུང་ཇི་ལྟར་ད་སྐྱེ་བའི་ཚུལ་དེ་རེད། འདི་བྱས། ད་དེ་ནས་ངེས་འབྱུང་བསམ་པ་སྐྱེས་པའི་ཚད་དེ། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས། ད་དེ་ངེས་འབྱུང་གི་བསམ་པ་སྐྱེས་པའི་ཚད་དེ་བྱས། ད་དེ་ངེས་འབྱུང་གི་བློ་སྦྱང་ཡ། ཤུགས་ཆེ་ཞིག་དེ་གཤམ་གྱི་བྱང་ཆུབ་སེམས་སྦྱོང་གི་དམིགས་པ་བསྟེན་སྟངས་འདི་ཤུགས་ཆེན་པོ་ཞེ་དྲག་རེད། འདི་བསམ་བློ་བཏང་ན་ཤུགས་ཆེ་འདུག་བ། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། ལྡོག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། ད་དེ་འདྲའི་གི་སྐྱེ་རྒ་ན་འཆིའི་སྡུག་བསྔལ་གྱིས་དཔེ་གཅིག་མཇུག་གཉིས་མཐུད་དཔེ་ཟད་རྒྱུ་མེད་པ་བྱས་ནས་འདུག་སེ་ཡོང་བསྡད་ཡ་དེ་ཡིན་དེ། གཙོ་བོ་དེ་སྲིད་པ་འཁོར་བ་འཕེན་ཡག་གི་ཨ་ནི་ཟག་བཅས་ཀྱི་ལས་ཀྱིས་བྱུང་བ་རེད། དང་ད་རྟེན་འབྲེལ་ཡན་ལག་12ཀྱི་འདུ་བྱེད་ཟེར་དེ་གི་འདུ་བྱེད་ཀྱི་རྟེན་འབྲེལ་དེ་གི་ཡོང་བསྡད་ཀྱི་ཡོད་རེད། སྲེད་ལེན་གྱི་སྲོལ་དུ་སྲིད་པའི་རྟེན་འབྲེལ་ཟེར་དེ་ཚོ་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཤུགས་དྲག་ཆུ་བོ་བཞིའི་རྒྱུན་གྱིས་ཁྱེར། དེ་འདྲ་དེ་ལས་དེ་གི་ཆེར་ཆེ། ལྡོག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། དེ་འདྲའི་གི་ད་ལས་བསགས་ཡ་དེ་ཉོན་མོངས་དབང་གིས་ཡོང་གི་ཡོད་རེད། ཉོན་མོངས་ལ་ཡ་ཆགས་སྡང་རྨོངས་གསུམ་ཡོད་པའི་ནང་གི་ཨ་ནི་ད་གང་ལྟར་ཆགས་སྡང་གཉིས་པོ་དེ་གི་ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་སྲིད་པའི་ཕུན་ཚོགས་ལ་ཞེན་ཆགས་ཀྱི་བློ་དེ་ཇི་སྲིད་ཡོད་པ་དེ་སྲིད་དུ་ཐར་པ་དོན་གཉེར་གྱི་བློ་ཁ་ཙམ་ཚིག་ཙམ་མ་གཏོགས་ཡོང་ཐུབ་ཡ་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཁོ་ཞེན་ཆགས་དེ་ལྡོག་དགོས་ཀྱི་ཡོད་རེད། ཁོ་ཞེན་ཆགས་ལྡོག་ཡག་ལ་ཡ་ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་གི་གཞི་དེ་ལྡོག་དགོས་ཀྱི་ཡོད་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡག་གི་གཞི་མ་དེ་བདེན་འཛིན་གྱི་སྤྲོས་པས་བྱས་ཡོང་གི་འདུག་ས་ད་བདེན་འཛིན་སྔོན་ལ་བདེན་འཛིན་གང་ཟག་གི་བདག་འཛིན་དེའི་འཇིག་ལྟ། ཨེ་ནི་དང་པོར་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ། གཟུ་རྫུན་ཆ་འདི་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེའི་རྒྱུ་གང་དེ་ལ་འདུད་ཟེར་ནས་དཔལ་ལྡན་ཟླ་བ་གྲགས་པས་གསུངས་པ་ནང་བཞིན་གྱི། ད་གང་ལྟར་བདག་འཛིན་ལྕགས་ཀྱི་དྲ་བའི་ཕུགས་སུ་ཚུད། ངར་འཛིན་འཇིག་ལྟ་འདི་པའི་ད་པའི་ལྕགས་ཀྱི་དྲ་བ་ནང་བཞིན་གཅིག་གི་ནང་ལ་ང་ཚོ་ཚུད་དེ་འདུག་ག་ཉིན་མཚན་འགྲོ་འཆག་ཉལ་འདུག་གང་གི་སྐབས་ལ་ཡིན་ནའི་ང་ཟེར་ལབ་དུས། གཅིག་གི་ཕ་གི་སོ་སོ་གཅེས་པོ་བྱེད་ས། གཅིག་གི་ཕ་གི་བདེ་བ་འདོད་ད་ག་རེ་གཅེས་པོ་བྱེད་ས་གཅིག་ང་ཞིག་ཕ་གི་སྦུག་དེ་ལིང་ངེ་ཡོད་བསྡད་པ་ཅིག་བློ་ལ་ཤར་ཡོང་གི་འདུག་ག་ད་དེ་ངར་འཛིན་འཇིག་ལྟ་ལྷན་སྐྱེས་ཟེར་ད་དེ་ཆགས་བསྡད་ཀྱི་འདུག་བདག་འཛིན་ལྕགས་ཀྱི་དྲ་བའི་ཕུགས་སུ་ཚུད། དེ་འདྲའི་གི་བདག་འཛིན་ལྕགས་ཀྱི་དྲ་བ་ནང་ལ་ཚུད་ཡག་གི་གང་ཟག་གི་བདེན་འཛིན་འཇིག་ལྟ་དེ་འདྲའི་དེ་ཕུང་པོ་བློ་ཡུལ་དུ་ཤར་བའི་སྒོ་ནས་ང་ཟེར་བློ་ལ་ཤར་གྱི་འདུག་ག་དེ་འདྲ་ཡིན་དུས་ཙང་ནས་ཕུང་པོ་བདེན་འཛིན་གྱི་བློ་ཆོས་ཀྱི་བདག་འཛིན་དེ་གིས་གཞི་བྱས་ནས་གང་ཟག་གི་བདག་འཛིན་དེ་སྐྱེ་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་བདག་འཛིན་ལྕགས་ཀྱི་དྲ་བའི་ཕུགས་སུ་ཚུད། དེ་ཡོང་ཡག་དེ་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། འོ་ད་དེ་རེད། དེ་རང་གི་མྱོང་བ་སེམས་ཀྱི་མྱོང་བ་ལ་བདེ་སྡུག་གི་མྱོང་བ་ལ་བལྟས་པ་ཡིན་ནའི་དོན་གྱི་ངོས་ནས་ཡོད་པ་ཞིག་སྣང་ཡོང་གི་འདུག་སྣང་བ་ལྟར་དུ་ཞེན་བསྡད་ཀྱི་ཡོད་རེད། ཕྱི་རོལ་གྱི་ད་ཆོས་དེ་ཡིད་དུ་བསམ་བློ་བཏང་བ་ཡིན་ནའི་དོན་གྱི་ངོས་ནས་ཡོད་པ་ཞིག་སྣང་ཡོང་གི་འདུག་དོན་གྱི་ངོས་ནས་ཡོད་པ་སྣང་བ་ནང་བཞིན་དོན་གྱི་ངོས་ནས་ཡོད་པ་ཅིག་རང་བས་ཞེན་བྱས། ད་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་འདུག་ག་ད་སྟོང་ཉིད་ཀྱི་ལྟ་བ་བསམ་བློ་ཏོག་ཙམ་བཏང་། བདེན་འཛིན་ཟེར་དེ་ག་འདྲ་ཡིན་པ་དེ་ངོ་ཆ་འཕྲོད་ཡག་ཅིག་བདེན་འཛིན་ངོ་ཆ་འཕྲོད་པ་ལ་ཡ་བདེན་འཛིན་གྱི་ཞེན་ཡུལ་ཐ་སྙད་དུ་ཡང་མེད་པ་དེ་ཤེས་དགོས་རེད། དེ་འདྲ་ཡིན་དུས་ཨེ་ནི་གང་ལྟར་ཆོས་རྣམས་རང་བཞིན་མེད་པ་དེ་སྔོན་ལ་ཅིག་ཤེས་པ་ཡིན་ན་ཨེ་ནི་དེའི་ལྡོག་ཕྱོགས་ཀྱི་རང་བཞིན་ཟེར་དེ་ག་འདྲ་ཞིག་ལ་ཡོད་རེད། དེ་ང་རང་ཚོ་ལ་ག་འདྲ་ཞིག་སྣང་གི་འདུག་ག་སྣང་བ་ལྟར་དུ་ག་འདྲ་ཞིག་ཞེན་ཡོང་གི་འདུག་ག་འོ་ད་ཞེན་པ་དེ་ལ་བདེན་འཛིན་ཟེར་ཡོད་པ་དེ་ཡིན་དུས་ཨེ་ནི་ངོ་འཕྲོད་པ་ཞིག་དགོས་ཀྱི་འདུག་ག་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། དེ་འདྲའི་ཅིག་གིས་ད་ཆོས་ཀྱི་བདག་འཛིན་གྱིས་གཞི་བྱས་ནས་གང་ཟག་གི་བདག་འཛིན་སྐྱེ། གང་ཟག་གི་བདག་འཛིན་གྱིས་ཨེ་ནི་སྲིད་པ་འཁོར་བ་འཁོར་ཡག་གི་ལས་བསགས། ལས་དེའི་དབང་གིས་ཨེ་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ་རྒྱུན་མ་ཆད་པར་མྱོང་བསྡད་ཡག་ད་དེ་བྱུང་བ་རེད། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པ་ན། གནས་སྐབས་འདི་འདྲར་གྱུར་པའི་བདག་ཉིད་ཀྱིས། ངས་ནམ་རྒྱུན་ཚིག་འདི་བསྒྱུར་གྱི་ཡོད། ངེས་འབྱུང་ཁ་ཐུག་ལ་ཡ། གནས་སྐབས་འདི་འདྲར་གྱུར་པའི་བདག་ཉིད་ཀྱི། ངང་ཚུལ་བསམས་ནས་ངེས་འབྱུང་སྐྱེ་བར་མཛོད། འདུག་བསམ་བཏང་གི་ཡོད། ད་དེ་ངེས་འབྱུང་སྒྲུབ་སྟངས་འདི་ད་གཤམ་གྱི་བྱང་ཆུབ་སེམས་སྦྱོང་ཁ་ཐུག་གི་འོ་ད་ཚིག་འདི་ཡར་བླངས་བྱས་ཚིག་སྒྱུར་བཏང་འདུག་བསམ་བཏང་། ད་དེ་ལྟར་བསྒོམས་པས་འཁོར་བའི་ཕུན་ཚོགས་ལ་ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེ་བ་ལགས། ད་དེ་ངེས་འབྱུང་བསམ་པ་སྐྱེ་བའི་ཚད་དེ་བྱས། ད་དེ་ནས་བྱང་ཆུབ་སེམས་སྒོམ་དགོས་པའི་རྒྱུ་མཚན། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད། ད་བྱང་ཆུབ་སེམས་མེད་ན། འོ་ད་ངེས་འབྱུང་གི་བསམ་པས་ཟིན་ནས་ཚུལ་ཁྲིམས་ཀྱི་ཕུང་པོ་ཡོངས་སུ་རྫོགས་པ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་རྟེན་སྟོང་ཉིད་ཀྱི་ལྟ་བ། སྟོང་ཉིད་མངོན་སུམ་དུ་རྟོགས་པའི་ད་ཤེས་རབ་བྱས་ནས། འོ་ད་ཡོད་པ་ཡིན་ན་ཡང་ཐར་པ་ཙམ་ཐོབ་ཡ་མ་གཏོགས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཀྱི་མ་རེད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཟེར་ཡ་དེ། སྟོང་ཉིད་ཀྱི་ལྟ་བས་བྱེད་ཀྱི་མ་རེད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་དེ་བྱང་ཆུབ་སེམས། འདུན་པ་གཉིས་ལྡན་གྱི་བྱང་ཆུབ་སེམས་ཡོད་ན་ཐམས་ཅད་མཁྱེན་པའི་གོ་འཕང་མཆོག་ལ་འགྲོ་ཐུབ་ཡ། བྱང་ཆུབ་སེམས་མེད་ན་སྟོང་ཉིད་ཀྱི་ལྟ་བ་ཇི་ཙམ་པའི་ཟབ་པོ་བརྗོད་པ་ཡིན་ནའི་ཐར་པའི་རྒྱུ་ལ་འགྲོ་ཡ་མ་གཏོགས་ཐམས་ཅད་མཁྱེན་པའི་རྒྱུ་ལ་མི་འགྲོ་ཡ་ཅིག་འོ་དེ་གསུང་གི་ཡོད་རེད། དེ་འདྲ་ཡིན་དུས། རྣམ་དག་ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས་ཟིན་པ་མེད་ན། བླ་མེད་བྱང་ཆུབ་ཀྱི་ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད། ད་འོ་བྱང་ཆུབ་སེམས་ཟེར་དེ་ད་དེ་ད་ཞེ་པོ་ཅིག་རེད་དེ་ཡོད་རེད། དངོས་གནས་དྲང་གནས་ང་ཚོ་ཅིག་འཛམ་བུ་གླིང་འདི་སྒང་ལ་ཅིག་གི་ད་ཕན་པའི་བསམ་པ་མཐར་ཐུག་པ་དེ་བྱང་ཆུབ་སེམས་ཟེར་ད་དེ་ཕལ་ཆེར་རེད་དེ་ཡོད་རེད། ཁུ་ནུ་བ་བསྟན་འཛིན་རྒྱལ་མཚན་གྱིས་གསུངས་པ་ནང་བཞིན། རང་བདེ་འདོད་ན་བྱང་ཆུབ་སེམས་མཆོག་སྒོམས། གཞན་བདེ་འདོད་ན་བྱང་ཆུབ་སེམས་མཆོག་སྒོམས་གསུངས་པ་ནང་བཞིན་རེད། ཚེ་འདིའི་བདེ་སྐྱིད་འདོད་ན་ཡང་བྱང་ཆུབ་སེམས་སྒོམ་དགོས་རེད། ཕྱི་མའི་མངོན་མཐོའི་ཕུན་ཚོགས་ཐོབ་ཡ་དེ་བྱང་ཆུབ་སེམས་སྒོམ་ན་དེ་མ་འགྲུབ་ཡོད་མ་རེད། ས་དེ་འདྲ་ཡིན་དུས་རང་བདེ་འདོད་ན་ཡང་བྱང་ཆུབ་སེམས་སྒོམ་དང་སོ་སོ་སེམས་སྐྱིད་པ་བག་ཕེབས་པ། རེད་བ། ཨེ་ནི། གཞན་བདེ་འདོད་ན་བྱང་ཆུབ་སེམས་སྒོམ་ཡག་རེད། ཇི་ཙམ་གྱི་པའི་སེམས་པ་བཟང་པོ་ཅིག་ཡོད་ན། མི་ཚང་མ་ལ་ཚུར་གཉེན་ལ་ཁུག་བསྡད་མཁན་ཅིག་ཡོང་བསྡད་ཀྱི་རེད་བ། བྱ་བྱིའུ་ཚུན་ཆད་ལོ། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཁོ། དངོས་དང་བརྒྱུད་པའི་ཐོག་ནས་གཞན་ལ་ཅིག་ཕན་ཡག་ཅིག་ཡོང་གི་རེད་བ། ས་དེ་འདྲ་ཡིན་དུས་ཞེ་པོ་ཅིག་རེད་ཤག་ད། བྱང་ཆུབ་སེམས་ཟེར་ད་དེ་ད་ཞེ་པོ་ཅིག་རེད་ད། དེ་འདྲ་ཡིན་དུས། སེམས་པ་ནི་བླ་མེད་ཕུན་སུམ་ཚོགས་པའི་རྒྱུར་མི་འགྱུར་བས། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད། ད་བྱང་ཆུབ་སེམས་ག་འདྲ་སེ་ད་བློ་སྦྱང་དགོས་རེད་ཟེར་ལབ་ན། ཨེ་ནི། ད་ད་གིན་ཡང་ད་བཤད་མ་ཐག་པ་ནང་བཞིན་གྱི་ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། བཟློག་དཀའ་ལས་ཀྱི་འཆིང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སྲིད་པར་སྐྱེ་ཞིང་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་བཅིངས་པ། གནས་སྐབས་འདི་འདྲར་གྱུར་པའི་མ་རྣམས་ཀྱིས། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད། ཐོག་མར་རང་སྟེང་དུ་ཨེ་ནི་ལས་ཉོན་གྱིས་པའི་མནར་ནས་སྡུག་བསྔལ་མི་འདོད་བཞིན་དུ་པའི་སྡུག་བསྔལ་ཟམ་མ་ཆད་པ་ཅིག་ཡོང་ཡག་ཅིག་བདེ་བ་འདོད་བཞིན་དུ་བདེ་བས་ཕོངས་ནས་ཡོང་བསྡད་ཡག་དེ་ལས་ཉོན་གྱི་དབང་གིས་ཡོང་གི་ཡོད་པ་དེ་ཡག་པོ་ཅིག་སོ་སོའི་རང་སྟེང་དུ་བསམ་བློ་ཞིག་འཁོར། འགོག་བདེན་ཟེར་ཡག་ཅིག་འགྲུབ་ཡག་ཡོད་བསྡད་པ་ཅིག་གིས། ད་དེའི་དེ་བསམ་བློ་ཞིབ་པོ་བཏང་དགོས་རེད་ཤག་དང་། འགོག་བདེན་ཟེར་ཡག་ཅིག་སྤྱིར་ཤེས་བྱ་ལ་ཡོད་པ། ཡང་སྒོས་རང་གི་རྒྱུད་སྟེང་ལ་ཡ་འགྲུབ་རུང་ཡིན་པ་ད་དེ་ད་ཞིབ་པོ་བསམ་བློ་བཏང་དགོས་རེད། ད་དེ་བསམ་བློ་གཏོང་ཡག་ལ་ཡ་ད་སྟོང་ཉིད་ཀྱི་ལྟ་བ་དེ་ཞིབ་པོ་ཞིག་འབྲེལ་ཡོང་གི་འདུག་བ། ད་སྟོང་ཉིད་ཀྱི་ལྟ་བའི་ནང་ནས་ཨེ་ནི་དཔལ་ལྡན་ཟླ་བ་གྲགས་པས་ད། སློབ་དཔོན་སངས་རྒྱས་བསྐྱངས་དང་དཔལ་ལྡན་ཟླ་བ་གྲགས་པས་ད། གསུངས་བཞག་གི་སྟོང་ཉིད་ཕྲ་མོ་འདི་ད་འདི་ཞེ་པོ་རྟེན་འབྱུང་ཕྲ་མོ་ཟེར་ལབ་འགྲིག་གི་འདུག་རྟེན་འབྱུང་ཕྲ་མོའི་གོ་བ་ཆགས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་འོ་འདུག་ཟེར་ནས་ཨེ་ནི། ག་ཚོད་འགོག་བདེན་ཟེར་ཡ་ཅིག་ཏན་ཏན་ག་ཚོད་རེད་ཡོད་སྲིད་པ་རེད་ཤག་བསམ་པ་ཅིག་ཨེ་ནི་སོ་སོའི་རྒྱུད་ཐོག་ལ་ཡ་བདེན་འཛིན་ཟེར་ཡ་དེ་དཔེ་ལོག་ཤེས་ཡིན་པ། ཁོ་གང་ལྟར་ཨེ་ནི་དཔེ་བདེན་འཛིན་གྱི་ཞེན་ཡུལ་ཐ་སྙད་དུ་ཡང་མེད་པ། ཨེ་ནི་ཅི་སྣང་ན་ཡང་དེའི་དེ་དོན་གྱི་ངོས་ནས་ཡོད་པ་ཞིག་སྣང་བསྡད་ཡ་དེའི་དེ་སྣང་བ་ལྟར་དུ་གྲུབ་པ་གཏན་ནས་མེད་བསམ་པ་ཅིག་གི་བསམ་བློའི་ནང་ལ་ཡ་ཁོ་ཐག་ཆོད་པ་ཅིག་བྱུང་བ་ཡིན་ན་ཨེ་ནི་ག་ལེ་ག་ལེ་བདེན་འཛིན་ཤུགས་ཆུང་འགྲོ་བསྡད་ཡ་ཅིག་ཕལ་ཆེར་ཚོད་དཔག་བྱེད་ཐུབ་ཡ་ཅིག་ཨེ་ནི་བདེན་འཛིན་གྱི་བདེན་འཛིན་དང་ཨེ་ནི་བདེན་འཛིན་ད་ངས་བདེན་འཛིན་རེད། བདེན་འཛིན་དེ་སེམས་ཀྱི་རང་བཞིན་ལ་ཞུགས་མེད་པ། སྟོང་ཉིད་རྟོགས་པའི་ལྟ་བ་དེ་གི་ཞེན་ཡུལ་དེ་པའི་སེམས་ཀྱི་རང་བཞིན་ཁོ་རང་ཏག་ཏག་པའི་ཡོད་བསྡད་པ་ཅིག་བྱས་ཙང་ག་དེ་འདྲ་ཡིན་དུས་དེ་འདྲའི་གི་ཐོག་ནས་ཨེ་ནི་བསམ་བློ་ཞིག་བཏང་སེམས་རང་བཞིན་གྱིས་འོད་གསལ་བ་འཁོར་ལོ་ཐ་མའི་སྐབས་ནས་གསུངས་བཞག་འོ་དེ་ཚོའི་གྲས་ཡག་པོ་ཞིག་ལ་འབྲེལ་ནས་བསམ་བློ་བཏང་ཐུབ་ན་ཨེ་ནི་འགོག་བདེན་ཟེར་ཡ་ཅིག་ཡོད་ཆོག་ག་ཕལ་ཆེར་ཡོང་ས་རེད། ཨེ་ནི་སོ་སོའི་བསམ་བློའི་ནང་ལ་ཡིན་ནའི་ག་ལེ་ག་ལེ་འགོག་བདེན་ཅིག་སྐྱེ་ས་རེད་བསམ་པ་ཅིག་གི་དེ་འདྲའི་ཞིག་བློ་ལ་སླེབས་ཡོང་དུས་ཨེ་ནི་ཐར་པ་དོན་གཉེར་གྱི་བློ་དངོས་གནས་དྲང་གནས་ཡོང་ཐུབ་ཡ་ཅིག་དང་བྱང་ཆུབ་དོན་གཉེར་གྱི་བློ་ཅིག་ཨེ་ནི་བདེན་འཛིན་དེ་སྤོང་ཐུབ་ཡ་ཅིག་དང་དེ་ལ་གཉེན་པོ་སྟོབས་ལྡན་ཡོད་པ་ཞིག་མཐོང་ཡོང་དུས་ཙང་ནས་བདེན་འཛིན་དེས་བཞག་པའི་བག་ཆགས་དེ་སྤོང་ཐུབ་ཡ་ཡིན་པ་ཅིག་ཤེས་ཐུབ་དགོས་རེད་པ། འོ་ན་ཉོན་མོངས་པ་བག་ཆགས་དང་བཅས་པ་སྤངས་པས་ཨེ་ནི་བྲལ་བའི་ཡོན་ཏན་མཐར་ཐུག་ཨེ་ནི་ངོ་བོ་ཉིད་སྐུ་ཟེར་ཡ་དེ་ཐོབ་རུང་ཡིན་པ་ཞིག་ཐོབ་ཐུབ་མཐོང་ཐུབ་དགོས་རེད་པ། ཨེ་ནི་བྱང་ཆུབ་དོན་གཉེར་གྱི་བློ་དེ་སླེབས་ཡོང་དགོས་རེད་པ། རེད་པ། དེའི་ཐོག་ལ་ཨེ་ནི་གཞན་དོན་དོན་གཉེར་གྱི་བློ་དེ་ཨེ་ནི་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་ཡ་དང་མན་ངག་རྒྱུ་འབྲས་བདུན་མའི་སྒོ་ནས་བློ་སྦྱང་ཡ་དེ་གཉིས་ཀྱི་ཐོག་ནས་ཨེ་ནི་བྱང་ཆུབ་སེམས་སྦྱོང་དེ་ཡོང་ཡ་འདུག་ག་བྱས་ཙང་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི་ཡག་པོ་ཅིག་མ་ཅིག་པའི་ཁུལ་གྱི་གཏིང་ཕྱིན་པ་ཅིག་གི་གོ་བ་ཡག་པོ་ཆགས་བྱས་ཨེ་འདི་དེ་མ་འདུག་གུང་བསྒྲིགས་ན་ད་ཧ་ལས་པ་རེད་ཤག་པའི་རྩིག་པ་དེ་མ་སོང་ན་ཡང་རྩིག་པ་བསླང་ཡ་དེ་རྩིག་པའི་རྨང་གཞི་བཏིང་ཡ་ནས་བཟུང་ཅིག་བསླང་སྟངས་དེ་ཞེ་པོ་ཅིག་སྤུས་དག་པོ་འདུག་ག་ང་ཚོ་སེམས་ཀྱི་འགྱུར་བ་གཏོང་སྟངས་དེ་ཞེ་པོ་ཅིག་འདུག་ག་ཐོག་མར་ངས་རགས་པ་བཤད། དེ་ནས་ཏོག་ཙམ་ཕྲ་རུ་བཏང་། དེ་ནས་ཕྲ་རུ་བཏང་། དེ་ནས་ཕྲ་རུ་བཏང་། ཞེ་པོ་ཅིག་རེད་ཤག་བྱས་ཙང་བདེན་འཛིན་དང་། བདེན་འཛིན་འདི་དཔེ་ཁྱོན་གྲོལ་ས་མེད་པའི་བཟོ་འདྲ་ཅིག་ཁོ་བསམ་བློ་ཞིག་བཏང་འདུག་སེ་བྱས་ཡོང་ན་ཨེ་ནི་ཞེ་པོ་རེད་དེ། ད་ང་ནི་ལོག་ཤེས་ཡིན་འདུག་ད་ཁྱོད་རང་གི་སེམས་ལ་ང་སྡོད་ཐབས་མི་འདུག་གོ་ཟེར་ནས་བདེན་འཛིན་པའི་དགོངས་པ་ཞུ་ཡ་ཅིག་ཆགས་ཡོང་གི་རེད། ཞེ་པོ་ཅིག་འདུག་ད་ག་ནང་བཞིན་རང་གཅེས་འཛིན་གཞན་གཅེས་འཛིན་གྱི་ཡོན་ཏན་བསམ་བློ་བཏང་རང་གཅེས་འཛིན་དེ་གིས་ངས་དུས་ད་ལྟ་བར་དུ་ཁྱོད་རང་གི་པའི་སྙིང་དབུས་ལ་བསྡད་ནས་པའི་ཁྱོད་རང་གི་པའི་མགོན་དང་སྐྱབས་དང་དཔུང་གཉེན་ཡིན་པའི་ཁུལ་བྱས་བསྡད་པ་ཡིན། ད་ང་བོང་གུ་ཐོན་སོང་ཟེར་ནས་ད་པའི་ཏན་ཏན་ཟེར་གྱི་རེད་དེ། ཞེ་པོ་ཅིག་རེད་ཤག་དེ། དེ་ཡིན་དེ་སངས་རྒྱས་ཀྱིས་གསུངས་པ་རེད་ཟེར་སྐད་ཆ་གོ་མིན་པ་ཅིག་རྒྱུ་མཚན་བསམ་བློ་བཏང་རྒྱུ་མཚན་བསམ་བློ་བཏང་འདུག་བསམ་བློ་བཏང་ཡོང་དུས་ཨ་ནི་དེ་ཞེ་པོ་ཅིག་འདུག་ག་དེ་འདྲའི་གི་ཐོག་ནས་ཨེ་ནི་དལ་བ་ཐོབ་པ་དོན་དང་ལྡན་པ། དལ་བ་འབྱོར་པ་ཟེར་ཡ་དེ་ལ་ ཅིག་གཞི་ནས་ངོ་ཚ་སྐྱེ་ཡག་རེད་ཅིག་གཞན་མི་ལུས་ཚ་སྔ་མོ་དེ་འདྲ་བྱུང་བ་རེད། འདི་དེ་ཨ་ཁུ་ཤེས་རབ་རྒྱ་མཚོའི་གསུང་ཟིན་བྲིས་ཤིག་ནང་ལ་ཡོད་རེད། ཨ་ནི་བོད་ལ་བླ་མ་གཅིག་གིས་གསུངས་ནང་ནས་མི་ལུས་ཟེར་ཞེ་དྲག་དཀོན་པོ་རེད་ཟེར་ནས་ད། དལ་འབྱོར་དོན་ཆེ་རྙེད་དཀའ་བྱས་ནས་དལ་འབྱོར་རྙེད་དཀའ་བ་ཞེས་གསུངས་པ་རེད། ངོ་བོའི་སྒོ་ནས་རྙེད་དཀའ་བ། རྒྱུའི་སྒོ་ནས་རྙེད་དཀའ་བ། དཔེའི་སྒོ་ནས་རྙེད་དཀའ་བ་ཟེར་དེ་ཚོ་གསུངས་པ་རེད། འདི་ནང་ལ་རྒྱ་མི་ཅིག་ཡོད་རེད། རྒྱ་མི་དེ་གིས་བླ་མ་རྒྱ་ནག་ལ་མ་ཕེབས་ཙང་ཨ་ནི་མི་ལུས་ཟེར་ཞེ་དྲག་དཀོན་པོ་རེད་གསུངས་པ་རེད། བླ་མ་རྒྱ་ནག་ལ་ཕེབས་ན་མི་འབེལ་པོ་ཞེ་དྲག་ཡོད་རེད་ཟེར་འདུག་ལབ་པའི་སྐད་ཆ་ཡོད་རེད། བྱས་ཙང་ཨ་ནི་ད་ཁོ་ཡག་པོ་བསམ་བློ་འཁོར་ཡིན་ན་ཨ་ནི། དངོས་གནས་རང་དལ་བ་འབྱོར་པ་ཟེར་རྩ་ཆེན་པོ་ཡིན་པ་ཅིག་ཇི་ཙམ་གྱི་དལ་བ་དལ་འབྱོར་དེ་རྩ་ཆེན་པོ་ཡིན་པ་ཅིག་མཐོང་བ་ཡིན་ན། ཨེ་ནི་དལ་འབྱོར་དེ་རིང་དུ་མི་གནས་པར་འཆི་བ་རྗེས་སུ་དྲན་པ། ཨེ་ནི་འཇིག་རྟེན་ཕྱི་མ་ཇི་ལྟར་འགྱུར་བ་འགྲོ་བ་གཉིས་བདེ་སྡུག་བསམ་པ། ཨེ་ནི་འཇིག་རྟེན་ཕྱི་མར་བདེ་བའི་ཐབས་བསྟེན་པ་ཟེར་གྱི་འདུག་བང་ཨེ་ནི་ཡག་པོ་ཅིག་བང་སྒྲིག་ཡོང་གི་འདུག་ཟེར། སྔོན་ལ་བདེན་བཞི་ལ་གོ་བ་བཙལ་ཡག་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་ཟེར། རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ནང་ལོགས་ལ་ཡ་ཨེ་ནི། དེ་ལྟར་ན་བདེན་པ་བཞི་ནི་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་པའི་ཐེག་པ་ཆེ་ཆུང་གི་གཞུང་ཚང་མའི་ནང་ལ་གསུངས་ཡོད་རེད། དེ་འདྲ་ཡིན་དུས་ཨེ་ནི་པའི་བསྟན་པའི་གནད་ཡོངས་སུ་རྫོགས་པ་ཞིག་རེད། དེ་འདྲ་ཡིན་དུས་སློབ་མ་བཀྲི་བའི་རིམ་པ་ཡང་ཚུལ་དེ་ལྟར་དུ་བྱ་ལ། ཨེ་ནི་འདིའི་གཞུག་གུ་དེ་སྡུག་བདེན་བསམ་པའི་སྒོ་ནས་འཁོར་བ་ལ་ཞེན་ལོག་རྣལ་མ་ཞིག་མེད་ན། ཐར་པ་ཐོབ་འདོད་ཚིག་ཙམ་དུ་འགྲོ་བས་ཅི་བྱེད་ཀུན་འབྱུང་དུ་འགྲོ་ལ། ཀུན་འབྱུང་བསམ་པའི་སྒོ་ནས་ལས་དང་ཉོན་མོངས་པའི་འཁོར་བ་ཀུན་ཚུལ་ཡག་པོ་ཞིག་མ་ཤེས་ན། འབེན་མ་མཐོང་བའི་མདའ་འདེབས་པ་ལྟར་ལམ་གྱི་གནད་རྣམས་འཆུགས་ཤིང་། ལམ་མ་ཡིན་པ་ལ་ཡིན་པར་བཟུང་ནས་ངལ་བ་འབྲས་བུ་མེད་པར་འགྱུར་བའི་ཕྱིར་དང་། ཨ་ནི་འགོག་བདེན་ཡག་པོ་ཅིག་མ་ཤེས་ན། ཨ་ནི་འབེན་མ་མཐོང་བའི་མདའ་ཨ་ནི་འདེབས་པ་ནང་བཞིན་ནི་ཡོང་མ་རེད། ཨ་ནི་ལམ་བདེན་ཡག་པོ་ཅིག་མ་ཤེས་ན་ནི་ཨ་ནི་ག་ད་ལམ་གྱི་ག་ད་བོད་ཀྱི་ཉོན་མོངས་པ་བས་གཏིང་ཕྱིན་པ་ཕར་སུན་ཕྱུང་ངེས་ཀྱི་གནད་འགག་མ་ཤེས་པ་ཨ་ནི་ཅིག་སྒོམ་ཁོ་རང་ཅིག་ཏིང་འཛིན་སོགས་དེ་འདྲའི་ཅིག་སྒང་ལ་ཕྱིན་པ་ཡིན་ན་ཨ་ནི་ཕངས་དགོས་རེད་ཅེས་གསུང་གི་འདུག་ག་འོ་དེ་འདྲ་རེད་ཤག་འོ་དེ་གི། འོ་དེ་ལྟ་བུའི་སྒོ་ནས་ངེས་འབྱུང་ལྟ་བ། རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱང་ཡག་གཞན་དོན་དོན་གཉེར་གྱི་བློ་སྦྱང་ཡག་དེ། བྱང་ཆུབ་དོན་གཉེར་གྱི་བློ་སྦྱང་ཡག་དེ་རང་གི་འགོག་བདེན་བསམ་བློ་བཏང་ད་དེ་གི་བྱང་ཆུབ་དོན་གཉེར་གྱི་བློ་དེ་སྒྲུབ་ཡག་དེ་བྱས། ད་གཞན་དོན་དོན་གཉེར་གྱི་བློ་དེ་ཨེ་ནི་རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་བློ་སྦྱང་ཡག་དང་། ཨེ་ནི་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་ཡག་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་ཡག་དེ་འོ་ད་སྤྱོད་འཇུག་ལས་ལྷག་ག་ཁྱོན་ནས་ཡོད་མ་རེད། ད་ཁྱེད་རང་ཚོ་སྤྱོད་འཇུག་ལྟ་དགོས་རེད། ཁོ་རང་ལ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་ངས་སྤྱོད་འཇུག་ཞུས་པ་རེད། རིན་པོ་ཆེས་གསུངས་མྱོང་། ཨེ་ནི། ཞི་བ་ལྷས་ཨེ་ནི་སྤྱོད་འཇུག་མཛད་ནས་དུས་ད་ལྟ་བར་དུ་བདག་གཞན་མཉམ་བརྗེའི་ཨེ་ནི་གདམས་པ་སྟོན་པའི་གཞུང་སྤྱོད་འཇུག་ལས་ལྷག་པ་སྔར་ཡང་བྱུང་ཡོད་མ་རེད། མ་འོངས་པ་ལ་ཡིན་ན་ཡོང་མ་རེད་དེ་གསུང་གི་ཡོད། དེ་དངོས་གནས་རེད་ད། སྤྱོད་འཇུག་དཔེ་གལ་ཆེན་པོ་རེད། དེ་ལྟ་བུ་རེད། ད་དེ་ནས་བྱང་ཆུབ་སེམས་བསྐྱེད་པའི་ཚད་དེ་ཟུར་དུ་གསུངས་ཡོད་མ་རེད། ངེས་འབྱུང་བསམ་པ་བསྐྱེད་པའི་ཚད་གསུངས་བཞག་པ་དེ་མ་ག་ཚོད་རིང་རིང་བཏང་ཐུབ་ཡག་རེད། དེ་གསུངས་ཡོད་མ་རེད། ད་དེ་ནས་ཡང་དག་པའི་ལྟ་བ་གསུང་ཡག་དེ་ཡིན་ད། ད་གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། ད་སྟོང་ཉིད་ཀྱི་ལྟ་བ་དགོས་པའི་རྒྱུ་མཚན་དེ་གསུངས། ད་དེའི་གནད་འགག་ཅིག་དེ་ཡོད་རེད། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་སྟོང་ཉིད་རྟོགས་པའི་ཐབས་ལ་འབད་གསུངས་ན་སྤྱི་སྐད་རུ་ཆགས་སོང་ཨ། ད་ཕལ་ཆེར་གཙོ་བོ་ད་གང་ཟག་བདག་མེད་འདོད་མཁན་ཚོས་སྟོང་ཉིད་ཕལ་ཆེར་ཐ་སྙད་ཡོང་མེད་འགྲོ། ད་གཙོ་བོ་ཆོས་ཀྱི་བདག་མེད། དབུ་སེམས་ཀྱི་ད་ཆོས་ཀྱི་བདག་མེད་འདོད་མཁན་ཚང་མ་ལོག་གི་སྟོང་ཉིད་སྟོང་ཉིད་ཟེར་ཏེ་གསུང་དགོས་རེད་པ་ད། བྱས་ཙང་ཀ་དེ་ཕྱིར་སྟོང་ཉིད་རྟོགས་པའི་ཐབས་ལ་འབད་ཟེར་ལབ་ན། ཐུན་མོང་མ་ཡིན་པའི་གོ་བ་སླེབས་ཐུབ་མི་འདུག་ག་དེ་ཕྱིར་བདག་མེད་རྟོགས་པའི་ཐབས་ལ་འབད་གསུངས་ནས་གྲུབ་མཐའ་བཞི་ཀ་ལོག་ཁྱབ་འགྲོ་གི་རེད་པ། འོ་དེ་མ་གསུངས་བྱས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད་ཟེར་ཏེ། ད་རྟེན་འབྲེལ་ཟེར་ཡག་གི་ཚིག་འདི་གིས་ད་རྟེན་འབྱུང་ཕྲ་མོ་དེ་བསམ་བཏང་གི་ཡོད་རེད། རྟེན་འབྱུང་ཕྲ་མོ་དེ་བསམ་བཏང་ད་དེ་ཕལ་ཆེར་ཐ་སྙད་ཅིག་ཅར་དུ་སེལ་ཡག་གི་ད་སྒྲུབ་བྱེད་མཐར་ཐུག་དེ་རྟེན་འབྱུང་ཟེར་ཡག་དེ་ཆགས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་རྗེ་རིན་པོ་ཆེ་དེ། དེ་ཕྱིར་སྟོང་ཉིད་རྟོགས་པའི་ཐབས་ལ་འབད། དེ་ཕྱིར་བདག་མེད་རྟོགས་པའི་ཐབས་ལ་འབད་ཟེར་མི་གསུང་བར། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། རྟེན་འབྱུང་གི་གོ་བ་ཕྲ་མོ་མ་ཆགས་པའི་མི་ཞིག་གིས་དེ་བལྟས་པ་ཡིན་ན། ཨོ་རྟེན་འབྲེལ་ཟེར་ཡ་དེ་རྟེན་འབྲེལ་རྟོགས་པའི་བློ་དེ་སྒྲུབ་རྟོག་རེད། དེ་ཡིན་ན་བདེན་འཛིན་ལ་གནོད་ཀྱི་མ་རེད་བསམ་བློ་སླེབས་ཀྱི་རེད་པ་ད། དགག་སྒྲུབ་གཉིས་ནི་སྒྲུབ་པ་རེད་པ་ད། ཟེར་ཡིན་དུས་སྟོང་ཉིད་དང་རྟེན་འབྲེལ་ཟེར་ན། རྟེན་འབྲེལ་ཟེར་ན་སྣང་བའི་ཕྱོགས་དེ་བྱས། སྟོང་ཉིད་ཟེར་ན་སྟོང་པའི་ཕྱོགས་དེ་བྱས། ཟེར་བདེན་འཛིན་ལ་གནོད་མཁན་དེ་སྟོང་ཉིད་རྟོགས་པའི་བློ་དེ་རེད་མ་གཏོགས་རྟེན་འབྲེལ་རྟོགས་པའི་བློ་ཡོང་མ་རེད་བསམ་པ་ཧོབ་ཏེ་ཁ་ལ་ཡོང་ཡག་བཟོ་ཞིག་འདུག་ག་ད་དེ། རྟེན་འབྱུང་ཕྲ་མོ་དེ་བཤད་ཀྱི་ཡོད་རེད། ད་རྟེན་འབྱུང་ཕྲ་མོ་དེ་བཤད་དུས་ཙ་ནས་ཐ་སྙད་ཅིག་ཅར་དུ་སེལ་ཡག་གི་ད་འོ་ད་ཨ་ནི་སྟོང་ཉིད་ཀྱི་ལྟ་བ་མཐར་ཐུག་ ཕྲ་མོ་དེ་ནི་ངེས་ཐུབ་ཡག་ཅིག་དེ་འདྲ་ཡིན་དུས་དེ་ཕྱིར་རྟེན་འབྲེལ་སྟོན་པའི་ཐབས་ལ་འབད་གསུངས་བཞག་ད་དེ་ལ་ཡང་གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། ད་རྒྱུ་འབྲས་ཀྱི་རྟེན་འབྱུང་བདེན་བཞི་ཐོག་མར་གསུངས་པའི་ཁ་ཐུག་ནས་ཨ་ནི་རྒྱུ་འབྲས་ཀྱི་རྟེན་འབྱུང་གསུང་གི་ཡོད་རེད། རྟེན་འབྱུང་ལ་ཡང་རྒྱུ་འབྲས་ཀྱི་རྟེན་འབྱུང་གཅིག་བྱས། ད་དེ་ནས་རྟེན་འབྱུང་གཅིག་དེ་ཨ་ནི་གདགས་གཞི་ལ་བརྟེན་ནས་བཏགས་པའི་རྟེན་འབྱུང་གཅིག་ཆ་ཤས་ལ་ལྟོས་ནས་ཨ་ནི་བཏགས་པའི་རྟེན་འབྱུང་། འདི་རང་རྒྱུད་པས་བཤད་ཀྱི་རེད་པ་ད། ད་འདི་གདགས་གཞི་ཕར་བཙལ་ག་བྱས་ན་ཁྱོན་ནས་རྙེད་ཡ་མེད་བསྡད་པ་ཅིག་ཆགས་ཡོང་དུས་ཙང་ནས། མེད་པ་ནི་མ་རེད། ཕན་གནོད་འདྲེས་ཀྱི་ཡོད་རེད། ཡོད་པ་ནི་ཡོད་ཐག་ཆོད་རེད་ཤག་ཕན་གནོད་འདྲེས་ཀྱི་ཡོད་ཙང་། ཨ་ནི་རྒྱུ་འབྲས་ཀྱི་རྒྱུ་འབྲས་བསླུ་བ་མེད་པ་ཅིག་ང་ཚོ་མཐོང་འདུག་འདུག་ག་ང་ཚོ་རྒྱུ་འབྲས་ཀྱི་འབྲེལ་བ་ཅིག་ཁ་ནས་བརྗོད་ཤེས་ནས་མ་ཤེས་ནས་ག་ད་སྡུག་བསྔལ་སྔོན་འགོག་གི་དོན་དག་ལ་དཔེར་ན་ནད་སྔོན་འགོག་བྱེད་ཡག་སོགས་རོ། སྡུག་བསྔལ་སྔོན་འགོག་བྱེད་ཡག་རོ། ང་ཚོ་མང་པོ་བྱེད་བསྡད་ཀྱི་ཡོད་རེད་བ། དེ་དེ་རྒྱུ་འབྲས་ཀྱི་རྟེན་འབྱུང་ཐ་སྙད་ཡོད་ན་མེད་ནས་དེ་ཁོ་རྒྱུ་དང་འབྲས་བུའི་འབྲེལ་བ་དེ་ང་ཚོ་ཁས་ལེན་དགོས་རེད་བ། དེ་བསྙོན་མེད་རེད་བ་ད། ཟེར་ད་རྒྱུ་འབྲས་ཀྱི་རྟེན་འབྱུང་བསྙོན་དུ་མེད་པ་དེ་ཕར་བསམ་བློ་བཏང་ཡོང་དུས་ཙང་ནས། ཨོ། ད་རྒྱུ་འབྲས་ཀྱི་རྟེན་འབྱུང་བསྙོན་དུ་མེད་པ་དེ་གི་རང་མཚན་ཡོད་པ་དེ་ཚུར་གྲུབ་ཡོང་གི་ཡོད་རེད་བ། ད་དེ་ལ་ཡང་རྟེན་འབྱུང་དེ་ཕར་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། དེ་འདྲའི་གི་རྒྱུ་འབྲས་ཀྱི་རྟེན་འབྱུང་བསླུ་བ་མེད་པ་ཡོད་བསྡད་པ་དེ་གི་ད་རྒྱུ་དེ་ག་འདྲ་ཞིག་རེད། འབྲས་བུ་དེ་ག་འདྲ་ཞིག་རེད། རྒྱུའི་འབྲས་བུ་ག་འདྲ་ཞིག་སྐྱེས་པ་རེད་ཟེར་ན། ད་རྩ་བ་ཤེས་རབ་ནང་ལ་གསུངས་བཞག་པ་དེ་ཡི་དེ་གི་ཨ་ནི་རྒྱུ་ཡི་ངོས་ནས་དཔྱད་ཡོང་དུས་ཙང་ནས་རྡོ་རྗེ་གཟེགས་མའི་གཏན་ཚིགས། འབྲས་བུའི་ངོས་ནས་དཔྱད་ཡོང་དུས་ཙང་ནས་ཡོད་མེད་སྐྱེ་འགོག་གི་གཏན་ཚིགས། ངོ་བོའི་སྒོ་ནས་དཔྱད་ཡོང་དུས་གཅིག་དུ་བྲལ་གྱི་གཏན་ཚིགས། དེ་ཐམས་ཅད་ལོག་གི་ཕར་ད་བཏགས་དོན་བཙལ་ནས་རྙེད་རྒྱུ་མེད་པ་ཅིག་གྲུབ་ཡོང་དུས་ཙང་ནས་ད་མེད་པ་ནི་མ་རེད། བསྙོན་མེད་དུ་ང་ཚོ་ད་ཕ་གི་མྱོང་ཡོང་གི་ཡོད་རེད། ད་ག་རེ་ཟེར་ན་མིང་རྐྱང་བཏགས་ཡོད་ཙམ། འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཅིག་མ་གཏོགས་ག་གེ་ཡུལ་གྱི་ངོས་ནས་ཅིག་ཕ་གི་ཁྱད་པར་ཆེ་ཡ་ཁྱོན་ནས་མེད་བསྡད་པ་ཅིག་མཐོང་ཡོང་དུས་ཙང་ནས་ཨ་ནི་མིང་རྐྱང་བཏགས་ཡོད་ཙམ་ཟེར་སླེབས་ཡོང་གི་འདུག་ད་དེ་བ་ད། མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་དེ་རྟེན་འབྱུང་ཕྲ་མོ་དེ་རེད། དེ་དང་ག་མིང་རྐྱང་བཏགས་ཡོད་ཙམ་མ་གཏོགས་གང་ཡང་མེད་དེ་ངས་ཁོ་ཟེར་ད་ལྟ་བརྟེན་ནས་བཏགས་ཙམ་ཅིག་གིས་དེ་མཐོང་ཡོང་དུས་ཙང་ནས་བརྟེན་ནས་བཏགས་ཙམ་བཏགས་ཙམ་ཟེར་དུས་དོན་གྱི་ངོས་ནས་ཡོད་པ་དེ་བཅད་ཡོང་གི་འདུག་ག་དོན་གྱི་ངོས་ནས་གྲུབ་ཡོད་མ་རེད་ལབ་དུས་གཞན་ལ་སྐྱེ་གཞན་ལ་རག་ལས་པ་དེ་ཁོ་མཐོང་ཡོང་གི་འདུག་ག་འོ་དེ་འདྲ་ཡིན་དུས་ད་སྣང་སྟོང་གཉིས་པོ་དེ་གཅིག་གྲོགས་སུ་གཅིག་འགྲོ་བསྡད་ཡ་ཅིག་གི་ད་གནས་ཚུལ་དེ་ཡོང་གི་ཡོད་རེད། དེ་དོན་དུ་ཕན་པ། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་པའི་ལམ་ལ་ཞུགས། ད་དེ་ནས་སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་སྟོང་པ་ཁས་ལེན་བྲལ་བའི་གོ་བ་ཉིད། དེ་སྟོང་པ་སྤྲོས་པ་དང་བྲལ་བ་རེད། སྤྲོས་བྲལ་ཟེར་ཡ་རོ། ཁས་ལེན་དང་བྲལ་བ་རེད་ཟེར་ཡ་རོ། མཐའ་གང་དུ་ཡང་མ་གྲུབ་པ་རེད་ཟེར་ཡ་གི་ཚིག་ཙམ་མ་ཡིན་པ། ད་དེ་ཕྱི་ཚུལ་སོ་སོ་ནང་དུ་འདུག་སྟོང་པའི་ངེས་པ་དྲངས་ཡོང་དུས་ཙང་ནས་ཐ་སྙད་དུ་ཡོད་པ་དེ་ལ་ཏོག་ཙམ་ཅིག་ཕར་ཞོག་ཁག་པོ་རུ་བྱས། ཐ་སྙད་ཀྱི་རྟེན་འབྲེལ་མི་བསླུ་བ་དེ་བསམ་བློ་བཏང་ཡོང་དུས་ཙང་ནས་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་པ་དེ་ཏོག་ཙམ་བཞག་ཁག་པོ་རུ་ཆགས་ཡོང་དུས་ཙང་ནས་སྣང་སྟོང་གཉིས་པོ་དེ་ད་འགལ་མེད་གཅིག་གྲོགས་སུ་གཅིག་འགྲོ་ཡ་དེ་ཡོང་གི་ཡོད་མ་རེད། ཇི་སྲིད་སོང་དེ་སྲིད་དུ་ད་དུང་ཐུབ་པའི་དགོངས་པ་རྟོགས་པ་མེད། ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས། ད་བློ་ཕར་གོམས་ནས་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ཨེ་འདི་རྒྱུ་ཚོགས་ཅིག་ཚོགས་བསགས་སྒྲིབ་སྦྱོང་འདི་དགོས་ཀྱི་ཡོད་རེད། ཅིག་འདུག་ཟེར་ནས་ག་ལེ་ག་ལེ་ནས་ནི་ལས་སླ་པོ་ཡོང་གི་མ་རེད་ད། ཉི་མ་གཅིག་གཉིས་ནང་ལ་ག་པར་ག་པར་ཡོང་གི་རེད། ལོ་གཅིག་གཉིས་ནང་ལ་ཡོང་ཁག་པོ་ཞེ་དྲག་རེད། ལོ་བཅུ་ཕྲག་ཁ་ཤས་ནང་ལོགས་ལ་ཨེ་ནི་གཞི་ནས་ཅིག་འགྱུར་བ་ཐེབས་ཡ་ཅིག་དེ་ང་ཉམས་མྱོང་ཞེ་དྲག་ད་ཡོད་མ་རེད་དེ་ཡིན་ནའི། བས་ང་རའི་ཉམས་མྱོང་ལ་ཆུང་ཆུང་ཅིག་ཡོད་བསྡད་པ་དེའི་ཐོག་ནས་བཤད་པ་ཡིན་ནའི་ཕལ་ཆེར་ང་ཆ་བཞག་ན་ཕལ་ཆེར་ལོ་ཧ་ལམ་60་ཕྱིན་ཤག་སྟོང་ཉིད་ལྟ་བ་བསམ་བློ་བཏང་ནས། དེ་ནས་ཏོག་ཙམ་སེམས་ལ་ཡང་ཚོར་བ་ཡོད་བསྡད་པ་ཅིག་ཆགས་ནས་ལོ་ཕལ་ཆེར་ད་40 30་ཕྱིན་ཤག་ལས་སླ་པོ་མ་རེད་ད། ཁོ་ཡིན་ནའི་ཁོ་འདུས་བྱས་སོ་ན་མི་གནས་པ་ཡིན་པས་བློ་ལ་དཔྱོད་ནས་ཁོ་བློ་ཁོ་ག་ཚོད་ཐབས་སྡུག་ནས་རྒྱུ་མཚན་ཏོག་ཙམ་བཏང་ཅིག་ང་ཚོ་མི་ལ་ཡ་བསམ་བློ་བཏང་བསམ་བློ་འཁོར་ཡ་ཞིག་འདུག་ག་མི་ལ་ཡ་དཔེ་རྩ་ཆེན་པོ་རེད། ད་འདིའི་ཐོག་ནས་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་འདུག་བྱས་ཡོང་དུས་ཁོ་རིམ་པས་རིམ་པས་ཀྱིས་ཨེ་ནི་གཏན་ནས་བཏགས་ཙམ་མ་གཏོགས་མེད་བསྡད་པ་ཅིག་གི་བསམ་བློ་འཁོར་ཡོང་དུས་ངོ་བོ་ཉིད་གྲུབ་པས་སྟོང་བ། ཁོ་ངོ་བོ་ཉིད་གྲུབ་པས་སྟོང་བ་ཡིན་ཙང་རྐྱེན་གཞན་ལ་རག་ལས་པ། རྐྱེན་གཞན་ལ་རག་ལས་པ་ཡིན་དུས་རྒྱུ་འབྲས་རྟེན་འབྲེལ་གྱི་རྣམ་གཞག་དེ་ཐམས་ཅད་ལ་འཐད་པ་ཡིན་པ་ཅིག་ཇི་ཙམ་གྱིས་རྒྱུ་འབྲས་ཀྱི་རྣམ་གཞག་ལ་འདུག་སེ་མཐོང་ཡོང་དུས་ཨོ་ད་ངོ་བོ་ཉིད་ཀྱིས་མི་རྟག་བསམ་པ་ཅིག་ཁོ་བློ་ལ་ཡང་སླེབས་ཡོང་བ་ཅིག་གོམས་ན་ཡོང་ཡ་འདུག་ག་ རེད་ད། ཟེར་བ་ད་འདི་འདི་ཀོ་ད་བསམ་བློ་བཏང་ནས་དུས་ཚོད་ད་ག་ཚོད་དུས་ཚོད་བསྲིང་དགོས་རེད། ནམ་སང་ཡོང་མ་རེད། ད་ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུ་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡུལ་གྱི་འཛིན་སྟངས། ད་འདི་ལ་ཚིག་འགྲེལ་སྐྱོན་སྟངས་མི་འདྲ་བྱུང་གི། བདེན་ཚིག་ཤག་འདེབས་ནང་ལ་གཅིག་ཡོད་རེད། ད་ཡང་ད་གཉན་མགོན་གསུང་རབ་པ་ཕལ་ཆེར་ཡིན་པ་ཡོད། ཁོང་གིས་ཡང་གསུང་སྟངས་ཡག་པོ་ཞེ་པོ་ཅིག་ཐོན་ཡོང་གི། ད་འདི་གཅིག་དེ་གཉིས་དྲན་གྱི་མི་འདུག་དེ་ཚེ་ལྟ་བས་དཔྱད་པ་རྫོགས་པ་ལགས། གཞན་ཡང་སྣང་བས་ཡོད་མཐའ་སེལ་བ་དང་། རྟོག་པས་མེད་མཐའ་སེལ་ཞིང་སྟོང་པ་ཉིད། རྒྱུ་དང་འབྲས་བུར་འཆར་བའི་ཚུལ་ཤེས་ན། ཐེ་ཚོམ་ལྟ་བས་འཕྲོག་པར་མི་འགྱུར་རོ། ལྟ་བ་སྟོང་ཉིད་ཀྱི་ལྟ་བ། ད་སངས་རྒྱས་པའི་ཆོས་ཀྱི་གཞི་རྩ་དཔེ་དེ། གཞི་རྩ་ཡོང་ས་གཙོ་བོ་དེ་སྟོང་ཉིད་ཀྱི་ལྟ་བ་དེ་རེད་འདུག་ག་བདག་མེད་པའི་ལྟ་བ། དེ་ནས་ཕར་ཕྲ་རུ་ཕྱིན་ནས་གང་ཟག་གི་བདག་མེད་དེ་ཆོས་ཀྱི་བདག་མེད། ཆོས་ཀྱི་བདག་མེད་ཕར་ཕྲ་རུ་ཕྱིན་ནས་ཨེ་ནི་སེམས་ཙམ་པའི་ལྟ་བ། དེ་ནས་ཕར་ཕྲ་རུ་ཕྱིན་ནས་དབུ་མའི་ལྟ་བ། དབུ་མའི་ལྟ་བ་ལ་ཡང་ཐ་སྙད་དུ་རང་མཚན་ཤེས་པ་དང་མི་ཤེས་པ་ཞེས་འདུག་ཟེར་ནས་ད་ཕྲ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 ་རུ་ཕྱིན་བསྡད་པ་དེ་དེ་ཞེ་པོ་ཅིག་གི་སེམས་ལ་སྤྲོ་བ་སླེབས་ཅིག་འོ་དེ་འདྲའི་འདྲ་བོའི་ད་བསམ་བློ་གཏོང་ཡ་ཞེ་པོ་ཞིག་འདུག་བསམ་ནས་དྲན་བསྡད། དེ་ཡིན་ནི་ཅིག་བསམ་བློ་བཏང་ནས་ངོ་མཚར་སྐྱེ་ཡ་ཙམ་མ་ཡིན་པར་དངོས་སུ་བདེན་འཛིན་ལ་ཡང་ཁ་གཏད་བཅག་ནས་ཚུལ་མིན་ཅིག་གི་རྣམ་རྟོག་དེ་ཤུགས་ཆུང་རུ་ཕྱིན། དེའི་རྐྱེན་པས་ཆགས་སྡང་གི་བློ་ཤུགས་ཆུང་རུ་ཕྱིན། དེའི་རྐྱེན་པས་ཨོ་ད་ཆགས་སྡང་གཉེན་པོ་རྒྱུན་རིང་དུ་བསྟེན་པ་ཡིན་ན་ཆགས་སྡང་སྤངས་པའི་བྲལ་བའི་ཡོན་ཏན་ཐོབ་ཐུབ་ཡ་རེད་ཡོང་ཨ་བསམ་པ་ཅིག་གི་བློ་ལ་ཡ་སླེབས་ཀྱི་འདུག་ག་ཨེ་ནི་ཤེས་རབ་སྙིང་པོའི་ནང་གི་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡ་དེ་ལ་ཅིག་དངོས་གནས་སེམས་ནང་ལོགས་ལ་ཡ་ཨོ་ད་འདི་དངོས་གནས་དྲང་གནས་ཀྱི་འདུག་ཡ་གོམ་པ་རིམ་བགྲོད་བྱས་ནས་འགྲོ་ཡ་ཡོད་བསྡད་པ་ཅིག་ད་ཨེ་ནི་ཁོའི་ཅིག་ད་དངོས་གནས་ཡོང་སྲིད་པ་ཅིག་ད་སོ་སོའི་ངོས་ནས་ད་དེ་འདུག་སེ་འགྲོ་ཐུབ་ས་རེད་བསམ་པ་ཞིག་བློ་ལ་ཤར་ཐུབ་ཡ་ཅིག་དེ་ཡིན་དུས་ཙང་ནས་ཨེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དོན་གཉེར་གྱི་བློ། ཐར་པ་དོན་གཉེར་གྱི་བློ་དེ་རྒྱུ་མཚན་ལྡན་པའི་ཐོག་ནས་ད་ཡོང་ཐུབ་ཡ་ཅིག་མྱོང་བ་ལ་གཏུགས་ནས་ཡོང་ཐུབ་ཡ་ཅིག་ཡོད་འདུག་བ། དཔེ་གནད་ཆེན་པོ་རེད། འདི་ངེས་འབྱུང་གི་བློར་གྲོགས་བྱེད་ཀྱི་ཡོད་རེད། བྱང་ཆུབ་སེམས་ལ་གྲོགས་བྱེད་ཀྱི་ཡོད་རེད། ལྷག་པར་ང་རང་ཚོ་གསང་སྔགས་ཉམས་ལེན་བྱེད་མཁན་ཚོས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་ཡག་པོ་ཅིག་ཡོད་པའི་ཐོག་ནས་ཨེ་ནི་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཟེར་ནས་འོ་ད་ངས་ད་གིན་ཞུ་ཡ་དེ་རེད། ཅིག་ཁྲོ་བོའི་རྒྱལ་པོ་དེ་འདྲ་ལ་ད་སྐྱེ་ཡ་དེ་ཚོའི་གྲས་དེ་ཨེ་ནི་ཁོ་ར་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་ནས་དེའི་ཁ་ཐུག་ཁ་ཐུག་གི་ཨེ་ནི་གཞལ་ཡས་སྒོ་ནས་གསུང་རབ་ཡན་ལག་སྒོ་རང་ཉིད་ནས་བདེན་པ་གཉིས། ཁ་ཕྱག་སོགས་སྦྱིན་སོགས་ཕྱག་སོགས་སྦྱིན་སོགས་སྐུ་གསུང་ཨེ་ནི་བྱང་ཆུབ་སེམས་ཟབ་ལ་གཅིག་མ་གསུངས་ཞེས་པ་དེ་ཚོའི་གྲས་དེ་ཨེ་ནི་ཁོ་གཅིག་བསམ་བློ་བཏང་ཡོད་བསྡད་པ་ཅིག་རེད་བ། གཞན་ད་ག་སུ་ལབ་ཆོག་འདུག་མིག་གཉིས་ཡོད་པ་དེ་བདེན་པ་གཉིས། ཨ་མཆོག་གཉིས་ཡོད་པ་དེ་བདེན་པ་གཉིས། ཨེ་ནི་སྣ་ཁུག་ཨི་ཁུག་གཉིས་བྱས་སྣ་ཁུག་གཅིག་ལ་ཚང་བསྡད་པ་དེ་གི་ཨེ་ནི་བདེན་གཉིས་ཟུང་འཇུག་དེ་རེད། ད་ག་ཚོད་ཨེ་ནི་གང་དྲན་དྲན་བཤད་ན་བཤད་ཆོག་གི་རེད་པ། ད་ཁོ་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་དེ་འདྲའི་ནང་ནས་ཨེ་ནི་རྒྱུད་སྡེ་ནས་གསུངས་བཞག་པ་དེ་དེ་གི་ཡག་པོ་བསམ་བློ་འཁོར་ནས་ཕྱིན་པ་ཡིན་ན་ཨེ་ནི་ཁོ་དགོས་པ་རྒྱུ་མཚན་ཅིག་མཐོང་ཐུབ་ཡ་རེད་ད། ཨོ་དེ་འདྲ་རེད་ཤག་ཨོ་དེ་འདྲ་རེད། ཨོ་ད་གཞན་ཡང་སྣང་བས་ཡོད་མཐའ་སེལ་བ་དང་། སྣང་ཙམ་ཅིག་མ་གཏོགས། སྣང་བ་སྣ་ཚོགས་ཚོགས་དྲུག་གི་བཞིན་དུ་ན། གཞི་རྩ་བྲལ་བའི་གཉིས་ཆོས་ཀྱི་ཟ་ཟི་མཐོང་། བསླུ་བྲིད་སྒྱུ་མའི་ལྟད་མོ་ཞིག་དེ་ན་གདའ། བདེན་ནོ་མ་སྙམ་སྟོང་ཉིད་ཀྱི་ངོ་བོར་ལྟོས་ཟེར་ནས་གསུངས་བཞག་པ་ད་འདི་རེད། སྣང་བས་ཡོད་མཐའ་སེལ། སྟོང་པས་མེད་མཐའ་སེལ་ཟེར་ཏེ། ངོ་བོ་ཉིད་ཀྱིས་སྟོང་པ་ཡིན་ཙང་གཞན་ལ་རག་ལས་པ་རེད། གཞན་ལ་རག་ལས་པ་ཡིན་དུས། ཅིག་བཟང་དང་ངན་དང་ཆེ་དང་ཆུང་དང་ཨེ་ནི་འཁོར་བ་དང་མྱང་འདས་ཟེར་དུས་ཚང་མ་བློ་རྟེན་འབྲེལ་ལྟོས་གྲུབ་ཙམ་ཡིན་པ་ཞིག་བློ་ལ་ཡར་ཤར་ཐུབ་ཡ་ཅིག་ཨེ་ནི་རྒྱུ་འབྲས་ཟེར་ཡ་དེ་འདུག་ཟེར་ནས་ཡོང་ཐུབ་ཡ་ཡིན་པ་ཞིག་ཁོ་མཐོང་ཡོང་དུས། སྟོང་པས་མེད་མཐའ་སེལ་ཞིང་། སྟོང་པ་ཉིད་རྒྱུ་དང་འབྲས་བུ་འཆར་བའི་ཚུལ་ཤེས་ན། ངོ་བོ་རང་བཞིན་གྱིས་གྲུབ་པས་སྟོང་པ་ཡིན་པ་ཁོ་ནས་ཨེ་ནི་འགྱུར་ལྡོག་མྱང་འདས། འཁོར་བ་དང་མྱང་འདས་ཟེར་ཡ་རྒྱུ་དང་འབྲས་བུ་ཟེར་དེ་ཚང་མ་ལོ། ངོ་བོ་ཉིད་ཀྱིས་མ་གྲུབ་པ་ཡིན་པ་ཁོ་ནས་འདི་དེ་གྲུབ་བསྡད་པ་ཅིག་ད་མཐོང་ཐུབ་ཡ་ཅིག་ཡོང་གི་རེད་པ། འོ་དེ་འདྲ་ཡིན་དུས། སྟོང་པ་ཉིད་རྒྱུ་དང་འབྲས་བུར་འཆར་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ། དེ་ལྟར་ལམ་གྱི་གཙོ་བོ་རྣམ་གསུམ་གྱི། གནད་རྣམས་རང་གིས་ཇི་བཞིན་རྟོགས་པའི་ཚེ། དབེན་པ་བསྟེན་ཏེ་བརྩོན་འགྲུས་སྟོབས་བསྐྱེད་ནས། གཏན་གྱི་འདུན་མ་མྱུར་དུ་སྒྲུབས་ཤིག་བུ། ཟེར་ནས་འོ་ད་གསུངས་བཞག་དེ་ཡིན་པ་རེད། ད་འདིའི་གཞུག་དེ་ང་སེམས་བསྐྱེད་ཞིག་གཏོང་དགོས་བསམ་དྲན་དུ་ཡོད་ད། འོ་དེ། ཞེས་པ་འདི་ནི་མང་དུ་ཐོས་པའི་དགེ་སློང་བློ་བཟང་གྲགས་པའི་དཔལ་གྱིས་ཚ་ཁོ་དབོན་པོ་ངག་དབང་གྲགས་པ་ལ་གདམས་པའོ། འོ་དེ་གསུངས་ཤག་འདི་འགྲིག་པ་བྱས། ད་འདིའི་གཞུག་ནང་ད་དེ་ལམ་གཙོའི་ནང་ལ་གསུངས་པ་ནང་བཞིན་རེད། བྱང་ཆུབ་ཀྱི་སེམས་ཟེར་དེ་ད་ཞེ་པོ་ཅིག་གོ་རྩ་ཆེན་པོ། ཨེ་ནི། བཀའ་གདམས་གོང་མ་ཚོས་གསུངས་པ་ནང་བཞིན། བྱང་ཆུབ་རང་གཅེས་འཛིན་ལ་སྐྱོན་དུ་བལྟས། གཞན་གཅེས་འཛིན་ལ་ཡོན་ཏན་དུ་བལྟས་ནས། ག་ཚོད་ཐུབ་ཐུབ་ཀྱིས་ཨེ་ནི་གཞན་ཕན་གྱི་བློ་དཔེ་མཐར་ཐུག་པ་ཨེ་ནི་བྱང་ཆུབ་སེམས་ལ་བློ་སྦྱང་དགོས་རེད། དེ་འདྲའི་གི་བྱང་ཆུབ་སེམས་དེ་ཕྲན་བུ་གཅིག་གི་ཡ་གཅིག་མགོ་རུ་ཚུགས་ནས་ཉམས་མྱོང་ཕྲན་བུ་བྱུང་བ་ཡིན་ནའི་ཚོགས་ཀྱང་ཁོ་རང་གིས་རྫོགས། སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་གསུང་གི་འདུག་ག། དེ་དངོས་གནས་རེད་ད། བྱང་ཆུབ་སེམས་ཀྱི་གཅིག་ཏོག་ཙམ་འཚོ་བ་རུ་ཡ་གཅིག་སླེབས་ནས་བྱུང་བ་ཡིན་ན་ཚོགས་རྫོགས་ཡ་ད་དེ་ལས་ལྷག་ཡོད་མ་རེད། ཚོགས་བསགས་སྒྲིབ་སྦྱོང་བྱེད་ཡ། ཨོ། དེ་སྡིག་སྒྲིབ་སྦྱོང་ཡ་ཡ་བྱང་ཆུབ་སེམས་སྒོམ་པ་ལས་ལྷག་ཁྱོན་ནས་ཡོད་མ་རེད། དེ་འདྲ་ཡིན་དུས་ཚོགས་བསགས་སྒྲིབ་སྦྱོང་བྱེད་ཡ་བྱང་ཆུབ་སེམས་ལས་ལྷག་ཁྱོན་ནས་མི་འདུག་ག། ད་ག་ནང་བཞིན་ཞིག་བར་ཆད་སྲུང་ཡ། ཅིག་ཨེ་ནི་ཚེ་རིང་པོ་ཡོང་ཡ། ཚེ་སྒྲུབ། ནོར་སྒྲུབ། གང་དང་གང་ཡིན་ནའི་བྱང་ཆུབ་སེམས་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་ད་དེ་མ་འགྲུབ་པ་ཁྱོན་ནས་མེད་པ་ཅིག་རེད། ཞེ་པོ་ཅིག་རེད་ཤག། གསང་སྔགས་ཀྱི་དཔེ་ཅིག་ཞི་སོགས་ཀྱི་ལས་སྒྲུབ་ཡ་ཞེ་པོ་ཅིག་ཡོད་རེད་དེ། དེ་གི་དེ་ཅིག་གི་ནུས་པ་ཐོན་པ་ཅིག་ཡོང་དང་མ་ཡོང་ཟེར་དེ་བྱང་ཆུབ་སེམས་ལ་རག་ལས་བསྡད་ཡོད་རེད། སྟོང་ཉིད་ལྟ་བ་ལ་རག་ལས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཅིག་སངས་རྒྱས་པའི་ཆོས་ཀྱི་ད་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བའི་སངས་རྒྱས་པའི་ཆོས་འདི་གི་གཞི་རྩ་དོན་ཡང་རྩ་བ་རུ་དེ་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་འདི་རེད་འདུག་ག། ད་འདི་བྱང་ཆུབ་སེམས་འདི་ཅིག་སྨོན་པའི་སེམས་སྐྱེ་ཡ་ཅིག་འབད་རྩིས་བྱེད་ཀྱི་ཡིན་ད། དེ་སངས་རྒྱས་ཆོས་ཚོགས་ཡོང་ཡིན་ན། སངས་རྒྱས་ཆོས་ཚོགས་འདུག་མི་འདུག། འོ་ན། འགྲོ་རྣམས་བྱང་ཆུབ་སེམས་དཔའ་ཟེར་ཡོད་ཡིན་ན་མེད་ན་འདུག་གས། ཁྱེད་ཐོན་ན་ཡོང་བ་རེད་ག། Nobody knows now. ད་སུ་གཅིག་ཤེས་མི་འདུག་ཡོད་དམ་མེད། ད་འོ་ན་སངས་རྒྱས་ཆོས་ཚོགས་སློབ་སྦྱོང་ལ་ལས་སླ་ཤོས་རེད། ཡ་ཡ་ད། དེ་ཡ་ད་ང་ཚོ་རྒྱ་གར་དྷ་རམ་ས་ལ་ཨེ་ནི་ཐེག་ཆེན་ཆོས་གླིང་གི་ད་གཙུག་ལག་ཁང་དེ་ཡང་ད་བསྟན་འཛིན་ཐུབ་པའི་དབང་པོ་ཨེ་ནི་ཡོད་ས་དེ་ལ་ཡ་ཨེ་ནི་ལོ་2600་གོང་ལ་བྱུང་བསྡད་པའི་སངས་རྒྱས་བཅོམ་ལྡན་འདས་སྨྲ་བ་ཟླ་མེད་པ། མཁྱེན་བརྩེ་ནུས་པ་མཐར་ཐུག་པ་དེ་འདྲའི་གི་ཨེ་ནི་ད་ག་འདྲ་སྨྲ་བ་ཟླ་མེད་པ་ཟེར་དེ་དཔེ་གལ་ཆེན་པོ་འདུག་ག། སངས་རྒྱས་དེ་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཡང་ང་ཚོ་ནང་བཞིན་གྱི་མི་ཕལ་པ་ཅིག་གིས་ཨེ་ནི་རིམ་པས་རིམ་པས་ཀྱི་ལམ་ལ་བསླབས་ནས་ཨེ་ནི་སྨྲ་བ་ཟླ་མེད་པ་དེ་ཆགས་པ་རེད་མ་གཏོགས་དང་པོ་ནས་སྨྲ་བ་ཟླ་མེད་པ་ཅིག་མ་རེད་པ། ཁོ་གནད་འགག་ཆེན་པོ་འདུག་བ། ཟེར་ད་དེས་ང་ཚོར་སྤོབས་པ་སླེབས་ཀྱི་འདུག་བ། བཅོམ་ལྡན་འདས་ཁོ་རང་ང་ཚོ་ནང་བཞིན་ཉོན་མོངས་པའི་གཞན་དབང་དུ་གྱུར་པའི་སེམས་ཅན་ཐ་མལ་པ་ཅིག་གི་ས་ནས་རིམ་པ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 ས་བྱས་ནས་ཨེ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཆགས་ཐུབ་པ་རེད། ཨེ་ནི་ང་ཚོའི་ཆགས་ཐུབ་ཀྱི་རེད་བསམ་པ་ཅིག་བློ་ལ་ཤར་གྱི་འདུག་བ། རེད་བ། ཞེས་རྟག་པ་རང་བྱུང་གི་སྐྱེས་བུ་ཟེར་དང་པོ་ནས་ཡོད་པ་ཅིག་ལ་ཡོད་རེད་ཟེར་ལབ་པ་ཡིན་ན་སེམས་ལ་སྤོབས་པ་སླེབས་ཀྱི་མི་འདུག་བ། སངས་རྒྱས་བཅོམ་ལྡན་འདས་ཁོ་རང་སློབ་པ་ལམ་གྱི་གནས་སྐབས་སྔོན་དུ་འགྲོ་བའི་ཐོག་ནས་ཨེ་ནི་སངས་རྒྱས་པ་ཡིན་དུས་ཙང་ནས་ད་ང་ཚོ་སེམས་ལ་ཡ་ཨོ་ད་ཁམས་བདེ་གཤེགས་སྙིང་པོ་ཟེར་ཡ་དེ་བསམ་བློ་བློ་ལ་ཡ་ཅིག་སླེབས་ཐུབ་ཡ་ཅིག་འདུག་བ། ཨོ་དེ་འདྲ་ཡིན་དུས་དེ་འདྲ་འདྲ་བའི་ད་སངས་རྒྱས་བཅོམ་ལྡན་འདས་གྲངས་མེད་གསུམ་གྱི་ཚོགས་བསགས། བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་ནས་མཐར་མངོན་པར་རྫོགས་པར་སངས་རྒྱས་པ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཡིན་པའི་རྟགས་དེ་སྨྲ་བ་ཟླ་མེད་པ་རེད་ད། གང་ཞིག་གཟིགས་ཤིང་གསུང་བ་ཡིས། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་སྟོན་པ་དེ་ལ་འདུད། ཅེས་གསུངས་ཤག། འོ་ད་འདི་དེ་མ་བསམ་བློ་འཁོར་བྱས་བྱས་སྟོན་པ་ཐུབ་པའི་དབང་པོ་ཡོད་བསམ་པ་བྱས། ད་འདིའི་མཐའ་འཁོར་ལ་ཡ་ཅིག་བྱམས་འཇམ་དབྱངས་ལ་སོགས་པ་དེ་ཚོའི་གྲས་ཡོད་བསམ་པ་བྱས། ཨེ་ནི། ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་གི་གོང་དུ་ཞུས་པ་ནང་བཞིན་གྱི་ང་ཚོ་དཔེ་ཆ་བལྟས་ནས་ཤེས་ཐུབ་ཡ་ཅིག་གི། དཔེ་ཆ་བརྩམས་མཁན་དེ་ག་འདྲ་བྱུང་མིན་དེ་ཤེས་ཐུབ་ཡ་ཡིན་པ་ཡིན་དུས་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་དེ་ཨེ་ནི་བཅོམ་ལྡན་འདས་ཀྱི་མཐའ་འཁོར་ལ་ཡོད་བསམ་པ་བྱས། ཨེ་ནི་ད་ག་ནང་བཞིན་གྱི་གྲུབ་ཆེན་80། ས་ར་ཧ་ལ་སོགས་པ་གྲུབ་ཆེན་80་དེ་དེ་ཡོད་དགོངས་བྱས། ཨེ་འདི་ནས་བོད་གངས་ཅན་གྱི་ལྗོངས་ཀྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་དངོས་གནས་མཁས་པ་དང་གྲུབ་པའི་ཨེ་ནི་སྐྱེས་མཆོག་ཨོ་དེ་ཡི་དེ་དེ་དངོས་གནས་ལ་ཡོད་བསམ་པ་བྱས། ད་དེ་ནས་དེ་ཡི་དེ་གི་མདུན་ལ་ཡ་ད་ང་ཚོ་ད་ལྟ་སེམས་བསྐྱེད་ཡ་ཡིན་ད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ་ཅིག། ད་དེ་ལ་སྔོན་ལ་ཨེ་ནི་ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་སྒྲིབ་སྦྱོང་བྱེད་དགོས་ཀྱི་ཡོད་རེད། ད་དེ་ཨོ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་ཟེར་ཡག་གི་ཤོ་ལོ་ཀ་གཅིག་པུ་འདི་ཨེ་ནི་ང་ཚོ་མཉམ་དུ་འདོན་ཤོག་ཨ། ད་རྒྱལ་བ་སྲས་དང་བཅས་པ་མདུན་ན་ཡོད་བསམ་པ་བྱས། འདི་མཉམ་དུ་འདོན་ཤོག་ཨ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། འོ་ཡ། ད་དེ་ནས་ད་ང་ཚོ་ཚང་མ་ལོག་བློ་ལ་ཡ་ཡོད་བསྡད་པ་སངས་རྒྱས་ཆོས་ཚོགས་མ་དེའི་ཐོག་ནས་ཨེ་ནི་སེམས་བསྐྱེད་ཡ་བྱས་ན། མ་འགྲིག་པ་མི་འདུག་ཨེ་ནི་ད་ཕར་ཕྱོགས་དེ་ཁྱེད་རང་ཚོ་མོན་པ་དགའ་རབ་ཅིག་ཡོད་རེད། ད་ང་ཚོ་མང་ཆེ་གི་སངས་རྒྱས་ཆོས་ཚོགས་མ་གཏོགས་བློར་འགྲོ་གི་རེད་པ། ད་དེ་འདྲ་ཡིན་དུས་ཨེ་ནི་ཡ་ད་དེ་རིང་དེ་རྒྱལ་བ་སྲས་དང་བཅས་པ་པའི་དཔང་པོ་ལ་ཡོད་བསམ་པ་བྱས། ད་དེ་རྣམས་ཀྱི་དྲུང་ལ་ཡ་ད་དེ་རིང་ངས་པའི་སེམས་ཤུགས་ཤིག་སྐྱེས་ནས་དུས་ད་ལྟ་བར་དུ་རང་གཅེས་འཛིན་གྱི་གཞན་དབང་ལ་བཏང་བ་རེད། བདེན་འཛིན་གྱི་གཞན་དབང་ལ་བཏང་བ་རེད། ད་ད་ཆ་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཨེ་ནི་དངོས་གནས་དྲང་གནས་ཀྱི་སངས་རྒྱས་ཀྱི་ཆོས་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་ཡོངས་སུ་རྫོགས་པ་ཅིག་ད་དེ་རིང་ང་རང་ཚོས་ཕྲན་བུའི་གོ་བ་ཆགས་ནས་ད་རང་གཅེས་འཛིན་འདི་སྐྱོན་དུ་མཐོང་། གཞན་གཅེས་འཛིན་གྱི་ཡོན་ཏན་མཐོང་བའི་སྒོ་ནས་རང་གཅེས་འཛིན་སྐྱོན་དུ་མཐོང་། ཨེ་ནི་བདེན་འཛིན་བདག་མེད་པའི་ཨེ་ནི་ལྟ་བའི་གོ་བ་ཡག་པོ་ཆགས་ནས་ད་དེ་མ་གཏོགས་འགྲོ་ས་མི་འདུག་བསམ་པའི་ཐོག་ནས་བདེན་འཛིན་ཟེར་ཡ་དེ་གི་ཁུངས་མེད་པ་ཅིག་གི་ཁོ་གཞི་མེད་པ་ཅིག་གི་ད་ཕྱིན་ཅི་ལོག་བློ་ཡིན་པ་ཅིག་གི་ད་ཤེས་བྱས། དེ་འདྲ་ཅིག་ད་ཡོད་པའི་སྐབས་འདི་ལ་ཡ་ད་བཅོམ་ལྡན་འདས་ཨེ་ནི་ད་གང་ལྟར་རྒྱལ་བ་སྲས་དང་བཅས་པ་འདི་གི་ཇི་ལྟར་ཨེ་ནི་ཐུགས་བསྐྱེད་བསླབ་པ་ལ་སློབ་པ་ནང་བཞིན་བདག་གིས་ཀྱང་ཨེ་ནི་དེ་རིང་པའི་སེམས་བསྐྱེད་ནས་ཨེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་མཐའ་དག་ལ་ཨེ་ནི་ཚུལ་བཞིན་དུ་ཉམས་སུ་ལེན་གྱི་ཡིན་བསམ་པའི་ཐོག་ནས་ཨེ་ནི་ད་རང་མདུན་གྱི་རྒྱལ་བ་སྲས་དང་བཅས་པ་དེ་དེ་དཔེ་ལ་བཞག་ནས་མིག་དཔེ་ལ་བཞག་ནས་ད་དེ་ནང་བཞིན་ཅིག་ང་རང་བྱེད་ཀྱི་ཡིན། ཡོང་བ་བྱེད་ཀྱི་ཡིན། དེ་ཡོང་ཡག་གི་རྩ་བ་དེ། ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཏུ་ནི་ངེས་མཛད་པའི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པར་བགྱི་གསུངས་ཡ། འོ་ད་འདས་པའི་སངས་རྒྱས་ཡིན་ནའི་བྱང་ཆུབ་སེམས་ཉམས་བཞེས་གནང་ནས་སངས་རྒྱས་པ་རེད། ད་ལྟ་བའི་འཚང་རྒྱ་བཞིན་པ་ཚོས་བྱང་ཆུབ་སེམས་ཉམས་བཞེས་གནང་ནས་འཚང་རྒྱ་བཞིན་པ་རེད། མ་འོངས་པ་ན་འཚང་རྒྱ་བར་འགྱུར་བའི་སེམས་ཅན་ང་རང་ཚོ་ཐེ་བའི་མ་འོངས་པ་ན་འཚང་རྒྱ་བར་འགྱུར་མཁན་ཚོ་བྱང་ཆུབ་སེམས་ཉམས་བཞེས་གནང་ནས་སངས་རྒྱས་པ་ཁོ་ན་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་དུས་ད་ད་རེས་ང་རང་ཚོ་ཕྱི་ནང་གི་རྐྱེན་བཟང་པོ་འདི་འདྲ་ཅིག་འཛོམས། འགལ་རྐྱེན་གཙོ་ཆེ་བ་མཐའ་དག་བྲལ་ནས་ཡོད་པའི་སྐབས་འདི་ལ་ད་ངས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་བསམ་པ་བྱས་བྱས་ཁྱེད་རང་ཚང་མ་ཙོག་ཙོག་ཅིག་བཞུགས་ཨ། འོ་ཡ། ད་བྱས་ན་འདི་རྗེས་ཟློས་གནང་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་ལན་གསུམ་པའི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཟེར་ནས་ད་སེམས་ཀྱི་གཏིང་ནས་པའི་དམ་བཅའ་རུ་བརྟན་པོ་བཞག་ནས་ད་ངས་དུས་ད་ནས་བཟུང་ཅིག་གི་འོ་ད་ནི་འདུན་པ་གཉིས་ལྡན་གྱི་བྱང་ཆུབ་ཀྱི་སེམས་དེ་ཉིན་རེ་བཞིན་དུ་དྲན་གསོ་བཏང་ནས་ད་ནི་ཅིག་རིམ་པས་རིམ་པས་ཀྱི་སེམས་དེའི་ཕྱོགས་ལ་གོམས་འདྲིས་བསྟེན་ནས་ད་ལྟ་རང་གཅེས་འཛིན་གྱི་གོང་བུར་གྱུར་བསྡད་མཁན་གྱི་ནི་སེམས་དེ་རིམ་པས་ཀྱི་ནི། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡག་གི་དེ་འདྲའི་གི་ད་སྙིང་སྟོབས་ཅན་གྱི་རྣམ་དཔྱོད་ཅན་དེ་འདྲའི་གི་ད་བློ་དེ་འདྲ་ཅིག་ད་ངས་སྐྱེ་ཡག་ཅིག་བྱེད་ཀྱི་ཡིན། བློ་དེ་འདྲ་ཞིག་དངོས་སུ་སྐྱེ་ཐུབ་པ་ཅིག་ད་དེ་ལ་བརྟེན་ནས་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ད་མངོན་དུ་གྱུར་ཐུབ་ཡག་ཅིག་ད་དེའི་ཆེད་དུ་བྱ་བ་གཞན་དོན་དུ་ཡིན་དུས་ཙང་ནས་མདོར་ན་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ད་གཞན་དོན་སྒྲུབ་ཡག་ད་ཅིག་གཞན་དོན་སྒྲུབ་ཡག་གཞན་དོན་སྒྲུབ་མཁན་ཅིག་བྱེད་ཀྱི་ཡིན་བསམ་པ་བྱས། ཨོ་འདུག་བྱས་ནས་སྙིང་སྟོབས་བསྐྱེད་ད་དམ་བཅའ་བཞག་ཡག་ཡིན་ད། འདུག་བྱས་ནས་དགོངས་པ་བཞེས་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ད་ད་ཡིན་འདྲ། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞི་ཡང་ཤོག། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ནི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། འོ་ཡ། ད་མ་བཞུགས་ཤིག་འོ་ཡ། ད་དེ་གི་ནི་སེམས་བསྐྱེད་པ་དེ་འདྲ་ཅིག་ད་ཚར་རེད། ད་ཕྱིན་ད་ག་ཡིན། ད་ཆུ་ཚོད་11་དང་ཕྱེད་ཀ་ཟིན་ཤག་ད་ག་ཡིན། ག་ཡ་ད་ཕྱིན་ད་མ་རེད། ད་མ་རེད། ཡ་ད་དེ་རིང་ཁྱེད་རང་ཚོ་དེ་འཛོམས་བྱས་འདུག་ས་རེད། ད་དེ་གི་ཡང་ད་ལམ་གཙོའི་ཐོག་ནས་མར་འགྲེལ་བཤད་མདོར་བསྡུས་ཅིག་ཞུས་པ་ནང་བཞིན་དེ་སེམས་ལ་ངེས་པ་བྱས། ད་དུས་དེ་རིང་ང་ཚོ་དེ་འཛོམས་ནས་ད་ག་ད་མི་ཚེ་འགྱུར་བ་འགྲོ་ཡ་ཅིག་གི་འགོ་བཙུགས་དགོས་རེད་ཤེས་སོང་ཨ། ཨ་ནི་མི་ཚེ་འགྱུར་བ་འགྲོ་ཡ་ཅིག་གི་འགོ་ཚུགས་མ་ཐུབ་ན་ཨ་ནི་ཕྱི་ལ་ཕྱི་ལ་ཤོག་ཟེར་ཡོད་མ་རེད། ད་ཆ་ཆེན་ཆ་ཆེན་གང་འདུག་ཕྱིན་པ་ཡིན་ན་དགོས་པ་གང་མི་འདུག་ག་ང་རང་ཆ་བཞག་ནས་ཉིན་རེ་བཞིན་དུ་བྱང་ཆུབ་སེམས་སྒོམ་ཡག་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དང་ཨ་ནི་དེ་དང་འབྲེལ་བའི་ཅིག་ལྷ་ཡི་རྣལ་འབྱོར་སྒོམ་ཡག་བྱས་ཉིན་རེ་བཞིན་དུ་བྱེད་བསྡད་ཀྱི་ཡོད་རེད། འདུག་ག་ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཡིན་ནའི་མི་ནི་གཅིག་པ་རེད། ཀླད་པ་ནི་གཅིག་པ་རེད། ཨ་ནི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ནི་གཅིག་པ་རེད། ས་དེ་འདྲ་ཡིན་དུས་ག་ཚོད་ཐུབ་ཐུབ་ཀྱིས་ཉིན་རེ་བཞིན་དུ་བསམ་བློ་བཏང་ནས་བསམ་བློ་བཏང་ནས། ད་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་ཡོད་བསྡད་པ་དེ། གཞན་དབང་དུ་ཡོད་པ་དེ་ལས་ཕར་ཏོག་ཏོག་ཙམ་ཉོན་མོངས་དུག་གསུམ་ལ་གྱེན་ལོག་བྱེད་ཐུབ་ཡ་གཅིག་དང་། ཨ་ནི་རང་གཅེས་འཛིན་གྱི་གཞན་དབང་དུ་ཡོད་བསྡད་པ་དེ་རང་གཅེས་འཛིན་ལ་སྐྱོན་དུ་བལྟས། གཞན་གཅེས་འཛིན་གྱི་ཡོན་ཏན་མཐོང་བའི་སྒོ་ནས་རང་གཅེས་འཛིན་ལ་གྱེན་ལོག་བྱེད་ཐུབ་ཡ་གཅིག་ད་དེ་ཉི་མ་དེ་རིང་ནས་འགོ་བཙུགས་དགོས་རེད་ད། ཤེས་སོང་ཨ། ཨ་ནི་ལོ་གཅིག་བསྡད་ནས་དོན་དང་ལྡན་པ་རེད། ལོ་10་བསྡད་ནས་དོན་དང་ལྡན་པ་རེད། འོ་འདུག་སེ་རེད། ཨ་ནི་ཤི་ཁ་ལྷ་མོ་དེ་ལ་དགའ་བཞིན་སྤྲོ་བཞིན་དུ་ཨ་ནི་ཤི་ཐུབ་ཡ་བྱུང་གི་རེད། ཤེས་སོང་ཨ། ཨ་ནི་ཕྱི་དངོས་པོ་དོན་གཉེར་རྐྱང་རྐྱང་སྒང་ལ་ཕྱིན། ཨ་ནི་ཆགས་སྡང་དང་དུ་བླངས་བྱས་འདུག་ཕྱིན་པ་ཡིན་ན་ཨ་ནི་ཤི་ཁ་ལྷ་མོ་དེ་ལ་ཡ་འགྱོད་པས་ཨ་ནི་ད་མ་ཞེ་པོ་ཅིག་མ་སྐྱིད་པ་བྱས་ནས་ད་ཤི་རྒྱུ་རེད། དགོས་པ་གང་མི་འདུག་ག་ཤེས་སོང་ཨ། འོ་འདུག་སེ་རེད། འོ་ཆེན་ད་ག་ཡིན། བཀྲ་ཤིས་བདེ་ལེགས། ག་ས་དེ་ཚོ་ནི། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་རྣམས་མཆོག་ཏུ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། པར་རྒྱག་བྱས། འོ་འགྲིག་གི་འགྲིག་ཁྱེད་རང་ཚོ་ཚོགས་མི་དེ་ཡིན་ད། Now photo session. Photo, photo, photo. ངས་པར་གྱི་བྱིན་རླབས་དང་ཆེ།